དངོས་གཞི་འགོ་འཛུགས་ཞུ་ཡ་ལ་ཨ་ནི། སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་མཆོག་སྤྲུལ་རྒྱལ་དབང་རིན་པོ་ཆེ་དབུས་པའི་དེ་ནས་རྣམ་པ་ལྷན་རྒྱས་ཡོངས་རྫོགས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབྲེལ་ནས། དེ་ད་རེས་གཙོ་བོ་ཚོགས་ཐེངས་དང་པོ་འདི་རྩོམ་ཤོག་གནང་མཁན་དེ་ད་ནི་མཁན་རིན་པོ་ཆེ་གསང་སྔགས་བསྟན་འཛིན་མཆོག་འདུག་སེ་རེད་ཤག་ཁོང་ལ་འགྲེལ་བཤད་གནང་ཡས་ཀྱི་གོ་སྐབས་འདྲ་བོ་དེ་སྐར་མ་15། དེ་ནས་གླེང་སློང་བ་རིགས་པའི་ཕྱི་དོར་གྱི་ཌོག་ཊར་མཁན་པོ་བཀྲ་ཤིས་རྡོ་རྗེ་མཆོག་ཨ་ནི། གླེང་སློང་གི་དུས་ཚོད་དེ་སྐར་མ་5་འདུག་སེ་རེད་འདུག་ནས་སྤྱིར་བཏང་གླེང་སློང་ཟེར་དེ་ང་རང་ཉམས་མྱོང་ལ་ལྟ་ན་ནི་དཔེ་མི་སྲིད་ཀྱི་གལ་ཆེན་པོ་འདྲ་ཞིག་དེ་གི་དུས་ཚོད་ཉུང་དྲགས་ས་རེད་བསམ་བསམ་འདྲ་ཞིག་བཟོ་གི་འདུག་དུས་ཚོད་སྐར་མ་5་ག་རེ་ཟེར་ནས་བརྗོད་བྱ་ཡོངས་རྫོགས་པ་དེ་ལ་གླེང་སློང་འདི་གི་ཅིག་བསམ་ཁུལ་འདྲ་བོ་ཞིག་རྒྱབ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་གླེང་སློང་བ་འདི་གིས་དཔེ་མི་སྲིད་ཀྱི་ཅིག་གཞུང་དགོངས་ཡོངས་རྫོགས་པ་ཅིག་ལ་ལན་ཡག་པོ་ཞིག་སློང་ཐུབ་ན་དེ་ནི་གཞན་དག་གི་དོགས་པ་ཐམས་ཅད་གསར་དུ་ཡོང་བའི་འདྲ་བོ་དང་དེ་འདྲ་ཞིག་ཕན་ཐོགས་ཡོང་ས་རེད་དྲན་སོང་། གང་ལྟར་ཡང་ཨ་ནི་སྐར་མ་5་འདུག་ཟེར་ནས་གཏན་འབེབས་ཞུས་ཤག་དེ་ནས་དྲི་བ་གནང་མཁན་མཁན་སློབ་རྣམ་པ་མང་པོ་ཅིག་ཐོ་སླེབས་ཤག་དེ་ཡང་ཐོ་མ་སླེབས་མཁན་ཡིན་ན་ཐོ་དེ་ཡང་དེ་སྐྱེལ་འོང་རོགས་བྱེད་ཟེར་ཞུ་ཡ་ཡིན། ཐོག་མར་གླེང་སློང་གི་གླེང་སློང་ཚར་ཡི་རྗེས་ལ་དྲི་བ་བསྐུར་མཁན་དེ་ཕྱི་ལོགས་ཀྱི་མཁས་དབང་རྣམ་པ་ལ་ཕུལ་ཡ་ཡིན། ཨ་ནི་གཅིག་གཉིས་དང་པོ་ཁྱེད་རྣམ་པ་ལ་ཕུལ་ཡ་ཡིན། གོ་སྐབས་འདྲ་བོ་དེ། དེ་ནི་ཁྱེད་རྣམ་པ་ནང་ལ་དྲི་བ་མེད་ན་དེ་ནི་ང་ཚོ་དེ་བ་གི་ད་ལྟ་ཐོ་སླེབས་ཚར་ཤོག་ནང་ལ་ཕུལ་ཡ་ཡིན། གང་ལྟར་ཡང་ཁྱེད་རྣམ་པ་ཐོ་དེ་ཚུར་བཏང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནི་དྲི་བ་བསྐུར་མཁན་རྣམ་པ་སུ་ཡིན་ན་ཡང་ཐམས་ཅད་ཨ་ནི་དྲི་བ་རེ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 ་མ་གཏོགས་གཅིག་གི་དྲི་བ་གཉིས་གསུམ་བཞི་ལྔ་སྡེབ་གཅིག་ལ་དེ་འདྲ་བྱས་ནས་བྱས་ན་དམ་བཅའ་ལ་ཡང་འོ་བརྒྱལ་འདྲ་བོ་དང་ཨ་ནི་ངེས་ཡ་ལ་ཡང་དཀའ་ལས་ཁག་པོ་ཡིན་དུས་དྲི་བ་དེ་ཐུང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 ་ཨ་ནི་གནད་དུ་འཁེལ་བ་དྲི་བ་རེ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 ་བྱས་ནས་བསྐུར་གནང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནི་ག་རེ་ཟེར་རེད། འཚང་ཁ་མ་རྒྱག་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཧ་ལོ། ལྷ་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་སྐྱབས་རྗེ་དྲུང་པ་དཔལ་ལྡན་རིན་པོ་ཆེ་གཉིས་ཀྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྐུ་མདུན་ལ་ཡ་གུས་ཕྱག་སྔོན་དུ་འགྲོ་བ་དང་བཅས། ཨ་ནི་ཚོགས་མགོན་དུ་ཕེབས་པའི་སྐྱབས་རྗེ་རྒྱལ་དབང་རིན་པོ་ཆེ་ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ། ངེད་སྙིང་ནས་བརྩེ་བ་ཡང་མིན་ན་ཅིག་ག་རེ་ཟེར་དགོས་རེད། གུས་པར་འོས་པའི་རྣམ་གྲོལ་གླིང་གི་མཁན་སློབ་འདུས་སྤྱི་ཡོངས་སུ་རྫོགས་པ་དེ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་དང་འབྲེལ་བྱས་ནས། ད་དེ་ནས་མ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་འདས་མཆོད་དང་འབྲེལ་བའི་ཆ་ནས་ཨ་ནི་གུས་པ་ཡ་ད་ལོ་དེ་བུང་བ་སིལ་སིལ་གྱི་ཚུལ་དུ་ཨ་ནི་བགྲོ་གླེང་ལ་ཡོང་ཐུབ་ན་བྱས་ཤིང་འདུག་ག་རེ་རྒྱུན་ལས་ཀྱི་བཀའ་ཕེབས་པ་ནང་བཞིན་བྱས་ཤིང་ནས། སོ་སོ་ལ་ཤེས་ཚད་གང་ཡང་འདང་གི་མེད་པ་ཡིན་ན་ཡང་། གསུང་བ་དེ་མཉམ་དུ་ལ་ཡ་ལན་ཕུལ་ཐུབ་མ་སོང་སྟེ་སང་ཉིན་ཞོགས་ཀས་དེ་ཨ་ནི་དང་ལེན་ཞུས་བྱས་ནས་འདུག་སེ་ཡོང་ཡ་ཁས་ལེན་པ་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། དཔྱད་རྩོམ་འདྲ་ཟེར་དགོས་རེད་པ། ད་ཅིག་རྩོམ་ཤོག་ཕྲན་བུ་ཅིག་ཕུལ་བྱས་ནས་འདུག་སེ་ག་རེ་ཡིན། ད་དེའི་ནང་ནས་མ་ཨ་ནི་གསལ་བཤད་ཞུ་ཡས་དེ་ད་འདི་ནང་ལ་ཡོད་བསྡད་པའི་ག་རེ་ཟེར་དགོས་རེད། ཤོག་ལྷེ་བདུན་ཅིག་ཡོད། ཤོག་ལྷེ་བདུན་འདི་ཆ་ཚང་མ་ཀློག་མ་དགོས་པ་བྱས་བྱས་ནས་ཨ་ནི་ངས་དེ་ནས་མ་ད་ལྟ་དོན་དག་རྡོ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 ག་རུ་བྱས་བྱས་ནས་ཕྱིན་ན་དུས་ཚོད་འདི་ཏོག་ཙམ་ཡག་ག་མ་ཡོང་ངས་བསམ་བསམ་འདྲ་པོ་ཞིག་འདུག་སེ་ག་རེ་ཡིན། འདུག་སེ་བྱེད་དུས་དང་པོ་འདི་ལ་དེ་ནས་མ་འདི་དེ་མ། མཆོད་བརྗོད་དེ་མར་ཞིག་ཀློག་ཨ་ནི་དེ་ནས་དོན་དག་རྡོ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 ག་མར་འགྲོ་བཞག་གི་ཡིན། དེ་ལུགས་ལྟར་དུ་ལྷན་རྒྱས་ཚོས་ཐུགས་ལ་བཞག་རོགས་གནང་ཟེར་ནས་ཞུ་གི་ཡིན། སྣང་བ་ལྷར་སྒྲུབ་པའི་གནས་ལ་དཔྱད་པ་བློ་གསལ་མགུལ་རྒྱན་ཟེར་ད་དེ་མིང་འདྲ་པོ་དེ་བྱས། གནའ་དང་མི་མ་ལྷ་སྲས་གཙང་མའི་ཐུགས། མི་ལྡོག་ཡེ་ཤེས་བདག་གིར་བྱས་མོད་ཀྱང་། ལྔ་བདོའི་འགྲོ་ལ་རྗེས་ཆགས་ཐུགས་རྗེ་ཅན། གཏན་གྱི་སྐྱབས་གཅིག་པདྨ་ནོར་བུས་སྐྱོངས་ཟེར་ད་དེ། མཁྱེན་པ་བྱས། དེ་ནས་དག་དང་མ་དག་ཕྱོགས་རིས་ཞེན་པ་ཡི། དམིགས་པའི་གཏད་སོ་དབྱིངས་སུ་ཞི་བ་ན། དག་མཉམ་བདེན་པའི་གནས་ལུགས་མངོན་དུ་གཟིགས། ཆོས་ཉིད་བདེན་པའི་གཤིས་དེར། གཤིས་ལུགས་གང་དེར་འདུད་ཅེས། ད་དེ་ད་ལྟ་ངའི་བརྗོད་བྱ་གཙོ་བོ་འདྲ་བོ་དེ་དེ་ཡིན། ད་དེ་ནས་བརྗོད་བྱ་དེའི་སྒང་ནས་མར་ཕྱེ་ཡོང་དུས་ཙམ་པ། ཨ་ནི་སྣང་འཛིན་སྡུག་པོ་སོ་སྐྱེའི་སྤྱོད་ཡུལ་ཙམ། འཕགས་པའི་ས་ན་མཉམ་ཉིད་བདེ་བ་ཆེ། སྣང་སྲིད་ལྷ་དང་ལྷ་མོའི་རང་མདངས་ནི། རྣལ་འབྱོར་ཆེན་པོའི་གཟིགས་པ་ཉིད་དུ་འཁུམས་ཞེས་བྱས་ནས། ད་ད་ལྟ་དག་མཉམ་བདེན་པ་དབྱེར་མེད་ཟེར་དེ་གྲུབ་པའི་གི་དགོས་པ་རྒྱུ་མཚན་ད་ཐུག་བསྡད་ས་རེད་ཆོག་གནས་འདྲ་བོ་ཞིག་དབང་དུ་བྱས་བྱས་ནས་ཚིགས་བཅད་དེ་འདུག་སེ་ག་རེ་བྲིས་པ་ཡིན་ཟེར་ནས་ཞུས། དེ་བྱས་ད་དེ་མ། དོན་དེ་མར་བཤད་ཡོང་དུས་བཤད་སྟངས་ཀྱི་རིམ་པ་མི་འདྲ་བ་ད་ཅིག་ག་རེ་ཟེར་དགོས་རེད། འགའ་ཤས་ཀྱིས་ད་ལྟ་ང་ལ་དང་པོ་བརྗོད་གཞི་གནང་ཡོང་དུས་ཙམ་པ། ཨ་ནི་དེའི་རྗེས་ཚད་མའི་ཚུལ་འདི་ཡིས། སྣང་ཀུན་རིག་བཞིན་ལྷ་སྒྲུབ་ལ་ཞེས་པ་ནས་གང་ལྟར་ཁས་བླངས་རྒྱལ་བ་མཐོང་ཞེས་སོགས་ཀྱི་དགོངས་དོན་ལྟར་ཀུན་རྫོབ་དག་པ་ཆེན་པོ་དང་། ད་ག་ནང་བཞིན་གྱི་སྣང་བ་ལྷ་སྒྲུབ་ཚུལ་སོགས་མདོ་རྒྱུད་སྲས་གསུམ་གྱི་ཐུན་མིན་དགོངས་པ་ཡིན་མིན་དང་། རང་ལུགས་ཀུན་མཁྱེན་ཀློང་ཆེན་སོགས་ཀྱི་ཐུན་མིན། ལུང་རིགས་མན་ངག་གསུམ་གྱི་སྒོ་ནས་གྲུབ་ཚུལ་ཁ་གསལ་དང་། གཞན་ལ་ཀུན་རྫོབ་དག་པ་ཆེན་པོ་དང་སྣང་བ་ལྷ་སྒྲུབ་པའི་ཚུལ་ལུགས་འདི་གཉིས་གཞན་ལ་མི་མཚུངས་སོགས་དཔྱད་རྩོམ་གང་རྒྱས་ཤིག་བྲིས་ཞེས་ཟེར་ནས་འདུག་སེ་ག་རེ་གནང་བ་ནང་བཞིན་བྱས་བྱས་ནས། ད་གུས་པས་དེ་ན་མར་ཨ་ནི་བྲིས་ཡོང་དུས་ཙམ་པ་དོན་དག་རྡོག་རྡོག་འདྲ་པོ་དེ་གསུམ་འདྲ་པོ་ཅིག་སྒང་ནས་འདུག་སེ་ག་རེ་ཞུས་བཞག་ཡོད། དེ་ལ་སྣང་བ་ལྷ་སྒྲུབ་ཚུལ་དེ་ལ་ཨ་ནི་སྣང་བ་ལྷ་སྒྲུབ་དགོས་པའི་རྒྱུ་མཚན་གཅིག་བྱས། དེ་ནས་སྣང་བ་ངོས་ཟིན་པ་བྱས། དེ་ནས་སྣང་བ་ལྷ་སྒྲུབ་པ་གསུམ་བྱས་བྱས་ནས། དེའི་ནང་ནས་སྣང་བ་དག་པ་སྒྲུབ་དགོས་པའི་རྒྱུ་མཚན་དེ་མར་བཤད་ཡོང་དུས། ཨ་ནི་ད་ལྟ་ཉན་བཤད་སྒྲོན་མེ་ནང་ལ་ང་ཚོ་མ་གི་ཆུ་འབབ་ཡུལ་ལ་ཡི་དྭགས་སྣང་ལོ་དང་ཞེས་པའི་སྐབས་ལ་ཡ། ཨ་ནི་མཁས་པ་རྣམས་ཀྱིས་དེ་ལ་དཔྱད་བརྗོད་ག་འདྲ་གནང་ཡོད་མེད་དེ་ཕྱོགས་ཡོངས་སུ་བསྡུས་པ་ཅིག་ནས་བཤད་པ་ཡིན་ན། དེ་ལ་ཡ་རིགས་མི་འདྲ་བ་གསུམ་འདྲ་པོ་ཅིག་མཁས་པ་རིགས་གཅིག་གིས་ཨ་ནི་ཐུན་མོང་གི་བལྟ་བྱ་དེ་ཆུ་བཞག་དགོས་ཀྱི་འདུག་མཁས་པ་རིགས་གཅིག་གིས་ཨ་ནི་ཐུན་མོང་གི་བལྟ་བྱ་དེ་ཆུ་མ་བཞག་པ་བྱས་བྱས་ནས་ད་ལྟ་ག་རེ་ཟེར་དགོས་རེད། རིགས་དྲུག་སོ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 ་ལ་སྣང་ཚུལ་ཆུ་ཕོར་པ་གང་གི་ས་ཆ་དེ་ལ་ད་ག་རེ་ཡིན་ན་སྣང་ཆོག་གི་ཟེར་བ་གཅིག་དེ་རང་ལུགས་ལ་ད་ཐུན་མོང་གི་བལྟ་བྱ་དེ་ཨ་ནི་སྣང་ཙམ་བཞག་གི་ཡོད་ཟེར་བཞིན། ད་དེའི་འགྲོ་སྟངས་དེ་ངས་འདི་ནང་ལ་ཇི་མ་ཇི་བཞིན་ཚིག་ཚོགས་ལ་ལྟོས་འཇིགས་ནས་འབྲི་མ་དགོས་པ་བྱས་པ་ཡིན། གང་ཡིན་ཟེར་ན། ངས་དང་པོ་ཚིགས་བཅད་དོན་དག་དེ་བསམ་བློ་མ་བཏང་བ་བྱས་བྱས་ནས་རེད་བ། ང་ཚོའི་བཤད་གྲྭའི་སྒྲིག་གཞི་ཞིག་འདུག་བ། དེའི་ནང་ལ་ཡ་ཚིག་3999་མ་གཏོགས་འབྲི་ཆོག་གི་མེད་ཟེར་བཀའ་གནང་ཤག་ངས་དེ་ལ་བསམ་བློ་མ་བཏང་བ་བྱས་གཅིག་བྲིས་ཡོང་དུས་དེ་མ་17་ཙམ་ཆགས་བྱས་ནས། རྗེས་ལ་ཡ་ཚུར་བསྡུས་ཡོང་དུས་ཙམ་པ་ཉུང་ཉུང་འདྲ་པོ་ཅིག་ཆགས་རེད་ཟེར་གྱི་འདུག་ག་རེ་རེད། ད་གང་ལྟར་ཀྱང་དེ་ཨ་ནི་མཁས་པའི་སྔ་འགྲེལ་དུ་ཞུ་མ་དགོས་པ་བྱས། རང་ལུགས་ཐུན་མོང་གི་བལྟ་བྱ་དེ་ག་རེ་ཞིག་ཡོད་ཟེར་ན། སྣང་ཙམ་ཟེར་ཏེ་བཞག་གི་ཡིན། སྣང་ཙམ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་དུས། ད་དེའི་དོན་འདི་ཨ་ནི་སྤྱི་དོན་འོད་གསལ་སྙིང་པོའི་ནང་ལ་ཡ། དེ་ལྟར་སྣང་བ་ཐམས་ཅད་ཆོས་ཅན། གནས་ཚུལ་ལ་སྐུ་དང་ཡེ་ཤེས་ཀྱི་དཀྱིལ་འཁོར་དུ་གྲུབ་སྟེ་ཕྱིན་ཅི་ལོག་གི་བསླད་པ་དང་བྲལ་བའི་འཕགས་པ་རྣམས་ཀྱིས་དེ་ལྟར་གཟིགས་པའི་ཕྱིར་ཞེས་བྱས་ནས། ད་འདིའི་སྒང་ལ་སླེབས་ཡོང་དུས་ཙམ་པ་གལ་ཆེ་ཤོས་དེ་ག་རེ་ཐུག་གི་རེད་ཟེར་དུས། མདོ་ལྟར་དུ་བཞེད་པའི་ད་ལྟ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་བཞག་ཡས་གཅིག་དང་། ད་ག་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་གསུང་ཡས་ཀྱི་ཡང་དག་ཀུན་རྫོབ་ཟེར་དེ་དང་ལོག་པའི་ཀུན་རྫོབ་ཟེར་དེ་བཞག་སྟངས་དེ་ལ་ཡང་ཐལ་འགྱུར་དང་རང་རྒྱུད་གཉིས་ཀྱི་ཁྱད་པར་ཡོད་པ་ནང་བཞིན་གཅིག་གི་ཁྱད་པར་ཡོད་པ་ཅིག་ད་ང་ཚོའི་དགོངས་པའི་དབྱིངས་སུ་བཞག་དགོས་ཀྱི་འདུག་བསམ་བསམ་འདྲ་པོ་ཞིག་དེ་ཡོང་བསྡད་ཀྱི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟ་དབུ་མ་འཇུག་པའི་ནང་ལ་ཡོད་རེད་བ། མིག་དང་རྣ་བ་སྣ་ཡང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཟེར་དུས་ཙམ་པ། ད་ལྟ་ང་ཚོས་མདོ་ལུགས་ལྟར་དུ་བྱས་བཞག་པའི་མིག་སོགས་དབང་པོ་དེ་དག་ཐམས་ཅད་དེ། ཨ་ནི་དབུ་མ་འཇུག་པའི་མ་གིའི་མཐའ་དེ་ལ་མར་སླེབས་ཡོང་དུས་ཙམ་པ་ཚད་མ་མིན་ཟེར་ནས་གསུངས་བཞག་ས་ཅིག་ཚད་མ་མིན་ཞེས་པའི་དོན་དག་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་དོན་ལ་དེ་ལོག་པའི་ཀུན་རྫོབ་ཡིན་གསུངས་ཡས་ཀྱི་གོ་བ་དེ་བཞེས་དགོས་ཀྱི་འདུག་བསམ་བསམ་ཅིག་ག་རེ་བྱས་ནས་ལབ་པ་ཡིན་ན། ཆུ་ལ་ཆུ་མཐོང་བ་དེ་ང་ཚོ་གསང་སྔགས་ཀྱི་སྐབས་ནས་བཤད་ཡོང་དུས། ཆུ་ལ་ཆུ་མཐོང་བ་དེ་དམ་ཉམས། ཆུ་ལ་མཱ་མ་ཀི་མཐོང་བ་དེ་གནས་ལུགས་ཟེར་ནས་བཞག་གི་ཡོད་པ་ཡིན་དུས། ང་ཚོས་ཆུ་ལ་ཆུ་མཐོང་བ་དེ་མིག་ཁོ་ནའི་མཐོང་ཚུལ་བྱས་ནས་བཞག་པ་ཡིན་དུས། སྣང་བ་བྱེ་བྲག་པའི་ཕྱོགས་ལ་འགྲོ་བྱས་ནས་བཤད་སྟངས་འདི་ད་ལོག་པའི་ཀུན་རྫོབ་རེད་ཤག་ཟེར་ནས་ང་ཚོ་བསམ་བློ་འདི་བཏང་བྱས་ནས། ཨ་ནི་དཔྱད་བརྗོད་གནང་དགོས་ཡས་ཅིག་ད་གནད་འགག་འདྲ་པོ་ཞིག་དེ་འདྲ་ཞིག་ཐུག་གི་འདུག་བསམ་བསམ་རེད། གཅིག་དེ་རེད། ད་དེ་ནས་དེའི་འོག་དེ་ལ་ཡ། ཨ་ནི་ཆོས་ཐམས་ཅད་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་དེ་མར་གྲུབ་ཡོང་དུས་ཙམ་པ། དེའི་དོན་དེ་ལ་ཡ་ཨ་ནི་ཐུག་ས་འདྲ་པོ་དེ་ག་རེ་ལ་ཐུག་བསྡད་ཀྱི་རེད་ཟེར་ནས་ཞུས་པ་ཡིན་ན། སྤྱིར་བཏང་གི་དབུ་མ་འཇུག་པ་དེ་ཚོའི་ནང་ལ་ཡ། ད་ལྟ་ང་ཚོ་སྣང་སྟོང་གི་དེ་ཉིད་བཤད་ཀྱི་ཡོད་དང་། གནས་ནང་གི་དེ་ཉིད་བཤད་ཀྱི་ཡོད་རེད་ཟེར་བྱས་ནས། ད་དེ་ང་ཚོ་དོགས་གཞི་ཆེན་པོ་ཅིག་ཡང་ཆགས་ཀྱི་རེད་ལ། དེ་དྲི་བ་ཆེན་པོ་ཅིག་ཡང་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ད་དབུ་མ་འཇུག་པའི་ནང་ལ་ཡང་གནས་ནང་གི་དེ་ཉིད་དང་སྣང་སྟོང་གི་དེ་ཉིད་ཟེར་ནས་བཤད་ཡོང་དུས། མཁས་པ་སྤྱི་ལ་ཡོངས་སུ་གྲགས་པ་དེ་སྣང་སྟོང་གི་དེ་ཉིད་མ་གཏོགས་གནས་ནང་གི་དེ་ཉིད་བཤད་ཀྱི་ཡོད་པ་འདྲ་པོ་ཅིག་གསུངས་བཞག་ས་གཞུང་ཞེ་དྲག་གི་དཀོན་པོ་རེད། ད་ཡིན་ན་ཡང་སྔ་འགྱུར་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་བཤད་པ་ཡིན་ན། དབུ་མ་འཇུག་པའི་ནང་ལ་ཡང་གནས་ནང་གི་དེ་ཉིད་དེ་གསུང་གི་ཡོད། ད་གསུང་སྟངས་ཀྱི་རིམ་པ་དེ་ཚོ་ཨ་ནི་ཅིག་གི་རྗེས་ལ་དྲི་བ་དྲིས་ལན་གྱི་སྐབས་ལ་ཕལ་ཆེར་དྲི་བ་ཡོང་གི་རེད་དྲན་གྱི་འདུག་དེ་དུས་ཙམ་པ་མར་གསལ་བཤད་ཞུ་ཡས་བྱས། གང་ལྟར་གནས་ནང་གི་དེ་ཉིད་དེ་ཡང་དབུ་མ་འཇུག་པའི་ནང་ལ་ཡང་དཔལ་ལྡན་ཟླ་བ་གྲགས་པས་གསུང་གི་ཡོད་ཟེར་ཡས་དེ། ངས་དེ་ན་མ་ག་རེ་ཟེར་དགོས་རེད། དམ་བཅའ་འདྲ་པོ་ཆུང་ཆུང་གཅིག་གི་ངོ་བོ་ལ་བྱས་བྱས་ནས་འོ་འདུག་སེ་ག་རེ་ཞུ་བསྡད་ཀྱི་ཡོད། དེ་རེད། ད་དེ་ལ་བརྟེན་པའི་ཨ་ནི་དོན་དེ་མར་ཕྱེ་ཡོང་དུས། ད་ལྟ་དེའི་སྒང་ལ་ཐུག་འགྲོ་གི་རེད་པ། ད་ཀུན་རྫོབ་དག་པ་ཆེན་པོ་ཟེར་དེ་གྲུབ་ཡས་ཀྱི་དོན་དེ་ནས་མར་སླེབས་ཡོང་དུས་ཙམ་པ། ཀུན་རྫོབ་དག་པ་ཆེན་པོ་ཟེར་དེ་བསྒྲུབ་བྱ་བྱས། ཨ་ནི་སྣང་བ་ལྷར་གྲུབ་པ་ཟེར་དེ་སྒྲུབ་བྱེད་བྱས། སྣང་བ་ལྷར་གྲུབ་པ་ལ་བརྟེན་ནས་ཀུན་རྫོབ་དག་པ་ཆེན་པོ་ཆགས་ཡས་དེ་རེད་མ་གཏོགས་པ་ཅིག་གིས། སྣང་བ་ལྷར་གྲུབ་མ་ཐུབ་པ་ལ་ཀུན་རྫོབ་དག་པ་ཆེན་པོ་ཟེར་ཡས་དེ་གི་སྣང་བ་དེ་ད་འཆར་ཡས་མེད་པ་འདྲ་ཅིག་ད་ང་རང་གི་གཞུང་གི་གོ་སྟངས་འདི་རེད། ད་དེའི་དོན་དེ་ནང་བཤད་ཡོང་དུས་སྣང་བ་ངོས་འཛིན་པ། དེའི་སྒང་ལ་སྣང་བ་དེ་ཉིད་ལྷར་གྲུབ་པ་ཟེར་ཞིང་། སྣང་བ་ངོས་འཛིན་པའི་སྐབས་དེ་ལ་ང་ཚོ་སྣང་བ་ཟེར་དེ་ག་འདྲས་ཅིག་བཞག་དགོས་རེད་ཟེར་ནས་ཞུས་པ་ཡིན་ན། ཨ་ནི་སེམས་ཀྱི་བག་ཆགས་རིགས་ལྔ་སད་པ་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། རྣམ་པ་གང་ཚང་དེ། གང་ལྟར་དབུ་མ་འཇུག་པའི་ནང་ལ་མ་གི། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་ཅེས་པའི་སྐབས་ཀྱི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྤང་བྱར་གྱུར་བཞག་པའི་མདོ་ལུགས་ལྟར་དུ་བྱས་ནས་བཤད་པ་ཡིན་ན། ཤེས་སྒྲིབ་ཕྲ་བ་ཟེར་དེ་དང་། སྔགས་ལུགས་ལྟར་བྱས་ནས་བཤད་པ་ཡིན་ན་སྣང་གསུམ་འཕོ་བའི་བྱིས་པ་ཟེར་དེ། ད་དོན་གཅིག་པ་རེད་བྱས། འོ་འདི་སྤང་མ་ཐུབ་བར་དུ་ལ་ཡ། ཨ་ནི་འཛིན་སྟངས་གང་ཡོད་པ་དེ་དག་ཐམས་ཅད་འདི། སྐབས་འདི་ནས་བཤད་ཡས་ཀྱི་ཨ་ནི་ད་ལྟ་སེམས་ཀྱི་སྣང་བ་ཟེར་ནས་བཞག་ཡོང་དུས་ཙམ་པ། སེམས་ཀྱི་བག་ཆགས་རིགས་ལྔའི་ནང་ལ་བསྡུས་བྱས་ནས། མདོར་ན་སོ་སོའི་སྐྱེ་བོའི་སྣང་བ་ཐམས་ཅད་དང་ཉན་རང་འཕགས་པའི་རྗེས་ཐོབ་ཀྱི་སྣང་བ་གང་ཚང་། ད་ག་ནང་བཞིན་འཕགས་པ་ས་ལ་གནས་པའི་ཐེག་པ་ཆེན་པོའི་ས་ལ་གནས་པའི་སེམས་དཔའ་རྣམས་ཀྱི་རྗེས་ཐོབ་ཀྱི་སྣང་བ་དེ་དག་ཐམས་ཅད་ཀྱང་ཨ་ནི་སེམས་ཀྱི་སྣང་བ་ལ་བསྡུས་བྱས་ནས། དེ་དག་ཐམས་ཅད་འདི་ཨ་ནི་སྐབས་འདི་ནས་བཤད་ཡས་ཀྱི་ཆོས་ཉིད་དོན་གྱི་ལྷ་ཟེར་དེ་ལ་ངོས་འཛིན་བྱེད་ཀྱི་མེད། འདི་ཞུ་ཡས་ཡིན། ད་ཆོས་ཉིད་དོན་གྱི་ལྷ་ཟེར་ན་ག་འདྲས་ཅིག་ལ་གོ་གི་རེད་ཟེར་ན། ཡོངས་སུ་དག་པའི་ལྷ་ཟེར་ཡས་དེ། ཆོས་ཉིད་དོན་གྱི་ལྷ་ཟེར་ཡས་དེ་ཙམ་པ་སྣང་གསུམ་འཕོ་བའི་སྒྲིབ་པ་སྤངས་པ་ལ་བརྟེན་ནས་ཐོབ་པའི་འཁོར་འདས་ཐམས་ཅད་མཉམ་ཉིད་དུ་རྟོགས་པའི་ཨ་ནི་རྣམ་མཁྱེན་ཟེར་དེའི་ངོ་ལ་བཞག་རྣམ་མཁྱེན་ཟེར་དེ་ཆོས་ཉིད་དོན་གྱི་ལྷ། ང་ཚོས་མཐར་ཐུག་ཐོབ་པར་བྱེད་ཡས་དེ་ཡང་དེ་ཡིན། ད་དེ་ལ་ཆོས་ཉིད་དོན་གྱི་ལྷ་ཟེར་དེ་དེ་ལ་ཟེར་གྱི་ཡོད། དེ་ལ་དབྱིངས་སྟོང་པའི་ཆ་དང་རང་བཞིན་གསལ་བའི་ཆ་ཟེར་ནས་ང་ཚོའི་འཛིན་སྟངས་ཀྱི་དབང་དུ་བྱས་ན་ཐ་དད་དུ་ཕྱེ་གི་ཡོད་པ་ཡིན་ན་ཡང་། ཡིན་ན་ཡང་སངས་རྒྱས་རང་གི་ངོ་ལའམ་ཆོས་ཉིད་བདེན་པའི་གནས་ལུགས་མངོན་དུ་གཟིགས་པའི་འཕགས་པ་དེའི་རྒྱུད་ལ་ཡང་ཨ་ནི་ཡུལ་དང་ཡུལ་ཅན། ཆོས་དང་ཆོས་ཅན། དབྱིངས་དང་ཡེ་ཤེས་ལ་སོགས་པའི་ཐ་དད་པའི་སྣང་བ་དེ་དག་ཐམས་ཅད་དེ་གང་ཡང་མེད། འདི་དུས་ཙམ་པ་རོ་མཉམ་འབའ་ཞིག་མ་གཏོགས་མེད། ད་འོ་ན་སངས་རྒྱས་ཀྱིས་མ་དག་པའི་གདུལ་བྱ་གཟིགས་ཀྱི་རེད་དམ་མ་རེད། སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་པ་གཟིགས་ཀྱི་རེད་དམ་མ་རེད་ཟེར་ན། མ་དག་པའི་གདུལ་བྱ་ཡང་གཟིགས་ཀྱི་རེད་ལ། སངས་རྒྱས་ཀྱིས་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་ཉོན་མོངས་པ་ཡང་གཟིགས་ཀྱི་རེད། ཨ་ནི་དེ་གཟིགས་སྟངས་ག་འདྲས་རེད་ཟེར་ཡོང་དུས་ཙམ་པ། ཨ་ནི་གདུལ་བྱ་གཞན་གྱི་དབང་དུ་བྱས་ནས་ཁྱེད་རང་ལ་ཡོད་པ་དེ་སངས་རྒྱས་ཀྱིས་གཟིགས་པ་རེད་མ་གཏོགས། ཁྱེད་རང་ལ་ཡོད་པ་དེ་སངས་རྒྱས་ཀྱིས་ཁོ་རང་ལ་ཡོད་པ་ཅིག་ནས་གཟིགས་པའི་སྐད་ཆ་གང་ཡང་མ་རེད་ཟེར་ནས། ད་དེའི་དབང་དུ་བྱས་ཡོང་དུས་ཙམ་པ་སངས་རྒྱས་ལ་རང་སྣང་དང་གཞན་སྣང་ཟེར་ཏེ་གཉིས་ཕྱེ་ནས། གཞན་སྣང་དེ་གདུལ་བྱའི་རྒྱུད་ཀྱིས་བསྡུས་པ་རེད་མ་གཏོགས་སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་ཀྱི་མེད་ཟེར་བྱས་ནས། ད་དེ་འགྲོ་སྟངས་ཀྱི་དབང་དུ་བྱས་བྱས་ནས་གཅིག་བཤད། ད་དེ་ནས་དེ་ཆོས་ཉིད་དོན་གྱི་ལྷ་མཐར་ཐུག་ངོ་བོ་ཉིད་སྐུ་ཟེར་དེ་ལ་གོ་བ་དེ་བཤད་ཀྱི་འདི་ཡིན་བྱས། དེ་ནས་ཆོས་ཅན་རྟགས་ཀྱི་ལྷ་ཟེར་དེ་རེད། ཆོས་ཅན་རྟགས་ཀྱི་ལྷ་ཟེར་དུས་ཙམ་པ་ད་ད་ལྟ་སྐུ་དང་ཡེ་ཤེས་ཀྱི་མཚན་མའི་སྤྱོད་ཡུལ་དུ་གྱུར་བཞག་པའི་ཨ་ནི་གསང་སྔགས་ཀྱི་གཞུང་ལུགས་ནས་བཤད་ཡོད་པའི་ཨ་ནི་གཅིག་གི་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ལ་སོགས་པའི་ཆོས་ཅན་རྟགས་ཀྱི་ལྷ། ཨ་ནི་ལྷ་སྐུ་ཞལ་ཕྱག་གི་རྣམ་པ་དེ་ཚོ་ཚང་མ་ཐམས་ཅད་དེ་ཆོས་ཅན་རྟགས་ཀྱི་ལྷ་ཡིན་ཟེར། ད་ཆོས་ཅན་རྟགས་ཀྱི་ལྷ་ཟེར་དུས་ཙམ་པ་ང་ཚོ་ད་དུང་མཐར་ཐུག་གི་བསྒྲུབ་བྱ་དེ་ལ་ངོས་འཛིན་ཞུ་གི་མེད་ཟེར་ཏེ། འོ་ད་དེ་ཞུ་ཡས་གཅིག་ཡིན། ད་དེ་ནས་དེ་སྣང་བ་དེ་ངོས་འཛིན་ནས་སྣང་བ་དེ་ལྷ་ག་འདྲས་ཅིག་ནས་གྲུབ་ཀྱི་ཡིན་ཟེར་དུས་ཙམ་པ་འདི་ལ་རིགས་པའི་སྒོ་ནས་གྲུབ་པ། ལུང་གི་སྒོ་ནས་གྲུབ་པ། མན་ངག་གི་སྒོ་ནས་གྲུབ་པ་ཞེས་ཟེར་ནས་ད་གསུམ་གྱི་ཡོད་པའི་ནང་ནས་རིགས་པའི་སྒོ་ནས་གྲུབ་པ་དེ་ལ་ཡང་ད་ད་ལྟ་ནྱ་ཡ་ཞེས་པའི་སྒྲ་ནས་ཚུར་དྲངས་ཡོང་དུས་ཙམ་པ་ཆོས་དང་ལྡན་པའི་རིགས་པ་ཟེར་གྱི་རེད་ཟེར་ནས་བཤད་ཡོང་དུས་རིགས་པ་དེ་ལ་འཇམ་མགོན་མེས་པ་རིན་པོ་ཆེའི་དོན་རྣམ་གཉིས་ཤེས་རབ་རལ་གྲིའི་ནང་ལ་ཡང་གསུངས་པ་ནང་བཞིན་བྱས་བྱས་ནས་རྒྱུ་བྱ་བ་བྱེད་པའི་རིགས་པ། འབྲས་བུ་ལྟོས་པའི་རིགས་པ། ངོ་བོ་ཆོས་ཉིད་རིགས་པ་ཞེས་བྱས་ནས་བྱ་བྱེད་ལྟོས་པའི་རིགས་པ་བཞིའི་སྒོ་ནས་གྲུབ་ཀྱི་ཡོད་ཟེར། ཨ་ནི་དེ་ཙམ་དུ་མ་ཟད་པ་ཅིག་གིས་ད་ལྟ་ང་ཚོ་སྔ་འགྱུར་རྙིང་མ་བའི་ལུགས་ལ་ཡ་ད་ལྟ་འདི་ཟེར་གྱི་ཡོད་རེད་པ། རྟོག་པ་བཞི་ཡི་གཏན་ཚིགས་དང་མཉམ་ཉིད་ལྔ་ཡི་གཏན་ཚིགས་ལ་སོགས་པའི་སྒོ་ནས་ཨ་ནི་གྲུབ་འགྲོ་གི་ཡོད་ཟེར་ཏེ་འདི་ཞུ་ཡི་འདུག་ཟེར་ཡིན། ད་དེ་ནས་གཉིས་པ་ལུང་གི་སྒོ་ནས་གྲུབ་པ། ལུང་གི་སྒོ་ནས་གྲུབ་པ་ཟེར་ཡ་འདི་སྤྱིར་བཏང་གི་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་ག་རེ་ཟེར་དགོས་རེད། བཀའ་ཡོངས་སུ་རྫོགས་པ་དེ་ཨ་ནི་ལུང་གི་སྒོ་ནས་གྲུབ་པའི་ད་ལྟ་དེ་ཡིན་གསུངས་ནས་ཕལ་ཆེར་མ་འགྲིག་པ་མེད་པ་ནང་བཞིན་ཞིག་མཐོང་བསྡད་ཀྱི་ཡོད། ག་རེ་བྱས་ནས་ལབ་པ་རེད་ཟེར་བྱས་པ་ཡིན་ན། གང་ལྟར་ང་ཚོ་གཞལ་བྱ་མངོན་གྱུར་འཇལ་བ་ལ་མངོན་སུམ་ཚད་མའི་གནོད་པ་མེད་པ་དང་གཞལ་བྱ་ལྐོག་གྱུར་འཇལ་བ་ལ་ཨ་ནི་རྗེས་དཔག་ཚད་མའི་གནོད་པ་མེད་པ་དང་གཞལ་བྱ་ཤིན་ཏུ་ལྐོག་གྱུར་འཇལ་བ་ལ་ལུང་ཚད་མའི་གནོད་པ་མེད་པ་ཟེར་དེའི་ནང་ནས་ད་ང་ཚོའི་མཐར་ཐུག་རྟོགས་པར་བྱ་ཡ་གི་ཨ་ནི་དབྱིངས་དེ་ཁོ་ན་ཉིད་དེ་ང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་མངོན་སུམ་དུ་ཡང་རྟོགས་ཡ་ཡོད་མ་རེད་ལ། རྗེས་དཔག་ཚོའི་སྒོ་ནས་རྟོགས་ཀྱི་ཡོད་དྲན་པ་ཡིན་ན་ཡང་དེ་གང་ལྟར་ཀྱང་མ་རྟོགས་ནས་བསྡད་ཡ་ཅིག་རང་རེད་མ་གཏོགས་པ་ཅིག་རྟོགས་བྱ་ཡ་གལ་གལ་ཅིག་ངས་ཐག་ཆོད་ནས་ཞུ་ཐུབ་ཀྱི་མི་འདུག་ག་རེ་བྱས་ལབ་པ་ཡིན་ན། ད་ང་ཚོ་ང་འདྲ་བོ་ཅིག་ངོས་ནས་བསམ་བཏང་ན་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ནང་ལ་ཡ། གནམ་ལོ་94ལ་འཛུལ་བྱས་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བའི་རྟགས་དེ་བཀོད་ནས་ཧ་ལམ་ད་ལོ་30་གྲངས་ཤིག་ཕྱིན་ཤག་ཡིན་ན་ཡང་། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡ་དེ་ལ་ང་ལ་དོན་སྤྱི་དྲངས་པའི་ཡིད་དཔྱོད་ཀྱི་གོ་བ་ཅིག་འདུག་མ་གཏོགས། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡ་དེ་ལ་ངེས་ཤེས་ཁྱོན་ནས་རྙེད་ཐུབ་ཀྱི་མི་འདུག་ད། རྙེད་མ་ཐུབ་པའི་དོན་དག་དེ་ག་རེ་ཟེར་ན་ངས་གྲགས་མི་འདོད་པས་མ་རྟོགས་པའི་དོན་དག་རེད། དོན་དག་ད་ག་རང་རེད། བྱས་ཙང་དེ་ལ་ཡང་ཡིད་དཔྱོད་ཀྱི་གོ་བ་ཅིག་གིས་མ་གཏོགས་རྟོགས་ཐུབ་ཡས་མེད་པ་ཅིག་རེད་ཤག་ད་དེ་ལ་ཡང་ང་ཚོ་དེ་འདྲའི་ཅིག་འགོར་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བཤད་ཡས་ཀྱི་ད་གསུང་ཡས་ཀྱི་ད་ལྟ་འདི་ཟེར་ཞོར་བ་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་མཉམ་པ་ཉིད་དུ་རྟོགས་པའི་ཡེ་ཤེས་ཟེར་དེ་དེ་བས་ཀྱང་སྤྲོས་པ་ཐམས་ཅད་དང་བྲལ་བསྡད་པ་ཅིག་ཡིན་པ་ཅིག་ད་རྟོགས་ཐུབ་པ་ཅིག་དེ་འདྲས་ཅིག་རེད་ཤག་ཟེར་ནས། འོ་ད་འདི་སྒྲུབ་ཡས་ཀྱི་སླད་དུ་ཡ་ཨ་ནི་ལུང་གི་སྒོ་ནས་སྒྲུབ་ཡོང་དུས་ཙམ་པ་དཔྱད་པ་གསུམ་གྱིས་དག་པའི་ངག་དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚུར་མཐོང་གི་དབང་དུ་བྱས་པ་ཙམ་མ་ཡིན་པ། མདོ་གི་དབང་དུ་བྱས་པ་ཙམ་མ་ཡིན་པ། འདི་ཡང་གསང་སྔགས་ཀྱི་སྐབས་ནས་གསུང་ཡས་ཀྱི་ད་ལུང་དེ་ཚོ་ཨ་ནི་ལུང་གི་སྒོ་ནས་གྲུབ་པ་ཡིན། མདོར་ན་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་མོ་ཟེར་ནས་གསུངས་བཞག་ས་དེ་ཚོ་ད་ལུང་ཚད་མ་ཡིན་ཟེར་ནས་ད་ལྟ་ཤིན་ཏུ་ལྐོག་གྱུར་གྱི་དོན་དུ་གྲུབ་པའི་འདི་ཡིན། ད་དེ་ནས་མན་ངག་གི་སྒོ་ནས་གྲུབ་པ་ཟེར་ཡ་དེ་ལ་ཡ་ཨ་ནི་ད་ལྟ་ཨུ་པ་དེ་ཤ་ཟེར་ཡ་གི་སྒྲ་ལས་དྲངས་ཡོང་དུས་ཙམ་པ། ཨུཔ་ཟེར་དུས་ཙམ་པ་ནི་ཉེ་བའི་དོན་རེད། དེ་ཟེར་དེ་ལ་དངོས་གནས་བྱས་ན་ཚིག་འདི་ལ་ད་དུང་ཚིག་འཐེབ་པ་ཅིག་ཡོད་དྲན་སོང་། ཁོ་ཁ་ཕྲལ་བ་ཡིན་ན། ཨ་དེ་ཤ་ཟེར་གྱི་ཡོད་རེད། ཨ་དེ་ཤ་ཟེར་དུས་ཙམ་པ་ང་ཚོ་བཀའ་གནང་བའི་དོན་དག་རེད་བ། ཨུ་པ་ཟེར་དུས་ཙམ་པ་ཉེ་བའི་དོན་བྱས། ཉེ་བར་བསྟན་པ་ཟེར་གྱི། འོ་ད་དེ་འདྲས་ཅིག་སྒང་ནས་ཚུར་དྲངས་ཡོང་དུས་ཙམ་པ། ཨ་ནི་མན་ངག་སྒོ་ནས་གྲུབ་པ་དེ་ལ་ད་ག་རེ་ཟེར་དགོས་རེད། དོན་ཆེན་པོ་གྲུབ་པ་ལ་ཉེ་བར་བསྟན་པ་ཡིན་དུས་ཙམ་པ་དེ་ལ་མན་ངག་ཟེར་གྱི་རེད་ཟེར། ད་མན་ངག་གི་ཁུངས་འདྲ་པོ་ཅིག་ངོས་ནས་བསམ་བཏང་བཞག་པ་ཡིན་ན། ཆོས་ཐམས་ཅད་སེམས་དང་སེམས་བདག་ཉིད་ཙམ་དུ་འདུས་པ་དེ་སེམས་ཀྱི་རང་བཞིན་ཉིད་ཡིན་པས་བྱང་ཆུབ་ཀྱི་སེམས་ཡིན་ནོ་ཟེར་ནས་གནང་། ད་ལྟ་རོང་ཟོམ་ཆེན་པོའི་ཐེག་ཆེན་ཚུལ་འཇུག་ནང་ལ་གསུངས་པ་དེ་ཚོའི་གྲས་ཁ་དེ་ཚོ་ཚང་མ་ཐམས་ཅད་དེ་ལུང་ག་རེ་ཟེར་བ་མན་ངག་ཡང་དག་ཡིན་ཟེར་ཞིག་ན། འོ་ད་དེའི་སྒང་ནས་བཤད་ཡོང་དུས་ཙམ་པ་མན་ངག་ཟེར་ཡ་གི་དོན་དེ་མདོར་ན་ཅིག་རྒྱ་ཆེ་ཆུང་ལ་མ་ལྟོས་པའི་གང་ལྟར་ཀྱང་ང་ཚོའི་སེམས་ཉིད་ཆོས་སྐུར་ངོ་འཕྲོད་ཐུབ་ཡིན་གྱི་ངག་ཅིག་ཡིན་ཚར་ནས་བཟུང་སྟེ་དེ་ལ་ཡང་མན་ངག་ཟེར་ཏེ་གོ་བ་བཤད་ཡ་ཡིན་མ་གཏོགས་པ་ཅིག་གིས་མན་ངག་ཟེར་དུས་ཙམ་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ཅིག་གི་སྤྲོས་པ་ཞེ་པོ་ཅིག་ཡོད་དེ་ཡིན་དེ་འདྲ་ཞིག་ལ་གོ་གི་མེད་ཟེར་ན། འོ་ད་དུས་ག་རེ་ཟེར་ནས་མན་ངག་སྒོ་ནས་གྲུབ་ཡས་དེ་ད་གསང་སྔགས་རྡོ་རྗེ་ཐེག་པའི་བླ་མ་རྣམས་ཀྱིས་ཇི་ལྟར་རྟོགས་པའི་དོན་དེ་གདུལ་བྱ་ལ་ཚུལ་བཞིན་དུ་གདམས་པའི་ངག་ལ་བརྟེན་ནས་གདུལ་བྱའི་རྒྱུད་ལ་ཆོས་ཉིད་དོན་གྱི་ལྷ་དེ་ངོ་འཕྲོད་ཐུབ་ཡིན་གྱི་ཚིག་དེ་ཚོ་ལ་ཡང་ད་མན་ངག་ཟེར་གྱི་ཡོད་ཟེར་ན། འོ་ད་དུས་ག་རེ་རེད། ད་མན་ངག་གི་མཁན་རིན་པོ་ཆེ་ད་གང་དུས་དུས་ཅི་གནང་། ལགས་སོ། སྐར་མ་2ནང་དུས་བཞག་ཡིན། ད་དེ་མན་ངག་གི་དོན་དེ་མན་ངག་དེ་སུ་ལ་ཐུག་གི་རེད་ཟེར་ན། མན་ངག་དེ་ཐུག་ས་དེ་བླ་མ་ལ་ཐུག་བསྡད་པ་ཅིག་རེད། བྱས་ཙང་ང་ཚོ་ཡོད་རེད་པ། བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཞེས་བྱའི་མིང་ཡང་མེད་ཟེར་ཡ་གི་ཐུག་ས་དེ་མན་ངག་གི་གནད་ལ་ཐུག་པ་ཅིག་ཡིན་དུས་ཙམ་པ། ང་རང་ཚོའི་དུས་རྒྱུན་དུ་ཅིག་གི་བླ་མའི་སྐུ་མདུན་ནས་མན་ངག་ཞུ་ཡས་ཟེར་དུས་ཙམ་པ་གནད་འགག་ཆེ་ཤོས་དེ་རེད། དེ་ལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་དྷ་རམ་ས་ལ་ལ་མ་གིའི་དཔེ་མཛོད་ཀྱི་ཉེ་འཁོར་དུ་བ་ཅིག་ལ་སྐྱབས་མགོན་རིན་པོ་ཆེ་ཅིག་ཕེབས་ཡོང་དུས་ཙམ་པ་ཨ་མ་ཅིག་གིས་བཀའ་འདྲི་ཞུས་ཟེར་གྱི་འདུག་བ། གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས། ཨ་ནི་ཁོང་ལ་ཡ་ག་རེ་ཟེར་དགོས་རེད། དེ་ཅིག་གནང་རོགས་གྱིས། སེམས་ངོ་འཕྲོད་པའི་ཨ་ནི་མན་ངག་ཞིག་གནང་རོགས་གྱིས་ལབ་ཡིན། ཡ་སེམས་ངོ་འཕྲོད་པའི་མན་ངག་ཟེར་ད་དེ་ཁྱོན་ནས་མེད། ད་ད་རིང་ནས་བཟུང་སྟེ་ངས་ག་རེ་ཟེར་དགོས་རེད། སེམས་ངོ་འཕྲོད་པའི་མན་ངག་དེ་ཞུ་གི་ཡིན་ཟེར་ནས། དེ་ནས་མར་ཆོས་བརྒྱུད་རིས་མེད་ཀྱི་བླ་མ་བསྟེན་ཡས་དེ་འགོ་ཚུགས་གནང་པ་ཅིག་བཀའ་མོལ་ནང་ལ་ད་དེ་འདྲས་ཡོད་རེད། བྱས་ཙང་དེ་ནང་བཞིན་བྱས་ཟེར་ནས་ང་རང་ཚོ་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། བླ་མ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་དང་ཅིག་གི་དེ་འདྲས་རྫིག་པོ་ཡིན་པ་དེ་འདྲས་ཅིག་ད་གོ་གི་ཡོད་མ་རེད། ད་གང་ལྟར་ཀྱང་སོ་སོ་ལ་སེམས་ཉིད་ཆོས་སྐུར་ངོ་འཕྲོད་པའི་གདམས་ངག་ཚིག་ཆུང་ཆུང་ཅིག་ལས་མེད་པ་ཡིན་ན་ཡང་དེ་གནང་ཡས་དེ་ལ་ཡང་ད་ང་ཚོའི་རྩ་བའི་བླ་མ་ཟེར་ཏེ་ངོས་འཛིན་བྱས་ནས་དེ་འདྲའི་འདྲ་པོ་ཅིག་ག་ནས་ཆོག་གི་ཡོད་རེད་ཟེར་ནས་ཞུ་ཡས་འོ་དུ་སྐ་རེ་ཡིན། ཨ་ནི་དུས་ཚོད་མེད་པ་ཡིན་དུས་ཙམ་པ་འདི་ན་མ་ད་དུང་དེ་ལས་ཏིས་མང་ཙམ་འདྲ་པོ་ཅིག་གི་འཆར་གཞི་བཞག་ཡོད་དེ་ཡིན་ནའི་ད་དེ་ཙམ་ཅིག་ག་ལ་མཐའ་བསྡུས་བཞག་གི་ཡིན། ཨ་ནི་ལྷན་རྒྱས་ཚོས་ད་ལྟ་འདི་ན་མ་བྲིས་བཞག་པའི་ཤོག་ལྷེ་བདུན་འདིའི་ཁ་ནས་གུས་པ་ཡ་བུང་བ་སིལ་སིལ་གྱི་ཚུལ་སྒོ་ནས་བློ་སྐྱེད་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། མ་འདྲིས་འགྲོ་བ་ཀུན་གྱི་མཛའ་བཤེས་ཆེན་པོ། ཀུན་འདུས་ཡིད་བཞིན་ནོར་བུ་མཆོག་དང་། ཁྲིམས་ལྡན་རང་གཞུང་འབུམ་གྱི་མཁན་པོ། བགྲང་བའི་རིག་འཛིན་ཚོགས་ཀྱི་བླ་མ། རྒྱལ་སྲས་ཞི་བའི་དགེ་བའི་བཤེས་གཉེན། སྐྱབས་རྗེ་དྲུང་ཡིད་བཞིན་ནོར་བུ་ལ་གུས་ཕྱག་སྔོན་གཏོང་བའི་སྒོ་ནས་ད་ལྟ་འདི་ལས་སྐྱབས་རྗེ་བྱམས་མགོན་རིན་པོ་ཆེ། བོད་མི་མང་སྤྱི་འཐུས་ཚོགས་གཙོ་དཔལ་ལྡན་མཁན་པོ་བསོད་ནམས་བསྟན་འཕེལ། དེ་ག་ནང་བཞིན་བཤད་གྲྭ་གི་ཚོགས་གཙོ། ལྷག་དོན་དུ་ཡང་བཤད་གྲྭ་ཁག་གཉིས་ལས་དུས་ད་ལྟ་གི་བར་དུ་ལས་བསྟན་པའི་རྩ་བ་དང་སྲོག་རྩ་འཛིན་བསྡད་མཁན་གྱི་དཔེ་ཁྲིད་དགེ་རྒན། དེ་ཚོ་གིས་དབུས་པའི་དགེ་འདུན་རྣམ་པ་ཚོ་ལ་གུས་ཕྱག་སྔོན་གཏོང་བའི་སྒོ་ནས། ད་ངས་འདི་ཉི་མ་སྐར་མ་ལ་རྩིས་རྒྱག་དགོས་དུས་དྲི་བ་དེ་མ་གཏོགས་རག་གི་མི་འདུག་དེ་ཡིན་ན་ཡང་མཁན་རིན་པོ་ཆེ་གིས་ཕལ་ཆེར་དོན་ཐོག་གནང་བ་འདྲ་སྤྲད་ཟེར་དྲན་སོང་། གླེང་སློང་དེ་ཅིག་མ་བརྒྱུད་ན་འགྲིག་གི་མེད་པ་ཡིན་ས་རེད། དེ་ཅི་དེ་ད་མཁན་པོ་མཆོག་ནང་ལ་གང་ལ་གང་འཚམ་གྱི་གང་ལ་གང་འཚམ་ཟེར་མི་བརྗོད་བྱ་གང་འཚམ་སླེབས་ཚར་འདུག་ཡིན་ན་ཡང་། སྣང་བ་ལྷར་སྒྲུབ་པ་ཟེར་དེ་དེ་དོན་དག་རྡོག་རྡོག་བྱས་ནས་ཕར་ཞུས་པ་ཡིན་ན་གསང་སྔགས་སྔ་འགྱུར་བའི་གི་ཐུན་མོང་མ་ཡིན་པའི་གི་སངས་རྒྱས་སྒྲུབ་སྟངས་ཅིག་ལ་ཟེར་དགོས་པ་རེད་ད། དེ་ང་ཚོ་ཡོངས་གྲགས་ལྟར་དུ་རེད། དེ་འདྲའི་གི་སྣང་བ་ལྷར་སྒྲུབ་པའི་གི་བསྒྲུབ་བྱའམ་རྒྱུ་ཆ་དེ་ག་འདྲས་བྱས་ནས་སླེབས་པ་རེད། དུས་ཚོད་ག་དུས་སླེབས་པ་རེད་ཟེར་ནས་ལབ་པ་ཡིན་ན། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གིས་དགུང་ལོ་47ནས་72ཀྱི་བར་བཀའ་བར་པ་དང་། 72ནས་82ཀྱི་བར་དུ་ལས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་དེ་རེད་གསུངས་འདུག་ཨ། དེ་དང་དེ་ལས་ཀྱང་ཁ་གསལ་བ་ཅིག་ག་རེ་ཡོད་རེད་ཟེར་ན། དེ་ཆོས་དེ་སྟོན་པས་གསུངས་པ་དེ་བྱས་དེ་མར་མི་ཡུལ་ལ་ཆོས་དར་དུ་སླེབས་ཐུབ་དགོས་རེད་བ། གདུལ་བྱ་ལ། ཆོས་དར་དུ་སླེབས་པའི་ཆོས་ལ་བསམ་བློ་གཏོང་སོང་བ་ཡིན་ན། ད་གསང་སྔགས་འདྲ་བོ་ཅིག་ལ་བསམ་བློ་གཏོང་ན་སྟོན་པ་བཅོམ་ལྡན་འདས་ལོ་མྱ་ངན་ལས་འདས་ནས་ལོ་28ཀྱི་རིང་ལ་སླེབས་ཀྱི་ད་ལྟ་མ་རེད་ད། ཆོས་དར་དུ་དར་བའི་དུས་རབས། ད་དེའི་སྐོར་རྒྱལ་པོ་ཛ་ཡི་ཁང་སྟེང་དུ་དེ་ནས་གླེགས་བམ་བབས་ཡོད་ན་ཡང་འདྲ། སྐུ་འདྲ་བབས་ཡོད་ན་ཡང་འདྲ། དེ་ནས་བཟུང་སྟེ་ད་མི་ཚང་མ་གི་ཚད་བཟུང་ས་འདྲ་བོ་ཚད་མ་བཟུང་ས་དེ་རེད་དེ། དེ་ནང་བཞིན་གྱི་མདོ་ལ་བསམ་བློ་གཏོང་སོང་བ་ཡིན་ན་ད་རྒྱལ་པོ་པདྨ་ཅན་གྱི་དུས་ཚོད་ལ་ཟེར་དགོས་པ་རེད། དེ་ལ་ཚད་འཇལ་དགོས་དུས་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་137ལ་ཟེར་དགོས་པ་རེད། དེའི་གི་དུས་ཚོད་ནང་ལོགས་ལ་སློབ་དཔོན་རྒྱལ་པོ་ཟླ་བ་ཟུང་གི་ཁྲི་ནང་ལ་ཨ་ནི་གླེགས་བམ་བཞག་ནས་མདོ་ལུགས་པ་རྣམས་ཀྱིས་8000པ་རེད་ཟེར་དགོས་རེད། སྔགས་ལུགས་པ་རྣམས་ཀྱིས་དེ་ཁོ་ཉིད་བསྡུས་པ་རེད་ཟེར་གི། གང་ཡིན་ན་ཡང་ཉི་མ་དེ་ནས་བཟུང་སྟེ་ཐེག་ཆེན་མི་ཡུལ་དུ་བྱོན་ཆོས་དར་དུ་དར་བའི་དུས་རབས་རེད་ཟེར་ནས་དེང་སང་ཞིབ་འཇུག་པ་གིས་བཤད་དགོས་རེད་ལ། སྲོལ་རྒྱུན་ནང་ལའང་དེ་ལྟར་དུ་ཡོད་རེད། དེ་འདྲའི་གི་གྲུབ་ཆ་དེ་ཀུན་མཁྱེན་རང་བཟང་པ་གིས་ངེས་དོན་གྱི་མདོ་དང་གསང་སྔགས་ཀྱི་རྒྱུད་སྡེ་ཟེར་ནས་ཚུར་ཕྱེ་ནས། ངེས་དོན་ལ་ཡང་ངེས་དོན་དང་ངེས་དོན་འབའ་ཞིག་པ་ཚུར་ཕྱེ་ནས་ཅིག་བཤད་དགོས་དུས། ད་སྣང་བ་ལྷར་སྒྲུབ་པའི་གི་བསྟན་བཅོས་ཁོ་རང་རིལ་བུ་བྱས་སོང་པ་དེ། ད་ཅིག་དེ་ཡོད་པའི་ཡོད་དེ་ཁྱད་ཆོས་ཡིན་ན་འདྲ། ཐོད་ལག་ཡིན་ན་འདྲ། གང་ལྟར་སྔ་འགྱུར་རྙིང་མ་མ་གཏོགས་ལས་མེད་པ་དེ་གསལ་པོ་གསལ་རྐྱང་རེད། བོད་རྒྱ་གར་འཕགས་པའི་ཡུལ་ལས་དེ་འདྲའི་ཏོག་ཙམ་ཅིག་བགྲང་གི་རེད་མ་གཏོགས་བྱུང་ཡོད་མ་རེད་དེ། བོད་གངས་ཅན་ལྗོངས་ཀྱི་ཆོས་ལུགས་གཞན་དག་དེ་ཚོ་གིས་ནི་སྒོམ་པའི་དུས་ཚོད་ལ་ལྷ་རེད་མ་གཏོགས་ལྟ་བའི་ཐག་བཅད་པའི་གི་ལྷ་མ་རེད་གསུང་དགོས་རེད། ད་ག་ནང་བཞིན་གྱི་ཁ་ཤས་ཀྱིས་ལྷ་སྒོམ་པ་དེ་མི་སྡུག་པའི་གཉེན་པོ་རེད་མ་གཏོགས། དེ་དངོས་པོའི་གནས་ཚུལ་ལ་ལྷ་ཟེར་ཅང་མ་རེད་ཟེར་དགོས་རེད། བྱེད་དུས་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དེ་ལ་སྡོམ་ཚིག་རྒྱག་དགོས་དུས། ད་ད་ལྟ་ང་རང་ཚོ་ཁ་ཐུག་གི་དཔྱད་གཞི་གྱུར་པའི་གཞུང་དེ་ནི་ངེས་ཤེས་སྒྲོན་མེ་རེད་བ། དེ་ནི་སྣང་ཀུན་རང་བཞིན་ལྷར་སྒྲུབ་པ། ཀུན་མཁྱེན་རང་བཟང་པཎྜི་ཏའི། ལེགས་བཤད་སེང་གེའི་ང་རོས་ཟེར། དེ་ནི་རྐྱེན་ཚང་གཉིས་འཐེན་པ་ལས་ཀྱི་འདུག་བ། སྣང་ཀུན་ཟེར་དུས་སྣང་ཡོད་ཚད་ཐམས་ཅད་སྒོམ་པའི་དུས་དང་མི་དུས་སྐད་ཆ་ཡོད་མ་རེད་ད། དེ་རེད། དེ་ནི། བྱེད་དེ་དེའི་བསྟན་བཅོས་དེ་གི་ད་སྒྲུབ་ལུགས་སྒྲུབ་སྟངས་དེ་ག་འདྲས་རེད་ཟེར་དགོས་དུས། མདོར་ན་སྣང་ལྷ་སྒྲུབ་ཟེར་ན་སངས་རྒྱས་སྣང་སངས་རྒྱས་སྒྲུབ་ཟེར་དེའང་གསང་སྔགས་ཀྱི་ཐབས་ཐུན་མོང་མ་ཡིན་པ་ཅིག་རེད་མ་གཏོགས་ཀྱི་མདོ་ནང་ལས་དེ་ཚོ་བཤད་པ་ཙམ་ལས་ལག་ལེན་བསྟར་ཡག་གི་ཡོད་མ་རེད་ཟེར་ནས་ཀུན་མཁྱེན་རང་བཟང་པ་ཁོང་རང་གིས་གསུངས་ཚར་རེད། བྱས་ཙང་ད་འདི་བྱེད་དུས་སྐབས་སུ་ལས། དེ་འདྲ་པོ་དེ་ད་དེ་རིང་གླེང་གཞི་ཅིག་ཆགས་བསྡད་དགོས་རེད། རྒྱུ་ཆ་དེ་འདྲའི་འདྲ་པོ་དུས་རབས་དུས་ཚོད་ཅིག་ལས་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཞལ་ནས་གསུངས། ལོ་ཙཱ་བ་རྣམས་ཀྱིས་བསྡུ། པཎྜི་ཏ་རྣམས་ཀྱིས་བཤད། གྲུབ་ཐོབ་རྣམས་ཀྱིས་བསྒོམ། ཆོས་ཐེ་ཚོམ་དང་བྲལ་བ་དེ་ཉིད་དུས་ད་ལྟ་གི་བར་དུ་མི་ལོ་སྟོང་ཕྲག་ག་ཚོད་འགྲོ་གི་ཡོད་ན་དེ་ང་རང་ཚོ་གིས་བཤད་ཉན་སྒོམ་སྒྲུབ་ག་རེ་བྱེད་ས་དེ་དེ་བྱེད་དུས་ད་སྣང་བ་ལྷ་སྒྲུབ་པ་ཟེར་ཏེ་སྒྲུབ་སྟངས་ག་འདྲ་རེད་ལབ་ན་རང་བཟང་པ་གིས་སོ་སྐྱེ་ཡོད་ལ་ནོར་བ་ངོ་སྤྲད་དགོས་ཞུ་བ་རེད་ད། ད་ལུགས་གཉིས་འདུག་ཨ། དཔེ་བཟང་ཕྱོགས་ནས་སྐད་ཆ་ཆུང་ལྷོད་བཞག་ཆུང་ཆུང་བརྒྱབ་ནས་ཐར་པའི་ལམ་ལ་ཡར་ཁྲིད་འགྲོ་ཡ་གཅིག་དང་། ནོར་བ་ངོ་སྤྲད་ནས་ནོར་བ་ཁོ་རང་ཁོ་རང་ནོར་བསྡད་མཁན་གྱི་མི་ཧ་དེ་ལྷག་བཅུག་ནས་གཅིག་རིག་པ་གཏོང་དགོས་དེ་རང་བཟང་པ་སྤྱི་བཏང་ཁོང་རིགས་འགྲོ་སྟངས་དེ་ཚོ་རེད། སོ་སོ་སྐྱེ་བོ་དེ་ཚོ་ནོར་གྱི་ཡོད་རེད་ད་ཟེར་ནོར་བ་ངོ་སྤྲད་དགོས་དུས་སོ་སྐྱེ་ལ་ནོར་བ་ངོ་སྤྲད་དགོས་དུས་དེ་ཡང་དག་པ་མཐོང་འགྲོ་བ་དེའི་སྒོ་ནས་བརྡ་སྤྲད་སོང་བ་གཅིག་རེད། བྱེད་དུས་ད་མཁན་པོ་མཆོག་ལ་བཀའ་འདྲི་ཞུ་བ་འདི་ལས་ས་བཅད་རྣམ་པ་གསུམ་དུ་སྣང་བ་ལྷ་སྒྲུབ་དགོས་པའི་རྒྱུ་མཚན་དང་། སྣང་བ་ངོས་འཛིན། སྣང་བ་ལྷ་སྒྲུབ་པ་ཟེར་དགོས་དུས། དང་པོ་འདི་ལ་དེ་ཞུ་བ་ཡིན། སྣང་བ་ལྷ་སྒྲུབ་དགོས་པའི་རྒྱུ་མཚན་ཟེར་ནས་ས་བཅད་ནང་ལ་གསུངས་འདུག་སྟེ། ཡིན་ན་ཡང་མར་སྤྲད་དགོས་དུས་ད་གཟིགས་མཚན་མ་འདྲ་བོ་དང་། ཨ་ནི་སྣང་བ་ལྷ་དེ་འདྲས་དེ་འདྲས་རེད་ཟེར་ནས་དེ་མ་གཏོགས་མི་འདུག་དེ་རྒྱུ་མཚན་ཕལ་ཆེར་ཏག་ཏག་ག་འདྲས་སླེབས་ཡིན་ན་ཟེར་ནས་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། དེ་ནས་སྣང་བ་ལྷ་སྒྲུབ་དགོས་དུས་ད། ད་ཀུན་མཁྱེན་མི་ཕམ་རྒྱ་མཚོས་གསུངས་ར། སྤྱི་དོན་འོད་གསལ་སྙིང་པོ་ནང་ལ་རྒྱུ་ཆོས་ཉིད་ཇི་ལྟ་བ་བཞིན་མཐོང་བའི་རྗེས་ཀྱི་ཐོབ་པ། རྗེས་ཀྱི་ཐོབ་པའོ་ཟེར་ནས་གསུངས། དེ་ལ་ཚད་བཟུང་ནས་ཕལ་ཆེར་ད་དེ་སྤྱིར་བཏང་ངས་གཞུང་ཐུང་ནས་ཞིག་བྲིས་གི་མེད། ད་མཁན་པོས་གི་འདི་རྩོམ་དགོས་དུས་རྩོམ་ཤོག་འདི་ལ་དགོངས་ཕྱོགས་ག་རེ་ཡིན་ཟེར་ནས་དེའི་ཐོག་ལ་དྲི་བ་སླེབས་དགོས་རེད། ད་དེ་ཅི་དེ་ད་གཟིགས་མཚན་མ་གི་ངོ་ལ་མ་གཏོགས་ཕལ་ཆེར་ལྷ་རྟོགས་རྒྱུ་མེད་པའི་བཟོ་འདྲ་བོ་ཅིག་དེ་འདྲ་གསུངས་བཞག་འདུག་ང་རང་གོ་ནོར་ཐེབས་མེད་ན། གལ་སྲིད་དེ་འདྲ་ཡིན་ན། ག་རེ་ཟེར་ན་སྔ་འགྱུར་བའི་གི་སྤྱི་བཏང་གི་ལྟ་བའི་སྒྲོམ་གཞི་དང་འགྲིག་གི་མི་འདུག་ལ། དེ་ནས་ད་གཞུང་འདི་ཚོ་ལུང་དང་གཏུགས་ན་ཡང་འགྲིག་གི་མི་འདུག་ཟེར། སྤྱི་བཏང་གི་སྒྲོམ་གཞི་དང་ག་རེ་བྱས་ནས་འགྲིག་གི་མི་འདུག་ཟེར་དགོས་དུས་སྤྱི་བཏང་ང་ཚོ་གི་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་སོ་སོ་སྐྱེ་བོ་གི་དུས་ཚོད་ནས་ཅི་སྟེ་བསྒོམ་པ་མེད་དེ་ཡོད་དགོས་ཀྱི་རེད་ཟེར་ནས་ལབ་ཡ་དེ་གི་གནད་འགག་ག་ཐུག་འདུག་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པ་ལྟར་དུ་བྱས་པ་ཡིན་ན་ཡེ་ཤེས་ལམ་བྱེད་ལ་ཐུག་བསྡད་དགོས་རེད། མདོ་མཚན་ཉིད་བསྟོད་པ་ལྟར་དུ་བྱས་སོང་བ་ཡིན་ན་འཕགས་པའི་མཉམ་གཞག་ཚན་པ་གཏན་ལ་ཕབ་གི་ཡིན་ཟེར་གི་དེ་ལ་ཐུག་བསྡད་དུས། གཅིག་དེ་རེད། ད་སོ་སོ་སྐྱེ་བོ་གི་རྒྱུད་ལ་དག་པ་ཙམ་མཐོང་རྒྱུ་མེད་ན་དེ་རེད། ད་གཅིག་གཉིས་ལ་ལྷ་སྒྲུབ་སྟངས་བསམ་བློ་གཏོང་སོང་བ་ཡིན་ན། ཀུན་མཁྱེན་རང་བཟང་པ་གིས་དངོས་པོ་ལ་ཞེན་པ་ཆེ་བ་དེ་ཚོ་ལ་ཅིག་ཅར་དུ་སྒྲུབ་འགྲོ་གི་འདུག་ཨ། ཞེན་པ་མེད་མཁན་དེ་ཚོ་ལ། ཞེན་པ་ཆུང་བ་དེ་ཚོ་ལ་ཅིག་ཅར་དུ་སྒྲུབ། ཞེན་པ་ཆེ་བ་དེ་ཚོ་རིམ་གྱིས་སྒྲུབ་ཟེར་ཡ་དེ་དང་། ད་ལྟ་སྤྱི་དོན་འོད་གསལ་སྙིང་པོ་ནང་གི་དེ་གི་སྡོམ་དེ་ཚུར་ཁུག་འོང་དུས་སྐབས་སུ་ལས། སྣང་ལྷ་སྒྲུབ་པ་དང་ཡིད་བརྟན་ཡེ་ཤེས་སུ་སྒྲུབ་པ། སྐལ་མེད་རྣམས་ལ་བརྒྱུད་ནས་སྒྲུབ་པ་དང་སྐལ་ལྡན་ཅན་ལ་ཐད་ཀར་དུ་སྒྲུབ་པ་ཟེར་དགོས། སྐལ་མེད་རྣམས་ལ་བརྒྱུད་ནས་སྒྲུབ་པ་ཟེར་དེ་དེ་སོ་སྐྱེ་ཡིན་དགོས་ཀྱི་རེད་དྲན་དགོས་རེད། གཅིག་དེ་རེད། དེ་བྱས་དུས་ད་རུང་དེ་གཞུང་ལ་ཕར་འཛུལ་སོང་བ་ཡིན་ན། དེ་ནས་གྲོགས་པོ་དག་བདག་ཅག་ལྟ་བུ་ཡི་དྭགས་རྣམས་ལ་གི་ཆུ་འཐུང་བ་དེ་སྣ་ལ་ཆུ་འཐུང་བ་དེ་ཏག་ཏག་བསྡད་ཡོད་ས་མ་རེད་ད། མིག་གིས་ཆུ་སྔོག་དགོས་དུས་ང་ཚོ་ལ་ཆུ་ཐོབ་ཀྱི་འདུག་ཨ་ཟེར་ནས་ཡི་དྭགས་ནང་ཕན་ཚུན་ལ་སྒྲུབ་བསྡད་ཡ་དེ་དེ་ཡང་སྣང་བ་ལྷ་སྒྲུབ་པའི་རིགས་པ་ཡིན་དགོས་ཀྱི་དྲན་གྱི་འདུག་དེ་ནང་བཞིན་གྱི་མི་དེ་ཚོ་གིས་ང་གཉིས་ཀྱིས་མཐོང་བ་ནང་བཞིན་གྱི་ཆུ་འཐུང་དེ་ཆུ་ཡིན་ས་མ་རེད་ད། དངོས་གྲུབ་ཐོབ་མཁན་དེ་ཚོ་གིས་ལྷ་མཐོང་འདུག་ཨ་ཟེར་ཡ་དེ་ཡང་ཡིན་དགོས་ས་རེད། དེ་བྱེད་དུས་སྐབས་སུ་ལ་སོ་སྐྱེ་གི་རྒྱུད་ལ་སྣང་བ་ལྷ་སྒྲུབ་དེ་ཡིན་ན། བསྒྲུབ་བྱ་དེ་སྒྲུབ་རྒྱུ་དེ་སོ་སྐྱེ་ངོ་ལ་སྒྲུབ། གྲུབ་དོན་དེ་འཕགས་པ་ངོ་ལ་མ་གཏོགས་མེད་པ་ཡིན་ན། དེ་སྲིད་ཀྱི་རང་བཟང་པ་ཁོང་རིག་གོ་གསུངས་རེད་བ། ས་བོན་དེ་ཞིང་ཁ་ནང་ལ་གཏོགས། འབྲས་བུ་དེ་རི་རྩེ་ལ་སྐྱེས་ན་འགྲིག་གི་མ་རེད་ཟེར་ནས་གཅིག་དེ། གཅིག་དེ་ད་དེ་ད་དྲི་བ་གཅིག་མ་ཞིག་མེད། ཨེ་ནས་རིགས་པ་རྣམ་པ་བཞི་གི། རིགས་པ་རྣམ་པ་བཞི་གི་གཞུང་གཞུང་འདྲ་པོ་དེ། མཁན་པོ་གི་འདི་ནང་བཀོད་མི་འདུག་རེད་བ། འོ་དེ་བྱེད་དུས་རིགས་པ་རྣམ་པ་བཞི་གི་གཞུང་གཞུང་འདྲ་པོ་ཅིག་བཀོད་ཡོད་ན་འོ་དེ་གནང་རོགས་གྱིས་ཟེར་ཡིན་ལ། འོ་ལགས་སོ། མཁན་པོ་བཀྲ་ཤིས་རྡོ་རྗེ་མཆོག་ལ་ཡ་གུས་འདུད་དང་བཅས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡས་ཡིན། ད་ངས་དེ་མ་ཟིན་བྲིས་འདྲ་པོ་ཞིག་རྒྱག་པ་བྱས་པ་ཡིན་ཏེ་ག་ཚོད་ཅིག་གསལ་པོ་བྱུང་ཡོད་མེད་མགོ་ཚོས་མ་སོང་། དེ་ལ་ད་ད་ལྟ་དེ་རེད་པ་ལ། སྣང་བ་ལྷ་སྒྲུབ་ཡས་ཟེར་དེ། ཁུངས་དེ་ད་གསལ་པོ་ཅིག་གས་སུ་ཞུ་མི་འདུག་གསུངས་ཡས་ཅིག་འདི་ལ་ཡ་གུས་པའི་དཔྱད་རྩོམ་གྱི་གསལ་པོ་རེད། ད་དེའི་ནང་ལ་ཡ་བྲིས་བཞག་པ་དེའི་ནང་ལ་ཡ་ ལྡེབ་མ་4་པའི་ནང་དེ་ལ་ཡོད། ད་འདི་ལ་ཏོག་ཙམ་འགྱུར་བ་འགྲོ་ཡོང་དུས་ཙམ་པ་ག་པར་སླེབས་ཡོད་མེད་ཏན་ཏན་ཅིག་མགོ་ཚོས་མ་སོང་། དེ་ནང་ལ་ད་ལྟ་འདི་ཡོད། ལྡེབ་མ་4་པའི་འོ། འོ་ན་དག་གཟིགས་ཚད་མས། དག་གཟིགས་ཚད་མ་གྲུབ་མཐའ་གཞན་གྱི་ལུགས་ལ་མེད་པའི་ཁུངས་གང་ལ་ཐུག་སྙམ་ན་ཟེར་འདི། དག་གཟིགས་ཚད་མ་ཟེར་འདི། ད་ད་ལྟ་ཁོང་རྣམ་པ་ཚོས་བྲིས་བཞག་གནང་པའི། སྣང་བ་ལྷ་སྒྲུབ་ཀྱི་གཞུང་ལ་དཔྱད་པ་དེའི་ནང་ལ་ཡང་ཨ་ནི་གཞན་ལ་ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏ་ཆེན་པོ་མཆོག་1000་བརྒྱ་མེད་བཅུ་མེད་བཞི་ལ་འཁྲུངས་ནས་ཨ་ནི་དེ་ནས་ཇོ་བོ་རྗེ་དང་བཀའ་མོལ་གནང་བའི་ལོ་རྒྱུས་དེ་ཚོ་མར་འཕྲོས་བྱས་ནས་དེ་ནས་མར་འདུག་སེ་ག་རེ་སླེབས་ཡོང་དུས་ཙམ་པ། དག་གཟིགས་ཚད་མ་དེ་གྲུབ་མཐའ་གཞན་གྱི་མེད་པའི་ལུགས་ལ་མེད་པའི་དོན་དེ་ལ་བརྟེན་བྱས་ནས་ཨ་ནི་ད་ལྟ་སྣང་བ་ལྷ་སྒྲུབ་ཚུལ་དེ་གྲུབ་མཐའ་གཞན་དག་གི་ལུགས་ལ་མེད་ཟེར་དེ་འདི་རེད། ད་རང་ལུགས་ག་འདྲ་བྱས་ནས་གྲུབ་ཀྱི་ཡོད་པ་ཟེར་ཡོང་དུས་ཙམ་པ་འདིའི་དོན་དེ་བཤད་ཡོང་དུས་ཙམ་པ། སྟོན་པའི་བཀའ་ལ་དྲང་ངེས་འབྱེད་ཚུལ་གྱི་ཁྱད་པར་མི་འདྲ་བ་བྱུང་བའི་གནད་དང་དེ་ཉིད་འཇོག་ཚུལ་ལ་སྣང་སྟོང་དེ་ཉིད་དང་གནས་སྣང་དེ་ཉིད་གཉིས་ཀྱི་འཇོག་ཚུལ་དེ་གཞི་བཞག་ནས་མར་སླེབས་ཡོང་དུས་ཙམ་པ་དེ་ཉིད་འཇོག་ཚུལ་གྱི་དབང་དུ་བྱས་ནས་བཤད་ཡོང་དུས་ངོ་བོ་ཀ་ནས་དག་པ། ག་རེ་བ་ངོ་བོ་ཀ་དག་དང་རང་བཞིན་ལྷུན་གྱིས་གྲུབ་པའི་གཞི་གནས་ཀྱི་རང་བྱུང་ཡེ་ཤེས་དེ་ཨ་ནི་མ་ཧཱ་ཡ་ན་ལ་བསྟན་གྱི་འདུག་ད་ག་ནང་བཞིན་གྱི་ཨ་ཏི་རྫོགས་པ་ཆེན་པོའི་སྐབས་ལ་ཡིན་ན་ཨ་ནི་གནས་སྣང་མཐུན་པའི་དེ་ཉིད་ཀྱི་དབང་དུ་བྱས་པའི་འཇོག་ཚུལ་གཞིར་བཞག་ནས་ཨ་ནི་གསུང་གི་འདུག་དེ་ཡིན་དུས་ཙམ་པ་འདི་ལ་བརྟེན་བྱས་ནས་ད་ལྟ་སྣང་བ་ལྷ་སྒྲུབ་པ་ཟེར་དེ་གསང་སྔགས་སྤྱི་བཏང་གི་འདི་སྣང་བ་ལྷ་སྒྲུབ་པ་ཟེར་དེ་གསང་སྔགས་སྤྱིའི་ལུགས་ལ་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་ཐ་མལ་པའི་ད་ལྟ་བའི་སྣང་བ་འདི་ནས་བཟུང་ནས་ཨ་ནི་ཡ་གི་ས་བཅུ་རྒྱུན་མཐའི་བར་དུ་གི་སྣང་བ་ཡོད་ཚད་འདི་ད་ལྟ་ཉིད་ནས་ལྷར་གྲུབ་པ་ཟེར་འདི་སྔ་འགྱུར་རྙིང་མ་བ་ལ་མ་གཏོགས་གཞན་ལ་མེད་ཟེར་འདི་ཨ་ནི་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་གཏན་ལ་འབེབས་སྟངས་དེ་ལ་ཐུག་གི་འདུག་ད་དེ་ད་ལྟ་གཙོ་བོ་འདྲ་པོ་དེ་མ་ཧཱ་ལྟར་དུ་བྱས་ནས་ཞུ་གི་ཡོད་མ་གཏོགས་པ་ཅིག་གིས་ཨ་ནི་ཅིག་གིས་ཨ་ནུ་དང་ཨ་ཏི་ཟེར་དེ་ཙམ་པ་ད་དགོས་པ་ལ་ཡ་ཅིག་ཞེ་པོ་ཞེ་པོ་ཅིག་མཐོང་རྒྱ་མེད་ཡིན་དུས་ཙམ་པ་དཔེ་ཆ་མང་པོ་ཅིག་མཇལ་ཐུབ་མ་སོང་། དེ་འདྲ་ཡིན་དུས་ཙམ་པ་གཙོ་བོ་དེ་ཨ་ནི་མ་ཧཱ་ལྟར་དུ་བྱས་ནས་ཞུས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་འོ་དུས་ག་རེ་གཅིག་ཡིན། ད་དེ་ནས་གཉིས་པ་དེ་མཁན་རིན་པོ་ཆེ་དེ་ནས་མ་ཞིག་གསུངས་སོང་། ངས་དེ་ལ་ཡ་གསལ་པོ་ཅིག་བཀོད་ཐུབ་མ་སོང་། འདི་གཅིག་ཞུ་ཐུབ་མ་སོང་ཟེར་ནས་ཞུ་ཡས་འདུག་ཟེར་ཡིན། ད་དེ་ནས་མ་གིའི་འོག་ལ་ད་ལྟ་ཏི་ཟེར་ཞུ་བ། མཐའ་མ་དེ་ལ་གཞུང་སྦྱོར་བཀོད་ཞུ་གསུང་ཡས་ཅིག་ད་གཞུང་སྦྱོར་བཀོད་ཞུ་གསུང་ཡས་དེ་ད་ལྟ་དེའི་ནང་ལ་མི་དབང་རིན་པོ་ཆེ་གསུངས་བཞག་པའི་ད་ལྟ་དོན་རྣམ་གཉིས་ཤེས་རབ་རལ་གྲིའི་ནང་དུ་བ། གསུངས་བཞག་ཡས་ཀྱི་ཨ་ནི་རིགས་པ་རྣམ་པ་བཞི་པོ་ད་ག་རང་སྒོ་ནས་མར་འགྲོ་ཡས་རེད་མ་གཏོགས་གཞན་དག་གང་ཡང་དམིགས་བསལ་ཅིག་ག་རེ་ཟེར་དགོས་རེད། ལྷ་སྒྲུབ་སྟངས་སྐོར་ལ་འདི་བཀོད་ཐུབ་ཀྱི་མེད་ཟེར་ཞུ་ཡས། འདི་ལ་རྒྱུ་ཡི་ཚོགས་པ་ཚང་བ་ནི་འབྲས་བུ་སྐྱེད་པའི་བྱ་བ་བྱེད། ཇི་སྙེད་འབྲས་བུའི་བདག་ཉིད་ཀྱི་རང་རང་རྒྱུ་ལ་ལྟོས་པ་ཉིད་ཟེར་དེ་ལ་བརྟེན་བྱས་ནས་རྒྱུ་བྱ་བ་བྱེད་པའི་རིགས་པ། རྒྱུ་བྱ་བ་བྱེད་པའི་རིགས་པ་ཟེར་དུས་ང་ཚོ་ནམ་རྒྱུན་བཀོད་དེ་ཡས་ཀྱི་རྒྱུའི་སྒོ་ནས་འབྲས་བུ་དཔོག་ཡས་དེ་རེད། ད་འབྲས་བུ་དེ་ག་འདྲས་ཡོང་མ་ཡོང་ཟེར་དུས་ཙམ་པ་རྒྱུ་ལ་ལྟོས་བྱས་ནས་མར་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ད་ད་ལྟ་ང་ཚོ་གཞུང་ཁོ་རང་གི་གཞུང་སྦྱོར་ཇི་མ་ཇི་བཞིན་དེ་ད་ལྟ་ངས་བཀོད་ཐུབ་མ་སོང་ཟེར་ནས་ཞུ་ཡས་ཡིན། ད་དེ་ནས་དེ་ལ་ཅིག་ག་རེ་ཟེར་དགོས་རེད། ཁ་སང་བསམ་བློ་མང་པོ་ཞིག་བཏང་བྱས་ནས་གཞུང་སྦྱོར་དེ་མར་བཀོད་ཡས་ཀྱི་འཆར་གཞི་བཞག་འདུག་སེ་རེ་བྱས་བསྡད་པ་ཡིན་ཏེ་དུས་ཚོད་ཀྱིས་ཡང་མ་འདང་། གང་ལྟར་འོང་དེ་འདྲས་བྱས་བྱས་ནས་ཨ་ནི་གུས་པའི་ངོས་ནས་ཕར་བཀོད་ཐུབ་མ་སོང་། དེ་ལ་ཨ་ནི་ང་ཚོ་མཁན་རིན་པོ་ཆེ་སྐུ་མདུན་ནས་ཚུར་ཞུ་ཡས་བྱས་ཤིང་སྤྱིར་བཏང་ཁྱེད་རྣམ་པ་ཚོས་མཛད་བཞག་པའི་ད་ལྟ་གཞུང་སྦྱོར་དེ་ག་ངས་ཆ་ཚང་ཅིག་ཀློག་པ་ཡིན། ཡིན་ནའི་ང་རང་གི་བློ་ལ་ཡང་གཟུགས་པོ་འདྲ་པོ་ཅིག་གིས་སླེབས་མ་ཐུབ་པ་བྱས་བྱས་ནས་ངས་ད་ལྟ་འདི་ནང་ལ་ཡང་མ་དྲངས་བྱས་བཞག་ཡས་དེ་འདི་ཡིན། དེ་ནས་འཐད་པ་སྒྲུབ་པའི་རིགས་པ་དེ་ནི་ག་རེ་ཟེར་དགོས་རེད། དོན་རྣམ་གཉིས་ཤེས་རིགས་པའི་ནང་ལ། དེ་ལྟར་དེ་ཉིད་ཆོས་ཉིད་ལ་རྗེས་སུ་མཐུན་པ་གང་ཞེས་པ་དངོས་པོའི་སྟོབས་ཀྱིས་གྲུབ་པས་ན་ཆོས་འཐད་པ་སྒྲུབ་པའི་རིགས་པ་ཡིན་ཞེས་བྱས་ནས་གང་ལྟར་ཀྱང་ཆོས་ཉིད་ཀྱི་རིགས་པའི་ངང་ལ་རྒྱུ་བྱ་བ་བྱེད་པའི་རིགས་པ་དང་འབྲས་བུ་ལྟོས་པའི་རིགས་པ་དང་། འཐད་པ་སྒྲུབ་པའི་རིགས་པ་གསུམ་ཀ་དེ་ཡང་བསྡུས་བྱས་ནས་བཞག་ན་ཡང་འདྲ་པོ་ཞིག་ད་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ཟེར་ནས་འོ་ད་ཐུགས་ཀ་རེ་ཞུ་ཡས་ཅིག་ཐུགས་ཀ་རེ་ཡིན། དྲི་བ་གཉིས་པ་དེ་ལན་མགོ་ཚོས་མ་སོང་། དྲི་བ་ཁོ་རང་མགོ་ཚོས་མ་སོང་། ག་རེ་བཀོད་ན་ཡིན་ན། ད་དྲི་ས་ད་དྲི་ས་མཇུག་ལ་ཡང་རྒྱུ། སང་ཉིན་ཐ་མ་སྐབས་སུ་ཡོད་དེ་རེད་བ། དེ་འདྲའི་དེ་ཁྱེད་རྣམ་པ་གཉིས་ང་དེ་དུས་གཏུག་རོགས་བྱེད། ད་འདི་ནི་མ་མཁན་པོ་ཨོ་རྒྱན་བསྟན་འཛིན། དེ་ནས་འདིའི་རྗེས་ལ་མཁན་པོ་ཚུལ་ཁྲིམས་ནོར་བུ། གྲ་སྒྲིག་གནང་རོགས་གནང་། དང་པོ་དེ་ལ་མཁན་པོ་ཨོ་རྒྱན་བསྟན་འཛིན་ཟེར། ཁོང་གཅིག་དྲི་བ་རེ་རེ་མ་གཏོགས་གཅིག་གི་དུས་ཚོད་འདང་ས་མ་རེད། ག་རེ་ཟེར་ན། འདི་ནང་ལ་མི་40་50་སླེབས་ཚར་ཤག་དེ་ཡིན་དུས་ང་ཚོ་གོ་ཡའི་དུས་ཚོད་ཁོ་རང་གོ་ཤེས་རྒྱབ་པ་ཡིན་ན་མི་དགུ་ལྷག་ཙམ་མ་གཏོགས་འདང་གི་མ་འདུག་དེ་ཡིན་དུས་ཙམ་པ་དྲི་བ་རེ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 ་ཐུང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 ་གནད་ལ་འཁེལ་བ་ཅིག་བཏང་རོགས་གནང་། ལན་ཡང་དེ་འདྲ་ཡིན། ལགས་སོ། མཁན་རིན་པོ་ཆེ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ངས་ད་ལྟ་གཙོ་སྐྱོང་གིས་གསུངས་པ་ནང་བཞིན་དྲི་བ་གཅིག་མི་སྲིད་མ་བསྐུར་གསུངས་དུས། ད་དྲི་བ་གཅིག་མི་སྲིད་བསྐུར་ལས་ཆགས་ཀྱི་མེད། དྲི་བ་གཅིག་དེ་ད་ལྟ་ཚང་མ་གིས་ད་རྩོམ་ཤོག་གཟིགས་བསྡད་ཡོད་ར། ཤོག་ངོས་དྲུག་པ་མགོ་དེ་ནས་མར་ཡིག་ཕྲེང་མགོ་ནས་མར་བལྟ་འོང་དུས། འཛིན་པ་སེམས་ཀྱི་བག་ཆགས་ཐམས་ཅད་ཟད་པའི་སངས་རྒྱས་ལ། མ་དག་པའི་སྣང་བ་ལྟ་ཞོག་དག་པའི་སྣང་བ་ཀྱང་མེད་དེ་གསུངས་ནས། ད་ལྟ་ཁྱེད་ཀྱི་རྩོམ་ཤོག་ནང་ལ་དེ་འདྲ་འདུག་བ། སངས་རྒྱས་ས་ལ་མ་དག་པའི་སྣང་བ་ད་ལྟ་ཞོག་དག་པའི་སྣང་བ་ཀྱང་ཡོད་མ་རེད་ཟེར། དེ་མེད་པའི་སྒྲུབ་བྱེད་དེ་ལ་དབུ་མ་འཇུག་པ་གི་ལུང་དྲངས་ནས། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དེ་རེད། སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད་ཞེས་པའི་ལུང་དེ་དྲངས་ནས། དོན་འགྲུབ་ཀྱི་འདུག་ད་དེའི་འོག་ཏུ་རང་མཁན་པོ་ཁོང་རང་གིས་གསུངས་ན། ད་སྣང་བ་ཡིན་ནས་བཟུང་སྟེ་སེམས་འཁྲུལ་པའི་རྒྱུའང་བག་ཆགས་ལས་བྱུང་བ་ཡིན་གྱི་རེད། ད་སངས་རྒྱས་ལ་ཨ་ནི་བག་ཆགས་ཐོག་མ་ཟད་ཚར་བ་ཡིན་ཙང་ད་སྣང་བ་ཡོད་མ་རེད་ཟེར་ནས། ཕལ་ཆེར་དགོངས་པ་བཞེས་ཕྱོགས་དེ་འདྲ་ཡིན་ས་རེད། ད་དེ་ལ་ད་ལྟ་ང་རང་རེད་ན་ད་དེ་ལ་སངས་རྒྱས་ལ་མ་དག་པའི་སྣང་བ་མེད་ཟེར་ན་ད་འགྲིག་གི་འདུག་རང་སྣང་ལ་དེ། དག་པའི་སྣང་བ་ཡང་མེད་ཟེར་བཞག་ན། དེ་ད་ང་རང་གི་ད་སྣང་ལ་བསམ་བློ་བཏང་ན་དེ་ཏག་ཏག་བསྡད་གི་མི་འདུག་བསམ་གི་ཡོད་རེད། ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ད་ལྟ་ང་ཚོ་གསང་སྙིང་པོ་ལེའུ་དང་པོ་གི་གླེང་གཞིའི་ལེའུའི་སྐབས་སུ་བཤད་འོང་དུས། ད་ལྟ་ངས་མ་དེ་གསལ་པོ་ཆགས་ཡ་ཆེད་དུ་ཚིག་ཁ་ཤས་ཀྱིས་མར་དྲངས་ན། འོག་མིན་གྱི་གནས་མཐའ་དང་དབུས་མེད་པ་ན། གཞི་ཚད་མེད་པའི་ཡེ་ཤེས་ཀྱི་འཁོར་ལོ་གསལ་བ་ལ། ཡེ་ཤེས་རིན་པོ་ཆེ་འབར་བའི་གཞལ་ཡས་ཁང་ཟེར། དེ་ནས་དེ་གཞལ་ཡས་ཁང་དེ་ཡང་དབྱིབས་དང་ཁ་དོག་ལ་སོགས་པའི་རྣམ་པ་ཐ་དད་པའི་བྱེ་བྲག་དང་ཁྱད་པར་དུ་གྱུར་པ་ཟེར། ད་དེ་ཉིད་མ་ལྷ་གཙོ་འཁོར་གྱི་རྣམ་པ། གདན་ཁྲི་གི་རྣམ་པ། ད་དེ་འདྲའི་ཆ་ཚང་གསུངས་འོང་དུས། དེ་ཚོ་ཚང་མ་ཐམས་ཅད་ཀུན་མཁྱེན་ཆེན་པོ་ཆོས་ཀྱི་མུན་སེལ་ནས་གསུངས་འོང་དུས། སངས་རྒྱས་རང་སྣང་འབའ་ཞིག་རེད་མ་གཏོགས་གདུལ་བྱ་གཞན་སྣང་ཁྱོན་ནས་ཡོད་མ་རེད་གསུངས་ནས་དེ་འདྲ་གསུངས་ཀྱི་འདུག་དེ་བྱེད་དུས་དེ་ཚོ་སྣང་བ་ཐམས་ཅད་དག་པ་མ་གཏོགས་འགྲོ་ས་མི་འདུག་དག་པ་ནང་ནས་ཡང་སངས་རྒྱས་རང་སྣང་ཁོ་ན་མ་གཏོགས་འགྲོ་ས་མི་འདུག་དེ་ཡིན་དུས་སངས་རྒྱས་ལ་མ་དག་པའི་སྣང་བ་ད་མེད་ན་འགྲིག་གི་འདུག་སྟེ། དག་པའི་སྣང་བ་ཡང་མེད་ཟེར་འདུག་རྒྱུ་དེ། ད་ལྟ་ཀུན་མཁྱེན་ཆེན་པོ་གིས་ཆོས་ཀྱི་མུན་སེལ་གྱི་ད་ལྟ་ལེའུ་དང་པོ་གི་དགོངས་པ་དེ་མར་བཤད་འོང་དུས། སེམས་ཅན་ལ་སྣང་སྲིད་སེམས་ཀྱི་སྣང་བ་རྨི་ལམ་ལྟར་ཡིན་ལ། སངས་རྒྱས་ལ་སྣང་བ་ཡེ་ཤེས་ཀྱི་རོལ་པ་སྟེ་འོག་མིན་ཉིད་དུ་སྣང་ངོ་ཟེར་འོང་དུས། སངས་རྒྱས་ལ་འོག་མིན་གྱི་སྣང་བ་དེ་ཚོ་ཚང་མ་ཐམས་ཅད་སངས་རྒྱས་ཀྱི་སྣང་བ་ཡིན་པ་གསུང་གི་འདུག་དེ་ནས་མར་ད་ལྟ་ག་རེ་ཟེར་དགོས། ལེའུ་གསུམ་པ་གི་མཇུག་དེ་ལ་སེམས་རང་སྣང་དང་ཡེ་ཤེས་རང་སྣང་བསྟན་འོང་དུས། སེམས་ཅན་གྱི་འཁྲུལ་སྣང་སེམས་ཀྱི་རང་སྣང་དུ་བསྟན་པ་དང་། སངས་རྒྱས་ཀྱི་ཞིང་སྣང་ཡེ་ཤེས་ཀྱི་རང་སྣང་དུ་བསྟན་པའོ་ཟེར་འོང་དུས། སངས་རྒྱས་ལ་སྣང་བ་ཡོད་པ་གསུངས་བསྡད་ཀྱི་འདུག་ད་ངས་དྲི་བ་མང་དྲགས་ཡིན་གྱི་རེད། ལུང་མང་པོ་མི་སྐྱོར། དེ་ནས་སྤྱི་དོན་འོད་གསལ་སྙིང་པོ་ནང་ལ་དེ་ག་རང་སླེབས་ཀྱི་འདུག་འོ་དེ་ནི་དེ་འདྲ་ཅིག་འོང་དུས། ད་མདོར་བསྡུས་ན་ངས་དོགས་པ་སློང་རྒྱུ་དེ་ག་རེ་རེད་ཟེར་ན། མཁན་རིན་པོ་ཆེ་གིས་འདི་སྐབས་སུ་ལ་སངས་རྒྱས་ལ་དག་པའི་སྣང་བ་ཡང་མེད་ཟེར་འདུག་སྟེ། ནི་ཐད་ཀར་དུ་སངས་རྒྱས་ལ་དག་པའི་སྣང་བ་མེད་ཟེར་བཞག་ན་དེ་གཞུང་དེ་ཚོ་དང་འགལ་འགྲོ་གི་འདུག་བསམ་བསམ་འདྲ་པོ་དེ་འདྲ་ཚོར་སོང་། དེ་ནས་ལྷག་པར་དུ་མཁན་རིན་པོ་ཆེ་གིས་དག་པའི་སྣང་བ་མེད་པའི་སྒྲུབ་བྱེད་དེ་ལ་དབུ་མ་འཇུག་པ་གི་ལུང་དྲངས་འདུག་དེ་ལུང་དེ་ངས་འབྲེལ་མེད་རེད་འདུག་བསམ་གི་འདུག་ལུང་དེ་གི་བསྟན་དོན་ག་རེ་རེད་ཟེར་ན། སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད་ཞེས་ཡོང་དུས། སངས་རྒྱས་འགྲོ་དུས་སྐབས་སུ་སེམས་སེམས་བྱུང་གིས་བསྡུས་པའི་གི་ཨ་ནི་གཟུང་འཛིན་ཅན་གྱི་སེམས་ཚང་མ་ཐམས་ཅད་ཕར་འགག་རེད་ཞེས་པའི་དོན་དག་རེད་མ་གཏོགས། དེ་གི་ནི་སངས་རྒྱས་ལ་སྣང་བ་དག་པ་དག་པའི་སྣང་བ་མེད་པ་གི་ལུང་དེ་གི་ག་ཅི་སྒྲུབ་བྱེད་ལ་འགྲོ་ས་མི་འདུག་བསམ་བསམ་ལ། ད་ང་རང་དོགས་པ་དེ་འདྲ་སྐྱེས་སོང་། དེ་མཁན་རིན་པོ་ཆེ་གིས་དེ་ལ་ལན་ཅིག་གནང་རོགས་གྱིས་ཞུ་ཡ་ཡིན། མཁན་པོ་ལན་ཐུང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 ་ཡིན་ད། ལགས་སོ། ཐུགས་རྗེ་གནང་། ད་དེ་ད་ལྟ་ང་ཚོ་འདུག་བྱེད་ཡག་པོ་རེད། ངས་ཡི་གེ་རྩ་བའི་མཆོད་བརྗོད་ཁོ་རང་ནང་ལ་ཡང་ཚིགས་བཅད་ཅིག་བྲིས་བཞག་ཡོད། འདིའི་སྒང་ནས་ཕལ་ཆེར་ཐུགས་བསམ་ཅིག་བཞེས་ན་གོ་གི་རེད་བསམ་བསམ་འདྲ་པོ་ཅིག་ཡོད། དག་དང་མ་དག་ཕྱོགས་རེར་ཞེན་པ་ཡིས། དམིགས་པའི་གཏད་སོ་དབྱིངས་སུ་ཞི་བས་ན། དག་མཉམ་བདེན་པའི་གནས་ལུགས་མངོན་དུ་གསལ། ཕྱི་དབྱིངས་བདེན་པའི་གནས་ལུགས་གང་དུ་འདོད། སྣང་ཚུལ་འདི་ཀོ་སོ་སྐྱེའི་སྤྱོད་ཡུལ་ཙམ། འཕགས་པའི་ས་ན་མཉམ་ཉིད་བདེ་བ་ཆེ། སྣང་སྲིད་ལྷ་དང་ལྷ་མོའི་རང་མདངས་ནི། རྣལ་འབྱོར་ཆེན་པོའི་གཟིགས་པ་ཉིད་དུ་འཁུམས་ཟེར་ཡ་གི། འདིའི་དོན་དེ་ལ་ངས་ག་རེ་བསམ་བཏང་ཡིན་ནས་ཞུས་པ་རེད་ཟེར་ན། ད་ད་ལྟ་དྲི་བ་དེ་འདྲ་ཞིག་སླེབས་ཀྱི་རེད་བསམ་པའི་དོགས་པ་དེ་ང་ལ་ཡོད། ད་ཡིན་ན་ཡང་འདི་ལ་སངས་རྒྱས་ཀྱི་ས་ལ་ད་ལྟ་ཡེ་ཤེས་ཡོད་དང་མེད་ཟེར་གྱི་སྐད་ཆ་དེ་ནས་ཐུག་བྱས་ནས་ཨ་ནི་དྲི་བ་དེ་སླེབས་ཀྱི་ཡོད་རེད་དྲན་གྱི་ཡོད། ད་ལྟ་འཛིན་པ་སེམས་ཀྱི་བག་ཆགས་ཟེར་དེ་ད་གིན་ཡང་རབ་ཞིག་ཞུས་པ་ཡིན། ག་རེ་ཟེར་དུས་ཙམ་པ། ང་ཚོ་ད་ལྟ་དག་དང་མ་དག་ཟེར་དེ་བཤད་དེ། ང་རང་ཚོའི་བློ་ཚུར་མཐོང་བ་ཅིག་གཞི་བཞག་ནས་དག་མ་དག་གི་དཔྱད་པ་དེ་བྱེད་ཀྱི་ཡོད་རེད་མ་གཏོགས་པ་ཅིག་གིས། སངས་རྒྱས་འཕགས་པ་ཟེར་དེ་དང་འཕགས་པའི་མཉམ་བཞག་གི་སྐབས་ལ་དག་མ་དག་གི་སྐད་ཆ་ཁོ་རང་སྤྲོས་པ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་སངས་རྒྱས་ཀྱི་ས་ལ་ཡ། དག་པའི་སྣང་བ་ཡོད། མ་དག་པའི་སྣང་བ་མེད་ཟེར་ནས་དེ་འདྲས་ཀྱི་བཤད་ཡས་ ཕལ་ཆེར་གཞི་རྩ་ཁོ་རང་མ་གྲུབ་པ་རེད། མ་དག་པའི་སྣང་བ་ལྟ་ཞོག་དག་པའི་སྣང་བ་ཡང་མེད་ཟེར་དེ་ཁུངས་ཐུག་ས་འདྲ་པོ་དེ་ག་རེ་ལ་ཐུག་ཟེར་དུས་ཙམ་པ་ཆོས་ཉིད་སྤྲོས་བྲལ་འབའ་ཞིག་ལ་གནས་པ་ཡིན་དུས་ཙམ་པ་དེའི་ངོ་དེ་ལ་དག་མ་དག་གི་སྐད་ཆ་དེ་བཤད་ཀྱི་མེད་ཞུ་ཡས་དེ་འདི་ཡིན། དེའི་དབང་དུ་བྱས་ཡོང་དུས་ཙམ་པ་སངས་རྒྱས་ལ། མི་ཕམ་རིན་པོ་ཆེ་ད་ལྟ་ཀུན་མཁྱེན་རོང་ཟོམ་ཆེན་པོའི་གསུང་གི་དཀར་ཆག་དེ་མར་བྲིས་ཕེབས་པའི་དུས་ཚོད་ལ་ཡ། དེའི་ནང་དེ་ལ་ཡ། ཨ་ནི་རོང་ཟོམ་གྱི་སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་གསུངས་ས་དེ་དང་། ད་ད་ལྟ་ཁྱེད་རང་གིས་གསང་བ་སྙིང་པོའི་ལུང་དྲངས་གནང་སོང་། ཀུན་མཁྱེན་ཆེན་པོ་གི་གསུང་དེ་འདྲའི་དྲངས་གནང་སོང་། དེ་ཚོའི་སྐབས་ལ་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་བཤད་བཞག་ས་དེ་གི་ཁྱད་པར་འགྲོ་ས་དེ་ཡང་དེ་ལ་ཐུག་བསྡད་རེད། ག་རེ་བྱས་ནས་རེད་ཞུས་པ་ཡིན་ན། སངས་རྒྱས་ལ་ཡེ་ཤེས་ཡོད་ཟེར་དེ་གཞན་འབྱུང་གི་ཡེ་ཤེས་ཡོད་ཟེར་དེ་རེད། ག་ས་ཡེ་ཤེས་མེད་ཟེར་དེ་གཞན་འབྱུང་གི་ཡེ་ཤེས་མེད་ཟེར་དེ། སངས་རྒྱས་ལ་ཡེ་ཤེས་ཡོད་ཟེར་དེ་ག་རེ་ཟེར་དུས་ཙམ་པ་རང་སྣང་གི་ཟེར་དེ། འོ་ད་དེ་ལ་ཐུག་བྱས་ནས་གསུང་གི་མེད་འགྲོ་བསམ་ས་རེད་འདུག་ག་རེ་ཡིན། མཁན་པོ་ཚུལ་ཁྲིམས་ནོར་བུ་དེ་རྗེས་འདི་མཁན་པོ་ཚུལ་ཁྲིམས་ནོར་བུ་རྗེས་ལ་དྲི་བ་བཀོད་མཁན་དེ་ད་ལྟ་རྡོ་རྗེ་བྲག་ནས་ཕེབས་གནང་བའི་སློབ་དཔོན་བཤད་སྒྲུབ་བརྩོན་འགྲུས། ཁྱེད་གྲ་སྒྲིག་གནང་རོགས་གནང་། ལགས་སོ། དེ་ནི་ངས་དྲི་བ་དྲི་ཡ་དེ་སྤྱིར་བཏང་དྲི་བ་གཉིས་གསུམ་འདྲ་བོ་ཅིག་དང་པོ་གྲ་སྒྲིག་བྱས་ཡིན་ར། ཡིན་ན་ཡང་ད་ལྟ་དྲི་བ་གཅིག་རང་དྲིས་ཤོག་ཟེར་ནས་ངས་དྲི་བ་གཅིག་རང་དྲི་ཡ་ཡིན། དེ་ནས་ད་ལྟ་སྤྱིར་བཏང་ད་ལྟ་རོང་ཟོམ་གྱི་ད་ལྟ་རོང་ཟོམ་གྱི་ད་ལྟ་དག་པ་སྒྲུབ་ཡ་གཅིག་པ་ར། དག་པ་སྒྲུབ་ཡ་གི་ད་ལྟ་སྣང་བ་ལྷར་སྒྲུབ་པ་ཟེར་གི་ལྷ་དེ་ད་ལྟ་གང་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར། ད་ལྟ་ལྷ་ཞལ་ཕྱག་གི་མཚན་མ་ཅན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ཡང་མིན་ན་ཆོས་ཉིད་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར། ལྷ་སྒྲུབ་ཡ་དེ། གལ་སྲིད་ཆོས་ཉིད་རང་ལ་ངོས་འཛིན་བྱེད་ཀྱི་ཡོད་ན་དེ་ནི་ད་ལྟ་དབུ་མ་འཇུག་པ་ལ་སོགས་པའི་ད་སྤྲོས་བྲལ་གཏན་ལ་ཕབ་ཡ་དང་དེ་ནི་གཅིག་པ་འདྲ་བོ་ཅིག་མ་རེད་པས་ཟེར། ད་རེད་བ། ད་ལྟ་གི་ལྷ་དེ་སྤྱིར་བཏང་དེ་ནི་ཆོས་ཉིད་ལ་ངོས་འཛིན་བྱེད་ཀྱི་འདུག་དེ་ཡིན་ཙང་དེ་ག་འདྲ་ཡིན་ན་ཟེར། དེ་ནི་འཕྲོས་ནས་ད་ལྟ་ངས་དེ་བཤད་ཡིན། ད་ལྟ་མི་ཕམ་རིན་པོ་ཆེ་གི་མི་ཕམ་རིན་པོ་ཆེ་གི་ད་ལྟ་དུས་འཁོར་གྱི་འགྲེལ་ཆེན་ཡོད་ར། དུས་འཁོར་གྱི་འགྲེལ་ཆེན་ནང་ལ་ག་རེ་གསུང་གི་འདུག་ལབ་ན། དེ་ནི་ངས་ཚིག་དེ་མར་ཀློག་བཞག་ཡིན་ད། དེ་བཞིན་གཤེགས་པའི་རྒྱུད་ཀྱི་རྒྱལ་པོ་རྣམས་སུ་ཕུང་པོ་ལྔ། རྣམ་སྣང་ལ་སོགས་པའི་སངས་རྒྱས་ལྔ་དང་། འབྱུང་བའི་ཁམས་ལྔ། ཡུམ་ལྔ། དབང་པོ་དྲུག་ས་སྙིང་སོགས་སེམས་དཔའ་དྲུག་དང་། གཟུགས་སོགས་ཡུལ་དྲུག་གཟུགས་རྡོ་རྗེ་མ་སོགས་ལ་སོགས་པ་དྲུག་གཏི་མུག་སོགས་གཤིན་རྗེ་མཐར་བྱེད་ལ་སོགས་པའི་ཁྲོ་བོའི་རྒྱལ་པོ་རྣམས་གསུངས་པ་མ་ཡིན་ནམ། དེའི་ཕྱིར་སེམས་ཅན་གྱི་ལུས་ནི་སངས་རྒྱས་ཀྱི་སྤྲུལ་པའི་སྐུའོ། ཞེས་སངས་རྒྱས་ཉིད་དུ་གསུངས་པའི་དགོངས་པ་ཟབ་མོ་མི་ཤེས་པར། མི་གསུང་བའི་ཕུང་པོ་འགྱུར་གྱི་སྡུག་བསྔལ་གྱི་རང་བཞིན་ཅན་འདི། སངས་རྒྱས་རྡོ་རྗེའི་སྐུར་འདོད་པ་ནི་ཤིན་ཏུ་རྨོངས་པ་སྟེ་ཟེར་ནས། ད་ལྟ་འདི་གི་དེ་ཁ་ཐུག་ལ་ནི་སངས་རྒྱས་ཀྱི་སྐུ་དང་ནི་དེ་སོགས་ལ་དེ་ནི་འདོད་ཡ་དེ་དེ་ནི་རྨོངས་པ་རེད་ཟེར་ནས། ད་དེ་ནི་མ་དཔེ་མང་པོ་གསུངས་འདུག་ར། མཐར་ཐུག་དེ་ལ་ག་རེ་གསུང་གི་འདུག་ལབ་ན། དེ་བཞིན་གཤེགས་པའི་དམ་ཚིག་གི་སྐད་ཀྱིས། དམ་ཚིག་གི་སྐད་ཀྱིས་གཟུགས་ཕུང་སོགས་སོ་སོར་རྣམ་སྣང་ལ་སོགས་པ་དེ་རྣམས་སུ་རབ་ཏུ་བསྟན་གྱི། གཟུགས་ཕུང་དང་བྱང་བ་སོགས་རྣམ་སྣང་དངོས་ཡིན་པར་བསྟན་པ་མེད་དེ། ལྟོ་ལྡིར་བ་ལ་བུམ་པའི་མིང་དང་། བསྣར་མ་ཐག་པ་ལ་བསྣར་མའི་མིང་བཞིན་དངོས་མང་དུ་གསུངས་པ་མིན་ནོ་ཟེར་ནས་དེ་འདྲའི་གསུང་གི་འདུག་དེ་དང་ད་ལྟ་ང་ཚོ་སྣང་བ་ལྷར་སྒྲུབ་བསྡད་ཡ་དེ་དེ་ནི་འགལ་བའི་རྣམ་པ་འདྲ་བོ་དང་། ཡང་མིན་ན་དགོངས་པ་ཐ་དད་པ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་བྱུང་གི་འདུག་ཟེར། དེ་ཡིན་ཙང་དེ་འགལ་མེད་དེ་ག་འདྲའི་སྒྲུབ་ཀྱི་ཡིན་ཟེར་ནས་བཤད་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི། ད་སྐད་ཆ་དྲང་པོ་ཞུས་བྱས་པ་ཡིན་ན་དྲག་ཆ་ཅིག་འཁོར་བྱས་ནས་ངས་ཡག་པོ་ཞེ་པོ་ཅིག་རང་ད་གོ་ཐུབ་མ་སོང་། ཡ་དྲི་བ་བཀོད་གནང་ཞེས་བརྗོད་རེད་བ། ཏག་ཏག་ཡག་པོ་ཞིག་ར་འཕྲོད་མ་སོང་ད། ཡིན་ན་ཡང་ངས་ག་རེ་གོ་སོང་ལབ་ན། རོང་ཟོམ་གྱི་སྣང་བ་ལྷར་སྒྲུབ་པ་ཟེར་དེ་སྤྲོས་བྲལ་ལ་ཟེར་གྱི་ཡོད་རེད་དང་དེ་ལས་གཞན་ཅིག་ལ་ཟེར་གྱི་ཡོད་རེད་གསུངས། ཕལ་ཆེར་དེ་འདྲས་གསུངས་པ་འདྲ་པོ་ཞིག་ད། དྲག་ཆ་དེ་གི་ཡག་པོ་ཞེ་པོ་རང་གོ་མ་སོང་ད། གསུངས་གནང་པས་དེ་གསུངས་གནང་པས། ལགས་སོ། དེ་ག་རང་རེད་ད། ལགས་སོ། ད་སྣང་བ་ལྷར་སྒྲུབ་ཟེར་ཡག་གི་ལྷ་དེ་དེ་ནི་ཆོས་ཉིད་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ད་ཆོས་ཅན་ཞལ་ཕྱག་མཚན་མ་གི་རང་བཞིན་ཅན་ཅིག་ལ་ ཨོ་ལགས་སོ་ལགས་སོ་ལགས་སོ། ད་ད་ལྟ་སྣང་བ་ལྷར་གྲུབ་པ་ཟེར་ཡག་གི་དེ་སྣང་བ་དེ་ང་ཚོ་ཚུར་མཐོང་སོ་སོའི་སྐྱེ་བོའི་སྣང་བ། མདོར་ན་སེམས་དང་སེམས་ལས་བརྟེན་ནས་བྱུང་བཞག་པའི་དགེ་བའི་ལས་ཀྱི་སྣང་བ་ཡོད་རེད། མི་དགེ་བའི་ལས་ཀྱི་སྣང་བ་ཡོད་རེད། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། ད་དེ་ག་འདྲས་བྱས་ནས་གྲུབ་དགོས་པ་རེད་ལབ་ན། སངས་རྒྱས་ཁོ་རང་གི་ངོ་བོ་དང་དེ་ལ་ལྷ་གྲུབ་དགོས་ཡ་ཡོད་མ་རེད། དང་པོ་ནས་གྲུབ་ཚར་རེད། འོ་ན་སུའི་ངོ་ལ་གྲུབ་དགོས་རེད་ཟེར་ན། གདུལ་བྱའི་ངོ་ལ་སྣང་བ་ལྷར་གྲུབ་དགོས་ཀྱི་ཡོད་རེད། གདུལ་བྱའི་ངོ་ལ་སྣང་བ་ལྷར་གྲུབ་ཡོང་དུས། ད་ལྟ་ཁྱེད་རང་གི་མཐོང་སྟངས་དེ་འགྲིག་མི་འདུག་ཁྱེད་རང་གི་མཐོང་སྟངས་དེ་ལས་འགལ་བའི་གནས་ཚུལ་དེ་འདྲ་ཞིག་འདུག་ཟེར་དུས་ཙམ་པ། ངོ་བོ་ཉིད་སྐུ་ཟེར་དེ་ར་སྤྲད་དེ་རེད། ད་ཆོས་ཉིད་དོན་གྱི་ལྷ་ཟེར་དུས་ཙམ་པ་ངོ་བོ་ཉིད་སྐུ་རང་ལ་གོ་དགོས་རེད། འདི་ངོ་བོ་ཉིད་སྐུ་ལ་གོ་ཡ་རེད་མ་གཏོགས་པ་ཅིག་གིས་དེ་ལས་ལོགས་སུ་གྱུར་བཞག་པའི་ཆོས་ཅན་རྟགས་ཀྱི་ལྷ་དེ་ལ་གོ་གི་ཡོད་མ་རེད། ཆོས་ཅན་རྟགས་ལྷ་ཟེར་དེ་ཨ་ནི་དེ་ལ་བརྟེན་པའི་རྗེས་ཐོབ་ཀྱི་སྐབས་ཀྱི་གོ་ཡ་དེ་རེད། ད་ལྟ་ང་ཚོ་འདི་ནས་སྒྲུབ་ཡས་ཀྱི་སྣང་བ་ལྷར་སྒྲུབ་པ་ཟེར་ཡས་དེ་ཆོས་ཉིད་དོན་གྱི་ལྷ་དེ་ལ། ལགས་སོ། དེ་འདྲ་ཡིན་སོང་ན་དེ་ནི་ག་རེ་ཟེར་རྒྱུ་རེད། ལེགས་བཤད་སེང་གེའི་ང་རོ་ཡིན་ཟེར། སྔ་འགྱུར་རྙིང་མའི་ཐུན་མིན་གྱི་དེ་ནི་གི་དེ་བཞེད་པ་ཅིག་ཡིན་ཟེར། ད་ལྟ་དེ་ལ་རོ། དཔེར་ན་རོ། སྣང་བ་ལྷར་སྒྲུབ་པ་དེ་ད་རོང་ཟོམ་ཆེན་པོའི་ལེགས་བཤད་སེང་གེའི་ང་རོ་ཡིན་ཟེར་ནས་མི་ཕམ་རིན་པོ་ཆེས་གསུངས་རེད་བ། གལ་སྲིད་དེའི་དེ་ནི་ཆོས་ཉིད་རང་ལ་གོ་གི་ཡོད་པ་ཡིན་ན། ད་དེ་དབུ་མ་འཇུག་པ་དང་དེ་ཚོ་གསུངས་བསྡད་དེ་དེ་ག་རང་རེད་མ་གཏོགས། དེ་ལས་ལྷག་པའི་དམིགས་བསལ་གྱི་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཀྱི་ག་འདྲ་ འདི་ལ་ཁྱད་པར་ཡོད་རེད། དབུ་མ་འཇུག་པའི་སྐབས་ལ་ག་རེ་གསུང་གི་རེད་ཟེར་དུས་ཙམ་པ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པས་དེ་དངོས་ཡོད་སྐུ་ཡི་མངོན་སུམ་མཛད་ཟེར་དུས་ཙམ་པ། ཨ་ནི་སྤྲོས་པ་ཐམས་ཅད་བཀག་པའི་ཆོས་ཉིད་གཅིག་པུ་གཅིག་ལ་ངོས་འཛིན་གྱི་རེད། ད་ལྟ་དེ་ནས་བཤད་ཡས་ཀྱི་སྣང་བ་ལྷར་སྒྲུབ་པ་ཟེར་འདི་སྣང་སྟོང་ཟུང་འཇུག་མཉམ་ཉིད་ཟེར་འདིའི་སྒང་ལ་སྦྱར་འགྲོ་གི་རེད། འདིའི་སྒང་ནས་བཤད་ཡོང་དུས་ཙམ་པ། གཙོ་བོ་དེ་རང་བཞིན་གསལ་བའི་ལྡོག་པ་ནས་བཤད་ཡས་རེད། དབུ་མ་འཇུག་པའི་སྐབས་ལ་དབྱིངས་སྟོང་ཉིད་འབའ་ཞིག་སྒང་ནས་གོ་བ་དེ་ཕལ་ཆེར་བཤད་དགོས་ཀྱི་འདུག་བསམ་བསམ་ཞིག་འདུག་ཟེར་ཡིན། ལགས་སོ། ངས་དེ་ལ་འཕྲོས་དོན་ཏོག་ཙམ་བྱེད་དགོས་ར། ད་ལྟ་རོང་ཟོམ་པ་འདྲ་བོ་བསམ་བློ་བཏང་སོང་ན། ད་ལྟ་གི་རོང་ཟོམ་པའི་ལྟ་གྲུབ་དེ་གཙོ་བོ་འདི་ནི་སྣང་སྟོང་ཟུང་འཇུག་མ་ཡིན་པ་བྱས་ནས་དངོས་གནས་བཤད་ན། ཅིག་སྤྲོས་བྲལ་རང་གཏན་ལ་ཕབ་གི་ཡོད་པ་འདྲ་བོ་ཅིག་ད་ལྟ་རོང་ཟོམ་པའི་ལྟ་གྲུབ་ཞིབ་འཇུག་བྱེད་མཁན་ཁོང་རྣམ་པ་ཡིན་ན་ཡང་གཙོ་བོ་ད་རོང་ཟོམ་པའི་ལྟ་གྲུབ་ལ་གཙོ་བོ་གསལ་ཆ་སྐུ་དང་ཡེ་ཤེས་ཀྱི་རྣམ་གཞག་དེ་གསུང་གི་མི་འདུག་ཐ་ན་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་པ་ཡང་གསུང་གི་མི་འདུག་ཟེར་ནས་དེ་འདྲ་གསུང་གི་ཡོད་ར། དེ་ཡིན་ཙང་དེ་ལ་སྣང་སྟོང་ཟུང་འཇུག་གལ་སྲིད་ཁས་ལེན་གྱི་ཡོད་པ་ཡིན་ན། རོང་ཟོམ་གྱིས་སྣང་སྟོང་ཟུང་འཇུག་ཁས་ལེན་ཡག་གི་ཅིག་ལུང་དང་རིགས་པ་དེ་འདྲའི་རོང་ཟོམ་ཁོ་རང་གི་གཞུང་ལ་གཏུགས་ས་ཡོད་པས་ཟེར་ནས་ ལགས་སོ། ད་དུས་ཚོད་ཚར་སོང་། འདི་རྗེས་ལ་བཤད་སྒྲུབ་བརྩོན་འགྲུས། ཁོང་གི་རྗེས་ལ་ཚུལ་ཁྲིམས་རྡོ་རྗེ་རེད་ཤག་གྲ་སྒྲིག་གནང་རོགས་གནང་། དྲི་བ་གཅིག་རང་ཡིན། བཤད་སྒྲུབ་བརྩོན་འགྲུས་རྡོ་རྗེ་དྲངས། ཧེ་ལོ་ཧེ་ལོ། ད་ལྟ་ས་བཅད་དང་པོ་དེ། དང་པོ་ནི་ཀུན་རྫོབ་དག་པ་ཆེན་པོའི་དོན་བཤད་པ་ལ། དེ་ལ་སྤྱིར་ཆོས་རྣམས་ཀྱི་གནས་ལུགས་འཇལ་བྱེད་ཡུལ་ཅན་མ་དག་ཚུར་མཐོང་ཚད་མ་དང་། དག་པའི་གཟིགས་པ་ལ་བརྟེན་པའི་ཀུན་རྫོབ་ཐ་སྙད་པའི་ཚད་མ་གཉིས་ལས་ཕྱི་མ་དེ་གི་དབང་དུ་འདི་རེད་ལ། གཉིས་པ་གཉིས་སུ། སྔ་འགྱུར་བའི་གཞུང་ལུགས་ཆེན་པོ་རྣམས་སུ་གསལ་བར་གསུངས་པའི་ཕྱིར་ཕྱི་མའི་དབང་དུ་བྱས་ན་འདི་ནས་ཀྱི་འགྲེལ་བ་ཡིན་ལ། ཀུན་རྫོབ་དག་པ་ཆེན་པོར་གྲུབ་པ་ནི་སྣང་བའི་ཆོས་ཅན་ཉིད་གདོད་ནས་སྐུ་གསུང་ཐུགས་མི་ཟད་རྒྱན་གྱི་འཁོར་ལོ་ལ་གནས་པ་ནི་ཀུན་རྫོབ་དག་པ་ཆེན་པོ་ཞེས་པའི་གོ་བ་བཞེས་དགོས་པར་སེམས་ཏེ། འདིའི་སྐབས་སུ་ལ། ད་ལྟ་བྱང་གཏེར་ལུགས་ལ་ད་ལྟ་ཐུགས་སྒྲུབ་དེ་ལ། ཆེ་འབྲིང་ཆུང་གསུམ་གསུམ་འདུག་དེའི་ནང་ནས་ཕྲིན་ལས་ཆུང་བ་ནང་དེའི་ནང་ལོགས་ལ་ད་ལྟ་ཧོ་དགོངས་སུ་གསོལ་ལོ། ཆོས་ཉིད་བདེན་པའོ། གསང་བའི་ཐུ་བོ། ཨ་བྷི་ཛི་རེ་དུས་ལ་བབ། ནག་པོའི་ལས་ནི་ཁོ་ནའོ། དེ་ལྟར་གསང་སྔགས་ཀྱི་སྤྱོད་པ་རྨད་དུ་བྱུང་བ། བཅོམ་ལྡན་འདས་དཔལ་ཆེན་རྡོ་རྗེ་གཞོན་ནུ་སྐུ་གསུང་ཐུགས་ཕྲིན་ལས་མི་ཟད་པའི་རྒྱན་གྱི་འཁོར་ལོ་ལ་ལོངས་སྤྱོད་པའི་སྐལ་བ་དང་ལྡན་པར་གྱུར་ཅེས་གསུངས་འདུག་ལ། འོ་འདི་དང་ད་ལྟ་མཁན་རིན་པོ་ཆེ་གིས་ད་ལྟ་རྩོམ་ཤོག་ནང་ལ་སྐུ་གསུང་ཐུགས་མི་ཟད་པའི་རྒྱན་གྱི་འཁོར་ལོ་ལོངས་སྤྱོད་གནས་པ་དེ་གཉིས་ཀྱི་དེ་དགོངས་འགྲེལ་ཅིག་གསུང་རོགས་གནང་ལ་ཞུ་གི་ཡིན་ལ། དྲི་བ་ཆུང་ཆུང་ཞིག་ཨོ་ལགས་སོ། སློབ་དཔོན་ལ་འཚམས་འདྲི་ཞུ་ཡས་དང་འབྲེལ་ཅིང་ཐག་རིང་པོ་ནས་ཕེབས་འདུག་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ལགས་སོ། ད་དེ་ལ་ད་ལྟ་སྐུ་གསུང་ཐུགས་མི་ཟད་རྒྱན་གྱི་འཁོར་ལོར་ཡེ་ནས་གནས་པ་ནི་ཀུན་རྫོབ་དག་པ་ཆེན་པོ་ཞེས་པ་གོ་བ་བཞེས་དགོས་པར་སེམས་ཏེ་ཟེར་ཏེ། ད་ལྟ་སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་ཟེར་དེ་དང་། ཡུལ་ཆོས་ཀྱི་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་གཉིས་པོ་དེ་ལོགས་ཀ་ཡོད་པའི་དོན་མ་རེད་གསུང་ཡས་ཅིག་ད་ང་ཚོ་ཚུར་མཐོང་སོ་སོ་སྐྱེ་བོས་མཐོང་ཡོང་དུས་ཙམ་པ། ང་ཚོ་གནས་སྣང་མི་མཐུན་པའི་དབང་དུ་བྱས་ནས་སྣང་གི་ཡོད་པ་ཡིན་དུས། ས་དེ་སྲ་བའི་རང་བཞིན་མཐོང་གི་ཡོད་རེད་མ་གཏོགས། ས་དེ་སངས་རྒྱས་སྤྱན་མའི་རང་བཞིན་དུ་མཐོང་ཐུབ་ཀྱི་ཡོད་མ་རེད་པ། ད་ག་ནང་བཞིན་ཤེས་བྱའི་ཆོས་ཐམས་ཅད་ཀྱི་སྟེང་ལ་ང་ཚོས་ཕར་ལྟ་ཡོང་དུས། ང་ཚོའི་ལྟ་སྟངས་དང་མཐོང་སྟངས་གཉིས་པོ་དེ་འགལ་བ་འགྲོ་བསྡད་པ་ཅིག་བྱས་ཙང་ང་ཚོའི་ལྟ་སྟངས་དང་མཐོང་སྟངས་གང་ཡིན་པ་དེ་དག་ཐམས་ཅད་དེ་ཀུན་བཏགས་འབའ་ཞིག་མ་གཏོགས། ཨ་ནི། ད་ལྟ་ང་ཚོ་ཚུར་མཐོང་གི་དབང་དུ་བྱས་བཤད་པའི་ཚད་མའི་རྣམ་གཞག་ཅིག་བཤད་ད་བཤད་ཀྱི་ཡོད་རེད་དེ། ད་ལྟ་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་བཤད་ཀྱི་ཡོད་པ་ཡིན་དུས། དེ་དག་ཐམས་ཅད་དེ་ཀུན་བཏགས་འབའ་ཞིག་ཡིན། བྱས་ཙང་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་དུ་བདེན་པས་ན་དེ་ལྟར་བདེན་པ་ཞེས་གསུངས་པ་ནང་བཞིན། ཀུན་རྫོབ་དག་པ་ཆེན་པོ་ཟེར་ཡ་གི་གོ་བ་དེ་ཨ་ནི་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་དེ་གི་སྒང་ལ་བསམ་བཏང་དགོས་ཀྱི་འདུག་ཟེར་དུས་ཙམ་པ། རེད་པ། ང་ཚོ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ་ཟེར་དེ་བྱས་ནས་སྣང་བ་སྐུ། གྲགས་པ་གསུང་། ཨ་ནི། དྲན་རྟོག་ཐུགས་སུ་བྱས་ནས་དེའི་ངོ་ལ་བལྟ་དགོས་ཡ་དེ་ད་ཕལ་ཆེར་གོ་བ་དེའི་སྒང་ལ་བཞེས་དགོས། འབབ་ས་དེ་དེའི་སྒང་ལ་འབབ་དགོས་ཀྱི་འདུག་བསམ་བྱས་ནས་ ངས་དེ་ནས་མར་ཞུས་བསྡད་ས་དེ་འོ་འདི་ཞུ་བསྡད་ཀྱི་ཡོད་རེད་ལ། ད་ཚུལ་ཁྲིམས་རྡོ་རྗེ། ལགས་སོ། དེའི་རྗེས་ལ་སངས་རྒྱས་བསྟན་འཛིན་གྲ་སྒྲིག་གནང་རོགས་གནང་། དྲི་བ་གཅིག་རང་ཡིན། དྲི་བ་གཅིག་ལགས་སོ། ལགས་སོ། མཁན་རིན་པོ་ཆེ་ལ་འཚམས་འདྲི་དང་བཅས་པའི་སྒོ་ནས། ངའི་དྲི་བ་དེ་ནི་ག་རེ་ཡིན་ལབ་ན། ད་ལྟ་མཁན་རིན་པོ་ཆེ་གིས་ང་ཚོས་ད་སྣང་བ་ལྷར་སྒྲུབ་འོང་དུས་ཚད་མ་ལ་བསམ་བློ་བཏང་ན་འཕགས་པའི་དག་སའི་ཚད་མ་དེ་ལ་བརྟེན་ནས་སྣང་བ་ལྷར་སྒྲུབ་དགོས་རེད་ཟེར། དེ་ག་རང་ཨ་ནི་དག་སའི་ཚད་མ་དེ་ག་བ་ལ་བརྟེན་ནས་སྐྱེ་གི་རེད་ལབ་ན། ཆོས་ཉིད་མངོན་སུམ་རྟོགས་ཀྱི་དེ་ལ་བརྟེན་ནས་སྐྱེ་གི་རེད་ཟེར། ད་དེ་འདྲའི་འདྲ་ཅིག་རྩོམ་གཞི་ནང་གསུངས་གནང་འདུག་ལ། ད་དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་ལྟ་གྲུབ་ཤེས་བྱེད་རེད། ངེས་ཤེས་སྒྲོན་མེ་རེད། འདི་ཚོའི་ནང་ལ་ད་ང་ཚོས་ག་རེ་གསུང་གི་འདུག་ལབ་ན། འཕགས་པའི་དག་སའི་ཚད་མ་ཟེར་ནས་ང་ཚོ་སྔ་འགྱུར་རྙིང་མའི་གི་ཐུན་མོང་མ་ཡིན་པ་ཅིག་རེད། ཆོས་བརྒྱུད་གཞན་ལ་ཡོད་མ་རེད་ཟེར་ད་གསུང་གི་འདུག་ཨ་ལ། འདི་འདྲ་ཡིན་དུས་ང་ཚོས་ད་ཅིག་ཨ་ནི་དག་སའི་ཚད་མ་ཁོ་ན་ཡི་སྒོ་ནས་ཨ་ནི་སྣང་བ་ལྷར་སྒྲུབ་འོང་དུས། ཨ་ནི་ཆོས་བརྒྱུད་གཞན་དེ་ཚོ་གི་སྣང་བ་ལྷར་སྒྲུབ་འོང་དུས་ཨ་ནི་ག་འདྲས་འདྲ་བོ་བྱས་ནས་སྒྲུབ་དགོས་རེད། གཅིག་འདི་བྱས། གཉིས་པ་དེ་ལ་ཨ་ནི་ང་ཚོས་ག་རེ་ཟ། ཨ་ནི་དག་སའི་ཚད་མ་དེ་ཆོས་ཉིད་ཀྱི་ད་བདེན་པ་དངོས་སུ་མཐོང་བ་སྟོབས་ལས་སྐྱེ་གི་ཡོད་གསུངས་ན། དཔེར་ན་ང་ཚོ་སྔགས་བླ་མེད་ཀྱི་ཚོགས་ལམ་པ་དང་སྦྱོར་ལམ་པ་དེ་ཚོ་གི་ཐབས་བསྐྱེད་རིམ་དེ་ལ་བརྟེན་ནས་ཨ་ནི་སྣང་བ་ལྷར་སྒྲུབ་པ་དེ་ཚོ་དེ་ཨ་ནི་ག་རེ་ང་ཚོས་དེ་ཚོའི་གི་ཆ་དེ་ཚོ་དེ་དག་པ་ཀུན་རྫོབ་ཆེན་པོ་དེ་སྒྲུབ་པ་དེ་མ་རེད་པས། འདི་ག་འདྲས་ཡིན། འདི་ལ་ཨ་ནི་གསལ་བཤད་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་གསུང་སྟངས་ཤིག་ཡོང་བསྡད་ཀྱི་ཡོད་རེད་པ། ཆོས་ལུགས་གཞན་གྱི་ལུགས་ལ་སྣང་བ་ལྷར་སྒྲུབ་པ་ཟེར་དེ་ཡོད་རེད་དམ་མ་རེད་ཟེར་ཅིག་འདི་ད་གིན་ད་ལྟ་སློབ་དཔོན་མཁན་པོ་བཀྲ་ཤིས་རྡོ་རྗེས་ངེས་ཤེས་སྒྲོན་མེའི་ལུང་འདི་དྲངས་གནང་སོང་། ད་ག་ནང་བཞིན་བྱས་ནས་ཀུན་མཁྱེན་བོད་པ་སྤྲུལ་སྐུ་རིན་པོ་ཆེ། ཐ་སྙད་དག་སའི་ཚད་མ་ཟེར་ཡ་དེ་སྔ་འགྱུར་རང་ལུགས་ཁོ་ནའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་མ་གཏོགས་གྲུབ་མཐའ་གཞན་ལ་བཤད་ཡ་མེད་གསུངས་པ་རེད། ད་ཡིན་ན་ཡང་ཀུན་མཁྱེན་རོང་ཟོམ་ཆེན་པོ་1004་གི་ལོ་ལ་བོད་ལ་ད་སྐུ་འཁྲུངས་པ་ནས་བྱས་ནས་ཨ་ནི་ཁོང་གིས་སྣང་བ་ལྷར་སྒྲུབ་དེ་གཞུང་འདི་མཛད་པ་ལ་བརྟེན་ནས་རིམ་པས་སྣང་བ་ལྷར་སྒྲུབ་ཀྱི་གཞུང་འདིས་ཆོས་ལུགས་གཞན་ལ་ཤུགས་རྐྱེན་ཐེབས་པ་ཟེར་ཅིག་གི་ས་བཅད་ཅིག་མཛད་བྱས་ནས་ཞེ་དྲག་གྲ་རྒྱས་པོ་ཅིག་བྲིས་གནང་ཤག་དེའི་ཆ་ནས་ང་ལ་བློ་སྐྱེད་ཞེ་དྲག་རག་སོང་། མང་པོ་ཞིག་བལྟས་པ་ཡིན། དེ་བྱས་ཡོང་དུས་ད་ཆོས་ལུགས་གཞན་གྱི་ལུགས་ལ་སྣང་བ་ལྷར་སྒྲུབ་པ་ཟེར་འདི་རང་རྐང་ཐུབ་པའི་གཞུང་བཤད་བྱས་བཞག་ས་ཕལ་ཆེར་100%་ཐམ་པ་མེད་པའི་ཟེར་གྱི་རེད་ཤག་ད་ད་ལྟ་ང་ཚོ་གསུང་ཡས་དེ་འདི་རེད་བ། གཞན་དག་གི་སྣང་བ་ལྷར་སྒྲུབ་ཀྱི་རེད་པས་ན་མ་རེད་ཟེར་དེ། སྐད་ཆ་དེ་རེད་བ། དེའི་སྒང་ལ་སླེབས་ཡོང་དུས་ཙམ་པ། ཆོས་ལུགས་གཞན་གྱི་སྣང་བ་ལྷ་སྒོམ་ཡས་འདུག་ད་ལྟ་ས་སྐྱ་པ་འདྲ་བོ་ཡིན་པ་ཡིན་ན་ཨ་ནི་སྣང་བ་ཐམས་ཅད་སྐྱེ་མཐའ་བཞིའི་ངོ་བོ་ལ་སྒོམ་ཡས་ཡོད། དགེ་ལྡན་པའི་ད་ལྟ་བསྐྱེད་རིམ་གང་ཡིན་ན། གཅིག་ཁ་སང་ད་གཞུང་འགའ་ཤས་ཤིག་མཇལ་བ་ཡིན། གཞུང་དེ་ཚོའི་ནང་ལ་ཡང་ཨ་ནི་ལྷ་སྒོམ་ཡས་ཡོད། ལྷར་སྒོམ་པ་ཡིན་གྱི་ལྷ་མིན། ཁོང་རྣམ་པ་ཚོའི་འཛིན་མཚམས་དེ་འོ་འདི་རེད། ལྷར་སྒོམ་པ་ཡིན་གྱི་ལྷ་མིན། ལྷར་སྒོམ་པ་ཟེར་དེ་ལྷ་མིན་ཟེར་དེ་ཨ་ནི་ལྷར་སྒོམ་པ་ཟེར་དེ་ཀུན་བཏགས་ཡིན་ཟེར་ནས་དེ་གསུངས་གནང་གི་འདུག་ང་ཚོ་ད་ལྟ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ། སྣང་བ་ཐམས་ཅད་ད་ལྟ་ཉིད་ནས་ལྷ་ཡིན་ཟེར་གྱི་ཡོད་རེད་པ། སྣང་བ་ཐམས་ཅད་ད་ལྟ་ཉིད་ནས་ལྷ་ཡིན་ཟེར་ཡ་འདི་ཨ་ནི། མདོ་ལྟར་དུ་བྱས་ནས་བཤད་པ་ཡིན་ན་སྣང་བ་ཐམས་ཅད་ད་ལྟ་ཉིད་ནས་ལྷ་ཡིན་ཟེར་ཡ་སྐད་ཆ་དེ་ཕལ་ཆེར་གསུང་གི་ཡོད་རེད་ཁྱོན་དྲན་གྱི་མེད། ད་དེ་གསང་སྔགས་ཁོ་ནའི་དབང་དུ་བྱས་ཟིན་ན་དུས་ག་ལ་མེད་འགྲོ་བསམ་ས་དེ་རེད། ད་དེ་ནས་ཁྱེད་རང་གིས་དེའི་འོག་ཏུ་བ་ཅིག་ལ་ཚོགས་ལམ་དང་སྦྱོར་ལམ་ཟེར་དེ་འདྲ་ཞིག་འདུག་བཀའ་ཅིག་གནང་སོང་བསམ་ས་ཞིག་བྱུང་སོང་། ཚོགས་ལམ་དེ་ལ་མོས་སྤྱོད་ཀྱི་ལྷ་སྐུ་ཟེར་ཡ་འདྲ་པོ་འདྲ། དེ་ཚོ་སྒོམ་པའི་སྐབས་ཀྱི་རེད། སྦྱོར་ལམ་ལ་འོད་གསལ་ཟེར་གྱི་མེད་འགྲོ། མཐོང་ལམ་དེ་ལ་དོན་གྱི་འོད་གསལ་ཟེར་དུ་བྱ་བྱས་ནས་གང་ལྟར་དེ་ན་ཚོགས་སྦྱོར་མཐོང་སྒོམ་མི་སློབ་ལམ་ད་གི་དེ་ལ་ལྷ་མི་འདྲ་བ་མི་འདྲ་བ་མི་འདྲ་བའི་རྣམ་པ་སྒོམ་ཡས་ཡོད་རེད་དེ། དེ་དག་ཐམས་ཅད་འདི་ཨ་ནི་ད་ལྟ་ང་ཚོ་རིག་པ་ད་ལྟ་ཏི་ཟེར་ཞོར་བ། རིག་འཛིན་རྣམ་པ་བཞི་ཟེར་གྱི། དེའི་གྲོལ་སྟངས་དབང་དུ་བྱས་ནས་གསུངས་ཡོང་དུས་འདི་ཆོས་ཉིད་དོན་གྱི་ལྷ་ཟེར་དེ་ཕལ་ཆེར་མེད་ཟེར་དེ་དུས་སྐབས་ཞུ་ཡས་རེད། ད་དེ་རྗེས་ལ་སངས་རྒྱས་བསྟན་འཛིན། ཨོ་ལགས། སངས་རྒྱས་བསྟན་འཛིན་གྱི་རྗེས་ལ་འཕྲིན་ལས་མཐར་ཕྱིན་རེད་ཤག་དྲི་བ་གཅིག་རང་ཡིན། ཁྱེད་རྣམ་པ་དྲི་བ་རེ་རེ་མ་གཏོགས་གོ་སྐབས་མེད། ལགས་སོ། ཨ་ནི་མཁན་པོ་གི་ཐུན་མོང་གི་བལྟ་བྱ་དེ་ཨ་ནི་ཆུ་དང་ལེ་ཤ་ཚོ་བཞག་ན་འགྲིག་གི་མ་རེད་ཟེར། ཨ་ནི་རང་ལུགས་ལ་ག་རེ་བཞག་གི་ཡིན་ཟེར་དུས་སྣོད་གཙང་པོ་བཞག་འདུག་ཨ། དེ་ནས་སྣོད་གཙང་པོ་བཞག་སོང་ན་ཨ་ནི་ཚད་མ་དང་ཚད་མིན་གྱི་གནོད་སྐྱོན་ཐེབས་ཀྱི་རེད་དང་ཐེབས་ཀྱི་མ་རེད་ཟེར། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་ཐུན་མོང་གི་བལྟ་བྱ་ཡིན་པ་དེ་གཞུང་དེ་ག་རེ་ལ་ངོས་འཛིན་གྱི་ཡིན་ཟེར། གོ་སོང་བ། ཨོ་ལགས་སོ། ཐུན་མོང་གི་བལྟ་བྱ་ཞེས་པ་དེ་ཆུ་དང་བརླན་གཤེར་ཙམ་བཞག་ན་འགྲིག་གི་མ་རེད་ཟེར་རེད། ད་དཔེར་ན། ཐུན་མོང་གི་བལྟ་བྱ་དེ་ཨ་ནི་ཆུ་ཕོར་པ་གང་དུ་བཞག་སོང་ན་ཨ་ནི་དེ་ལ་ཨ་ནི་ཕོར་པ་དྲུག་ཡོད་པ་ནི་དེ་ཐལ་འགྲོ་གི་འདུག་ཟེར། འགྲོ་བ་རིགས་དྲུག་གི་ནི་དེ་དཔེར་ན་འདྲ་ཟེར། ཆུའི་ཆ་ཤས་སུ་གྱུར་པའི་གི་རྣག་ཁྲག་དང་ཆུའི་ཆ་ཤས་སུ་གྱུར་པའི་གི་ནི་བདུད་རྩི་ཟེར་གྱི་སྐབས་སུ། དེ་ཆུ་ཕོར་པ་གང་དུ་ཨ་ནི་དེ་འདྲའི་ཐུན་མོང་གི་བལྟ་བྱ་བཞག་ན་འགྲིག་མ་རེད་ཟེར། གང་ལྟར་ཐུན་མོང་གི་བལྟ་བྱ་དེ་ཆུ་དང་བརླན་གཤེར་ཙམ་བཞག་ན་འགྲིག་གི་མ་རེད་ཟེར། ད་རང་ལུགས་ག་རེ་བཞག་གི་ཟེར་གྱི་སྐབས་སུ་སྣོད་གཙང་པོ་བཞག་ཡིན་གསུངས་འདུག་ཨ། སྣོད་གཙང་པོ། དེ་སྣོད་གཙང་པོ་བཞག་སོང་ན་ཨ་ནི་ཚད་མ་གི་རྣམ་གཞག་འཐད་ཀྱི་རེད་དང་འཐད་ཀྱི་མ་རེད། ཨ་ནི་དེའི་ཞོར་དུ་ག་རེ་བྱེད་ཟེར་ན། ཐོག་མར་ཐུན་མོང་གི་བལྟ་བྱ་ཞེས་པ་དེ་གཞུང་ངོས་འཛིན་ན་ག་རེ་ལ་ངོས་འཛིན་གྱི་ཡིན་ཟེར། ཐུན་མོང་གི་བལྟ་བྱ་བསྟན་པའི་གཞུང་། ཐོག་མར་ངོས་འཛིན་ན་ག་རེ་ལ་ངོས་འཛིན་གྱི་ཡིན་ཟེར། ཨ་ནི་གསུམ་པ་དེ། སེམས་ཙམ་པའི་གི་ཐུན་མོང་བལྟ་བྱ་མ་བཞེད་དབུ་མ་པ་གིས་བཞེད་དགོས་པའི་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད་ཟེར། འོ་ལགས་སོ། འོ་ལགས་སོ། ཐུགས་རྗེ་གནང་། ལགས་སོ། སྟབས་གང་བདེ་བདེ་ཅིག་ཞུ་གི་ཡིན། ད་ད་ལྟ་གྲུབ་མཐའ་གང་ཚང་ལོག་གི་ཐུན་མོང་གི་བལྟ་བྱ་ཟེར་དེ་གོ་གི་འདུག་དྲན་གྱི་ཡོད་རེད། ཡིན་ནའི་ངོས་འཛིན་སྟངས་ལ་མི་འདྲ་ཤག་རེད་བ། རེད་བ། ཨ་ནི་མཁས་པ་འགའ་ཤས་ཀྱིས་གསུངས་ན་ཆུ་རེད། ཁ་ཤས་ཀྱིས། བཞིན་གྱིས་སྲ་བའི་རང་བཞིན་ཅན་དུ་མ་གཟིགས་པ་བྱས་ནས་ས་དེ་སངས་རྒྱས་སྤྱན་མའི་ངོ་བོ་ལ་གཟིགས་དེ་རེད། ད་ས་སངས་རྒྱས་སྤྱན་མའི་ངོ་བོ་ལ་གཟིགས་ཟེར་ཡ་འདི་ངེས་པ་དེ་ག་དུས་དྲངས་ཡོང་ཟེར་ན་རྗེས་ཐོབ་སྒང་ལ་དྲངས་ཡ་རེད་མ་གཏོགས། མཉམ་གཞག་ངོ་ལ་གཅིག་གི་ཆོས་ཐམས་ཅད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཟེར་དུས་མདོ་ལུགས་ལྟར་དུ་བཤད་སྟངས་དེ་རེད་མ་གཏོགས་པ་ཅིག་གིས་ད་ལྟ་སྔགས་ལུགས་ལྟར་དུ་བཤད་ཡོང་དུས་ཙམ་པ་ཨ་ནི་དབྱིངས་དང་ཡེ་ཤེས་འདུ་འབྲལ་མེད་པ་ཟེར་དེ་སྒང་ལ་བཤད་ཡོང་དུས། ཐ་སྙད་རྣམ་གཞག་བྱེད་སྟངས་ཁ་ཁ་འདྲ་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་ངེས་པ་དྲངས་དུས་རྗེས་ཐོབ་སྒང་ལ་ཟེར་དུས་ད་རྟོགས་རྒྱུ་དངོས་གནས་དེ་མཉམ་གཞག་ལ་རྟོགས་ཟེར་དེ་རེད། གོ་བ་དེ་དེ་ལ་རྒྱབ་བསྡད་ཀྱི་ཡོད། གཉིས་པ་དེ་ག་རེ་གསུངས་ཡིན་དྲན་མ་སོང་། ལགས་སོ། ད་ཕལ་ཆེར་འགྲིག་ས་རེད། དེ་ནས་དེའི་རྗེས་ལ་པད་མ་ཆོས་དར་དྲི་བ་གཅིག་རྐྱང་པ་བསྐུར་རོགས་གནང་། དེའི་རྗེས་ལ་པད་མ་ཆོས་སྐྱིད། ལགས་སོ། མགོན་པོ་ལགས་དྲི་བ་དེ། ཡང་ནི་ངེས་ཤེས་སྒྲོན་མེའི་ནང་ན་ལ་ལས་ཐུན་མོང་བལྟ་བྱ་ཆུ་ཡིན་ཟེར་ཡ་ཅིག་ཡོད་ར། ལ་ལས་ཆུ་ཁས་ལེན་གི་རེད། ལ་ལས་བརླན་གཤེར་ཙམ་ཡིན་ཟེར་རེད་བཟང་སྟེ་བརླན་གཤེར་ཙམ་ཞིག་ཁས་ལེན་གི་རེད་གསུངས། དེ་བཟང་སྟེ། ལ་ལས་ཡང་ནི་ཆུ་ཁས་ལེན་གི་འདི་ང་རང་ཚོ་ནམ་རྒྱུན་རྗེ་བདག་ཉིད་ཆེན་པོ་ཡིན་པ་ད་དེ་འདྲའི་ངོས་འཛིན་བྱེད་ར། དེ་ཀྱང་དེ་ག་ཚོད་ངས་རྗེ་བདག་ཉིད་ཆེན་པོ་གི་དགོངས་པ་རབ་ཏུ་བྱང་ཅིག་ལྟ་བ་ཡིན་ད། ཕ་ལ་ག་རེ་གསུང་གི་འདུག་ཟེར་ན། ཆུ་ཀླུང་གི་ཆ་ཤས་གཞན་ཞིག་ཨ་ནི་མི་ལ་ཆུ་སྣང་གི་རེད། ཡི་དྭགས་ལ་རྣག་ཁྲག་སྣང་གི་རེད་གསུངས། དེ་སྐབས་སུ་ཆུ་ཀླུང་གི་ཆ་ཤས་གཞན་ཞིག་དེ་ཐུན་མོང་གི་བལྟ་བྱ་འདྲ་བཞག་གི་ཡོད་པ་འདྲ་ཞིག་རེད་མ་གཏོགས་ཆུ་ཀླུང་དེ་ག་རང་བཞག་གི་མེད་པ་བཟོ་འདྲ་ཅིག་འདུག་ཨ་ནི་མཁན་པོ་མཆོག་གི་འདི་ལ་ཡང་དེ་མ་ཡིན་པའི་གསལ་ཁ་ཡོད་པ་འདྲ་དེ་འདྲ་སྦྱར་སོང་བས་ཞེས་པ་གཅིག་དང་། དེ་ནས་བརླན་གཤེར་ཙམ་གྱིས་ཐུན་མོང་གི་བལྟ་བྱ་བཞག་མཁན་དེ་ཨ་ནི་སྔ་རྒོལ་དེ་སུ་བཞག་དགོས་རེད། དེ་གཞུང་ག་བ་ལ་གསུངས་ཡོད་རེད། ཚིག་ག་འདྲ་འདྲ་ཅིག་ཡོད་རེད་ཟེར་ནོ་འདི་ཡིན། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཐུན་མོང་གི་བལྟ་བྱ་བཤད་པའི་སྐབས་དེ་ལ། ཆུ་ཡིན་གསུང་ཡས་དེ་ནི་ཀུན་མཁྱེན་གོ་རམས་པའི་གཞུང་ནང་ལ་གསལ་པོ་གསལ་རྐྱང་ཡོད་རེད། བརླན་གཤེར་ཡིན་གསུང་ཡས་དེ་རྗེ་རིན་པོ་ཆེ་རང་བཞག་གི་རེད་མ་གཏོགས་ནམ་རྒྱུན་གཞན་དག་གང་ཡང་གསུང་ས་ཡོད་མ་རེད། ཆུ་བཞག་ཡིན་ག་ས་བརླན་གཤེར་བཞག་ཡིན་དེ། དེ་ཡིན་དུས་ད་རྗེ་རིན་པོ་ཆེ་གིས་ཁོ་རང་རང་གི་ཅིག་གི་དམིགས་བསལ་གྱི་བརླན་གཤེར་དེ་ཆུ་ཀླུང་ལས་ལོགས་སུ་གྱུར་པའི་བརླན་གཤེར་ཡོད་གསུངས་བཞག་སའི་དེ་འདྲའི་ཅིག་ཞིབ་ཆ་ག་འདྲས་གནང་གི་ཡོད་འདི་ངས་མི་ཤེས། འདི་མགོ་ཚོས་ཀྱི་མེད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ག་རང་ཡིན་པས་ཞེ་དྲག་ཡོད་འདི་རང་རེད་བ། པད་མ་ཆོས་སྐྱིད། དེའི་རྗེས་ལ་སློབ་དཔོན་ཚུལ་ཁྲིམས་དར་རྒྱས། འོ་ལགས་སོ། དེ་ནས་མཁན་རིན་པོ་ཆེ་མཆོག་ལ། ད་ལྟ་སྣང་བ་ལྷར་སྒྲུབ་པའི་སྐབས་སུ་ཆོས་ཅན་མཐུན་སྣང་དུ་སྒྲུབ་ཚུལ་འདི་དང་། ཨ་ནི་ཐུན་མོང་གི་བལྟ་བྱ་གཉིས་ལ་ཁྱད་པར་ག་འདྲ་ཡོད་ན་ཟེར་འདི་དང་པོ་འདི་ཞུ་ཡས་ཡིན། འོ་ལགས་སོ། ཆོས་ཅན་མཐུན་སྣང་དུ་སྒྲུབ་ཟེར་དེ་དང་ཐུན་མོང་གི་བལྟ་བྱ་ཟེར་དེ་རེད་བ། ཨོ། སྣང་བ་ལྷར་སྒྲུབ་པའི་སྐབས་སུ་ཆོས་ཅན་མཐུན་སྣང་དུ་སྒྲུབ་ཚུལ་དེ་དང་ཐུན་མོང་གི་བལྟ་བྱ་གཉིས་ལ། ཆོས་ཅན་མཐུན་སྣང་དུ་སྒྲུབ་ཟེར་དེ་སྐབས་ཐོག་ལ་བལྟ་རྒྱུ་རེད། དེ་གཉིས་ལ་ཁྱད་པར་ཡོད་དམ་མེད། ཨ་ལས་དེ་གཉིས་ལ་ཨེ། ཨོ། འདི་ཁྱད་པར་ཡོད། གལ་སྲིད་ཁྱད་པར། ཁྱད་པར་ཡོད་སོང་ན་ད་ལྟ་འདི་སྣང་བ་ལྷར་སྒྲུབ་སྐབས་སུ་དང་པོ་སྤྱིར་སྣང་བ་ངོས་འཛིན་གྱི་འདུག་སྣང་བ་ངོས་འཛིན་པའི་སྐབས་སུ་འདི་ན་གསུངས་བཞག་འདུག་བདེན་པ་རྣལ་མར་དབྱེར་མེད་དང་སངས་རྒྱས་རྣམས་གདོད་མ་ནས་ནི་འགྲོ་བ་རྣམས་ཀྱི་མཐུན་པར་སྣང་བའི་མཚན་ཉིད་འདི་ལ་ལྟ་བ་སོ་སོར་འཇོག་ཅིང་རྩོད་པ་ཡིན་ཏེ། དེའི་ཕྱིར་ཆོས་ཅན་གཞན་ཞིག་ཡོད་པ་ནི་མ་ཡིན་གསུངས་འདུག་འདི་ག་འདྲ་བཤད་ཀྱི་རེད། ཨ་ལས། ད་དེ་སྐབས་ཐོག་གི་རྒོལ་བ་དེ་ལ་ལྟོས་ཡོང་དུས་ཙམ་པ་རྒོལ་བ་དེ་གིས་ཁོ་རང་གི་མཐོང་སྣང་དུ་གྱུར་པ་དེ་ལས་ལོགས་སུ་གྱུར་པ་མེད་ཟེར་ཡག་གི་དོན་དེ་ཕལ་ཆེར་མེད། དེ་འདྲ་ཞིག་མིན་འདུག་ད་ལྟ་ཁྱེད་ཀྱི་ཤོ་ལོ་ཀ་ཚོད་ནང་ནས་གསུང་གི་ཡོད་ངས་དེ་མགོ་ཚོས་མ་སོང་ད། ངས་སྤྱིར་བཏང་སྤྱི་དབང་དུ་མཁན་པོའི་ཐུན་མོང་གི་བལྟ་བྱ་ལབ་ཡས་དེ། ཐུན་མོང་གི་བལྟ་བྱ་ལབ་མཁན་དེ་ང་ཚོ་ཐུན་མོང་གི་བལྟ་བྱ་ལབ་ཡས་དེ་ད་སྤྱིར་བཏང་གི་རྒྱ་ངོས་འཛིན་སྟངས་དེ་རེད། ང་ཚོ་སྣང་ཙམ་དཔེར་ན་ཆུ་བཞག་ན་འགྲིག་གི་མི་འདུག་རྣག་བཞག་ན་འགྲིག་གི་མི་འདུག་འོ་ན་ང་རང་ཚོ་སྔ་འགྱུར་རྙིང་མ་ལ་ག་འདྲས་བཞག་གི་རེད། བརྒྱ་ཆ་ཕྱོགས་ལྷུང་དང་བྲལ་བ་ཅིག་ལ་སྣང་ཙམ་ལ་བཞག་གི་ཡིན་ལ་གསུངས་ཡོད་རེད། དེ་དང་སྣང་བ་ལྷར་སྒྲུབ་པའི་སྐབས་སུ་ཆོས་ཅན་ལབ་མཁན་དེ་དག་པའི་ཕྱོགས་སུ་བཞག་ན་འགྲིག་གི་མི་འདུག་མ་དག་བཞག་ཚུལ་མིན་སྣང་བ་ཙམ་ལ་བཞག་འདུག་དེ་གཉིས་ཁྱད་པར་ག་འདྲ་ཡོད་རེད་གསུངས། ད་གསལ་པོ་ཆགས་སོང་། སྣང་བ་ལྷར་སྒྲུབ་པ་ཞེས་པའི་སྐབས་ཀྱི་སྣང་བ་དེ་ངོས་འཛིན་ཡོང་དུས་ཙམ་པ། ཨ་ནི་སེམས་ཀྱི་བག་ཆགས་ཀྱི་སྟོབས་ཀྱིས་བྱུང་བཞག་པའི་གང་ལྟར། ག་རེ་ཟེར་དགོས་རེད། སོ་སོའི་སྐྱེ་བོའི་སྣང་བ་ནས་ས་བཅུ་རྒྱུན་མཐའི་བྱང་ཆུབ་སེམས་དཔའི་རྗེས་ཐོབ་ཀྱི་སྐབས་ཀྱི་སྣང་བ་གང་ཚང་དེ་ཁྱེར་ནས་ད་གིན་དེ་ལ་སྐབས་སུ་བབ་པའི་སྣང་བ་ལྷར་སྒྲུབ་པ་ཞེས་པའི་སྐབས་ཀྱི་སྣང་བ་དེ་དེ་ལ་ངོས་འཛིན་བྱེད་དགོས་རེད། ད་ད་ལྟ་ཐུན་མོང་གི་བལྟ་བྱའི་དབང་དུ་བྱས་བཞག་པའི་ཆོས་ཅན་མཐུན་སྣང་ཟེར་བརྗོད་པ། འདི་སྐད་ཆ་བཤད་བརྗོད་པ། འདི་ག་རེ་བྱས་པ་རེད་ཟེར་དུས་ཙམ་པ། ཨ་ནི་ད་ལྟ་ཕྱེ་ཡོང་དུས་ཙམ་པ་ད་ལྟ་ཁོ་རྒྱ་ཆུང་བ་འགྲོ་ཞིག་ཕལ་ཆེར་ཆགས་ཀྱི་མེད་འགྲོ། ཐུན་མོང་བལྟ་བྱ་བཤད་ཡོང་དུས། ཐུན་མོང་གི་བལྟ་བྱ་བཤད་ཡོང་དུས་ཙམ་པ་ཁོ་སྐབས་ཐོག་གི་རིག་པ་གཅིག་གི་ཆོས་ཅན་དེ་ལ་བསམ་བློ་བཏང་གི་ཡོད་པ་ཡིན་དུས། དེའི་ཐུན་མོང་གི་བལྟ་བྱ་ཟེར་དེ་ཨ་ནི་རིགས་དྲུག་གི་སྣང་བའི་གནས་སྐབས་སུ་སྣང་ས་དེ་ག་རེ་རེད་ཟེར་དུས་ཙམ་པ་མ་དག་ཚུ་རོལ་གཏོང་བའི་ཚད་མའི་དབང་དུ་བྱས་བྱས་ནས་དེའི་ཆོས་ཅན་དེ་གཅིག་པུ་གཅིག་ལ། ད་ལྟ་སྣང་བ་ལྷར་སྒྲུབ་པ་ཞེས་པའི་སྐབས་ཀྱི་སྣང་བ་དེ། ཤིན་ཏུ་ནས་ཀྱི་རྒྱ་ཆེ་བ། ཁོ་ག་རེ་ཟེར་ན་ཡ་གི་ས་བཅུ་བྱང་ཆུབ་སེམས་དཔའི་རྗེས་ཐོབ་ཀྱི་སྣང་བ་བར་དུ་ཆ་ཚང་ཁྱེར་འགྲོ་གི་ཡོད་རེད་པ། འདི་རྒྱ་ཆེ་རེད་ཕལ་ཆེར་ཆགས་ཀྱི་མེད་འགྲོ། འདི་ཏན་ཏན་ཞུ་ཤེས་ཀྱི་མེད་ད། ཡིན་ནའང་ད་ང་རང་གི་གོ་ཚུལ་འདི་དེ་རེད། ལགས་སོ། དེ་ནས་མཁན་སློབ་རྣམ་པ་གི་ནང་ནས་ད་འདི་ཐ་མ་ཡིན། མཁན་པོ་བསྟན་པ་ཚེ་རིང་། མཁན་པོ་བསྟན་པ་ཚེ་རིང་། ལགས་སོ། ལགས་སོ། ང་རེད། ང་རེད། འདི་ད་ལྟ་མཁན་པོ་ད་ལྟ་སྣང་བ་ལྷར་སྒྲུབ་འོང་དུས་ཙམ་པ་ལ་ད་ལྟ། སྣང་བ་ལྷར་སྒྲུབ་པ་ཟེར་དོ་ལ། རིམ་ལྟ་རྒྱུ་ལ་སོང་། ད་ནི་སྣང་བ་ལྷར་སྒྲུབ་འོང་དུས་ད་ལྟ་སྣང་བ་ལྷར། སྣང་བ་ལྷར་རྟོགས། འོ་སྣང་བ་ལྷར་རྟོགས་པའི་ཚད་མ་དེ་ལ་མཁན་པོ་ཕར་གསུང་སྟངས་བྱས་ཏེ་ཕར་ཉན་བསྡད་དེ་ངས། དེ་ལ་ཅིག་དོན་སྤྱི་ཚད་མ་ཡོད་པ་དང་། དེ་ནས་ཡང་ཐ་སྙད་ཚད་མ་ཡོད་པ་འགྲོ། དེ་འདྲས་གསུངས་སོང་། དེ་ཚོ་ནང་སོང་། ཐོབ་པའི་ཚད་མ་དེ་ལ་གོ། དག་གཟིགས་ཚད་མ་བྱ་བ་ཚད་མ་ལ་ཐ་སྙད་ཚད་མ་ལ་བྱ་བ་ར་ལ། དེ། ཐ་སྙད་ཚད་མ་ཅིག་ད་ལྟ་ད། ཕལ་ཆེར་ཁྱོད་དེ་ལན་ཡག་པོ་གོ་མི་འདུག་ད་ལྟ་དེ་མཁན་པོ་བསྟན་པ་ཚེ་རིང་ཡིན། དེ་མཁན་པོ་བསྟན་པ་ཚེ་རིང་། དེ་ནས་རྗེས་མ་སྐོར་ར་གནང་། ལགས་སོ། མཁན་པོ་དེ་ངའི་དྲི་བ་ད་དུང་ཚར་མ་སོང་ལ། ད་ལྟ་འདི། དེ་ནས་ད་དག་པ་རྟོགས་པའི་ཚད་མ་ཞིག་ཡོད་ར་ལ། དག་པ། ཨ་ནི་སྣང་བ་ལྷར་རྟོགས་པའི་སྣང་བ་རྟོགས་པའི་ཚད་མ་ཞིག་ཡོད་ར་ལ། ལྷར་རྟོགས་པའི། སྣང་བ་འཛིན་པའི་ཚད་མ། སྣང་བ་ལྷར་རྟོགས་པའི་ཚད་མ་ཞིག་ཡོད་ར་ལ། ལགས་སོ། འོ་དེ་འདྲའི་ཚད་མ་དེ་མཁན་པོ་ད་ལྟ་གསུང་སྟངས་གཅིག་ན་གཅིག་རང་བཟོ་སྨྲ་བ་པཎྜི་ཏའི་ལུགས་ཟེར་དེ་ཡང་དོན་སྤྱི་ཚད་མ་འདྲ་བཞག་བཞག་ཡང་ད་ལྟ་ཅིག་མདོ་སྔགས་གཉིས་ལ་ཁྱད་པར་མེད་པ་ཞིག་ཡོང་ཙམ་པ་ལ་ད་ལྟ་ང་ཚོ་མདོ་སྣང་བའི་ཤེས་རབ་ཡར་འདྲེན་ན་ཐ་སྙད་ཚད་མ་བཞག་པ་ར་ལ། ཐ་སྙད་ཚད་མ་ལ་མ་དག་ཚུ་རོལ་མཐོང་བའི་ཚད་མ་དང་དག་པའི་གཟིགས་པ་ཐོབ་པའི་ཚད་མ་གཉིས་ཟེར་ཏེ། ཐ་སྙད་ཚད་མ་ལ་དབྱེ་བ་དེ་ལ་ཨ་ནི་དག་པའི་ཚད་མ་དག་གཟིགས་ཚད་མ་དང་མ་དག་ཚུ་རོལ་མཐོང་བའི་ཚད་མ་གཉིས་ཟེར། དེ་ནས་ཡང་ཅིག་མཁན་པོ་གསུང་སྟངས་ཅིག་ཡོང་ཙམ་པ་ལ་ཡང་ཅིག་དེ་ནས་ད་ལྟ་སྣང་བ་ལྷར་རྟོགས་པའི་ཚད་མ་དེ་ལ་ཡང་ཅིག་དོན་སྤྱི་ཚད་མ་ཡོད་པ་འདྲ་དེ་འདྲ་གསུངས་འོང་གི་འདུག་ལ། དེ་ཙམ་པ་ཅིག་མདོ་སྔགས་གཉིས་ཀ་ལ་ག་ཚོད་ན་སྣང་བ་ད་ལྟ་ལྷར་རྟོགས་པའི་ཚད་མ་དེ་ལ་ཅིག་ཁྱད་པར་འདྲ་ཡོད་དང་ཡོད་མ་རེད་ཟེར། ཨ་ལས། ད་རྡོག་རྡོག་དེ་དེ་རེད་བ། མདོ་སྔགས་གཉིས་ཀྱི་ལུགས་ལ་སྣང་བ་ལྷར་རྟོགས་པའི་ཚད་མ་ཡོད་ཁྱད་པར་ཡོད་རེད་དང་ཡོད་མ་རེད་ཟེར་དེ་རེད་བ། དེ་བརྗོད་བྱ་རྡོག་རྡོག་དེ་རེད་བས། བརྗོད་བྱ་རྡོག་རྡོག་ད་ག་རང་ཡིན་པ་ལ། མདོ་སྔགས་གཉིས་པོ་དེ་ལ་སྣང་བ་ལྷར་རྟོགས་པའི་ཚད་མ་ལ་ཁྱད་པར་ཡོད་རེད་དང་ཡོད་མ་རེད་ཟེར་ཏེ། དེ་རེད་བས་ལ། ད་མདོ་སྔགས་གཉིས་ཀ་མདོ་དང་སྔགས་ལ། ཨ་ལས། སྣང་བ་ལྷར་རྟོགས་པའི་ཚད་མ་དེ་ལ་ཁྱད་པར་ཡོད་དང་ཡོད་མ་རེད་ཟེར། ལགས་སོ་ཐུགས་རྗེ་ཆེ་གནང་། དེ་དྲི་བ་དེ་སྤྱིར་བཏང་གི་དྲི་བ་དེ་གི་ལན་དེ་ད་གིན་ཅིག་མཉམ་དུ་ཕྱིན་ཚར་བའི་ཟེར་ཅིག་ཡིན། ག་རེ་ཟེར། ཙམ་པ། མདོ་གི་སྐབས་ལ་སྣང་བ་ལྷ་ཟེར་དེ་གི་སྐད་ཆ་བཤད་ཡོད་རེད་པ། འདི་མདོ་གི་སྐད་ཆ་རེད་ཁྱོན་དྲན་གི་མེད་ངས། མདོ་གི་སྐབས་ལ་སྣང་བ་ལྷ་རེད་ཟེར་གི་མ་རེད། མདོ་གི་སྐབས་ལ་ག་རེ་ཟེར་ན་ཆོས་ཐམས་ཅད་སྤྲོས་བྲལ་རེད་ཟེར་དེ་སྐད་ཆ་འདི་རེད་ད། སྣང་བ་ལྷ་ཟེར་སྐད་ཆ་དེ་ཕལ་ཆེར་སྔགས་དང་འབྲེལ་བའི་ཐ་སྙད་རེད་དྲན་གྱི་ཡོད། དེ་འདྲ་ཡིན་དུས་ད་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས། མདོ་ཡི་སྐབས་ལ་སྤྲོས་བྲལ་ཁོ་ན་ཟེར་གྱི་རེད་མ་གཏོགས་པ་ཅིག་གིས་འདི་ལ་ཨ་ནི་སྣང་སྟོང་གཉིས་པོ་དེ་ང་རང་ཚོ་ད་ལྟ་ཟུང་འཇུག་རེད་ཟེར་གྱི་རེད་དེ། ཡིན་ན་ཡང་རང་བཞིན་གསལ་བའི་ཆ་དེ། ཟུང་འཇུག་རེད་ཟེར་གྱི་རེད་མ་གཏོགས་རང་བཞིན་གསལ་བའི་ཆ་ལ་ང་ཚོ་འགྲེལ་བཤད་ད་ག་ཚོད་གནང་གི་མ་རེད། བྱས་ཙང་དེའི་ཆ་ནས་ཁྱད་པར་འདུག་བསམ་བསམ་འདྲ་པོ་ཅིག་ཡོད་རེད། བྱས་ཙང་ད་ལྟ་སྣང་བ་ལྷ་སྒྲུབ་པ་ཟེར་དུས་སྔགས་ལུགས་ལྟར་དུ་བྱས་ནས་ཡིན་ཟེར་ནས་ཞུ་ཡས་འདུག་ག་རེ་ཡིན། ཨ་ནི་མདོ་ལྟར་དུ་ཕལ་ཆེར་དེ་ཕལ་ཆེར་གསུང་ཡས་མེད་ཟེར་ནས་ཞུས་ན། ད་ལྟ་དྲི་བ་ད་གིན་གཞན་པ་ཅིག་དྲི་བ་དྲིས། ད་ཡིན་ན་བགྲོ་གླེང་གི་བརྒྱུད་རིམ་གྱི་ནང་ལོགས་ནས་ཡང་དྲི་བ་ཁ་ཁ་ཅིག་ཡང་དྲི་བ་དྲི་མྱོང་། ད་ལྟ་དཔེར་ན་ད་ལྟ་མི་ཕམ་རིན་པོ་ཆེ་གིས་ངེས་ཤེས་སྒྲོན་མེ་གི་ནང་ལོགས་ལ་དེ་གསུངས་འདུག་ག་རེ་ཟེར་དགོས། སྣང་མཁན་རང་བཞིན་ལྷར་སྒྲུབ་པ། ཀུན་མཁྱེན་རང་བཟང་པཎྜི་ཏའི། ལེགས་བཤད་སེང་གེའི་ང་རོ་ཡིས། གཞན་ལ་ལུགས་འདི་ཚུལ་བཞིན་དུ། སྨྲ་མེད་པས་འདི་ཡི་ཐད། གང་ལྟར་ཁས་ལེན་འགལ་བ་མཐོང་ཟེར་ནས་དེ་འདྲ་གསུངས་འདུག་ཅེས་དེ་འདྲ་ཡིན་དུས་ཁོ་ད་གཞན་ལ་ལུགས་འདི་མེད་གསུངས་འདུག་ཡིན་ན་ཡང་། དཔེར་ན་ད་ང་ཚོ་གི་མར་རྡོག་རྡོག་སྒང་ལ་བབས་ནས་གཞི་བུམ་པའི་གི་སྟེང་དུ་ལས་ཨ་ནི་ད་ལྟ་རྗེ་བདག་ཉིད་ཆེན་པོ་ཁོང་རྣམ་པ་ཚོ་གསུངས་འོང་དུས་སྐབས་སུ་ལས་ཨ་ནི་སྟོང་ཉིད་རྟོགས་པའི་གི་གཟུང་རྣམ་ལྷག་ཏུ་ཤར་བ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལས་གཞི་བུམ་པའི་གི་སྟེང་དུ་ལས་ཨ་ནི་ཁོང་རྣམ་པ་ཚོ་གསུངས་བཞག་པའི་གི་སྟོང་ཉིད་རྟོགས་པའི་གི་གཟུང་རྣམ་ལྷག་ཏུ་ཤར་ཟེར་བ་དེ་དང་རང་ལུགས་ཀྱི་ཨ་ནི་བུམ་པ་གཞི་བུམ་པའི་གི་སྟེང་དུ་ལྷ་སྒྲུབ་པ་གཉིས་ལས་ཨ་ནི་ཁྱད་པར་ཡོད་རེད། ག་འདྲ་ཡོད་རེད། ཁྱད་པར་ཡོད་ན་ཡོད་སྟངས་ག་འདྲ་རེད། བུམ་པ་ལ་སྦྱར་ནས། གོ་མ་སོང་། རྗེ་བདག་ཉིད་ཆེན་པོ་ཁོང་རྣམ་པ་ཚོ་གིས་གཞི་བུམ་པའི་གི་སྟེང་དུ་ལས་ཨ་ནི་སྟོང་ཉིད་རྟོགས་པའི་གི་གཟུང་རྣམ་ལྷག་ཏུ་ཤར་གསུངས་འོང་ད། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷག་ཏུ་ཤར། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷག་ཤར་བ། གཟུང་རྣམ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷག་ཏུ་ཤར་བ་གསུངས་འོང་ད། ཅེས་དེ་འདྲ་ཡིན་དུས་སྐབས་སུ་ལས་ཁོང་རྣམ་པ་ཚོ་ལ་ཡང་གཞི་བུམ་པའི་གི་སྟེང་དུ་ལས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷག་ཏུ་ཤར་བ་དེ་སྒོམ་རྒྱུ་ཡོད་པ་དེ་གསལ་པོ་རེད་དོ། དེ་ལྟར་དེ་ཡིན་དུས་སྐབས་སུ་ཁོང་རྣམ་པ་ཚོ་གིས་ཨ་ནི་གཞི་བུམ་པའི་གི་སྟེང་དུ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷག་ཏུ་ཤར་ནས་སྒོམ་པ་དེ་དང་རང་ལུགས་ཀྱི་ཨ་ནི་བུམ་པ་ལྷ་སྐུ་སྒོམ་པ་གཉིས་ལ་ཨ་ནི་ཁྱད་པར་ག་རེ་ཡོད་རེད། ལགས་སོ། དེ་ད་ལྟ་རྒྱལ་ཚབ་རིན་པོ་ཆེས་མཛད་བཞག་པའི་དེ་ཅིག་བསྐྱེད་རིམ་གྱི་རིམ་པ་ཞིག་ངས་མཇལ་བ་ཡིན། ཁོང་རྣམ་པ་ཚོས་ག་རེ་ཟེར་དུས་ཙམ་པ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་བསྒོམ་པ་ཡིན་གྱི་ལྷ་མིན་གསུང་གི་འདུག་འདི་ཀུན་བརྟགས་ཡིན་གསུང་གི་འདུག་རང་ལུགས་ལ་ག་རེ་བྱེད་དགོས་ཟེར་དུས་ཙམ་པ། ཆོས་ཐམས་ཅད་ད་ལྟ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཟེར་དུས་ཙམ་པ། གཞི་ལ་གང་ཡོད་པ་ད་ག་རང་སངས་རྒྱས། མ་འོངས་པར་འབྲས་བུ་མངོན་དུ་གྱུར་པའི་གནས་སྐབས་སུ་ལྷ་སྐུ་ད་ག་རང་ལ་འགྲོ་ཡ་རེད་མ་གཏོགས། གཞི་ལ་གང་ཡོད་པ་དེ་ཕར་གཡུག་ནས་འདོད་གསར་པ་ཅིག་གྲུབ་ཡས་མེད་ཟེར་ནས་ཀུན་མཁྱེན་ཆེན་པོས་ད་ལྟ་གསང་བ་སྙིང་པོའི་འགྲེལ་པ། ཕྱོགས་བཅུ་མུན་སེལ་མ་ཡིན་པའི་འགྲེལ་པ་གཞན་དག་ཞིག་འདུག་དེ་ཉིད་ཤིང་རྟ་ཟེར་ཕལ་ཆེར་དེ་ཅིག་ཡིན། དེའི་ནང་ལ་གསུངས་བཞག་ད་ག་རང་། དེ་ཁྱད་པར་ཆེ་གི་མེད། དེ་འདྲ་ཡིན་ན། དྲན་འཕྲོད་བསྟེན། ད་འདི་ནི་མ་སློབ་ཕྲུག་རྣམ་པ་ལ་ཕུལ་ཡས་ཡིན། ཨ་ནི་འདི་མང་པོ་ཞེ་ཅིག་འདུག་ཡིན་ན་ཡང་ད་ཁོ་རང་མིང་ཐོའི་གོ་རིམ་བཞིན་དུ་ཐོག་མར་ལ་སྤྲུལ་ཚངས་པའི་ཤེས་རབ། དེ་འདིའི་རྗེས་ལ་སློབ་གཉེར་བ་བི་དཱན་ཟེར་གྱི་འདུག་ལགས་སོ། མཁན་རིན་པོ་ཆེ་མཆོག་ལ་ནི་ཤོག་ངོས་5་པ་གི་ཕྱོགས་ནས་དང་པོ་སྣང་བ་ངོས་འཛིན་ཟིན་སྐབས་སུ་ལ་ནི་དེ་དང་འབྲེལ་ནས་ཞུ་ཡ་ཡིན་ན། ད་དེའི་སྐབས་སུ་ལ་དག་པའི་སྣང་བ་ཡིན་ན་ཡང་རེད། མ་དག་པའི་སྣང་བ་ཡིན་ན་ཡང་ད་བག་ཆགས་སད་པའི་སྟོབས་ཀྱིས་སྣང་བ་རེད་གསུང་གི་འདུག་ཨ་ལ། ད་དེ་འདྲ་ཡིན་དུས་སྐབས་སུ་ལ་ང་ཚོ་ཟབ་དབང་ལ་བརྟེན་ནས་གཞིའི་གནས་ལུགས་ངོ་འཕྲོད་པའི་སྔགས་ལམ་པ་འདི་ཡི་ངོ་ལ་ནི། སྣང་བ་དག་པ་གཉིས་ལྡན་གྱི་དབྱིངས་དེ་སྣང་བ་རེད་དམ་མ་རེད། དེ་སྣང་བ་ཡིན་གསུང་བ་ཡིན་ན་དག་པའི་བག་ཆགས་ཀྱི་སྟེང་དུ་སྣང་བ་བཞག་པ་རེད། མ་དག་པའི་བག་ཆགས་དབང་དུ་སྣང་བ་བཞག་པ་རེད། ད་གཞི་དག་པའི་སྟེང་དུ་བག་ཆགས་བཞག་པ་དབང་དུ་བྱས་ན་ཁོ་སྐུ་དང་ཞིང་ཁམས་ཀྱི་ངོ་བོ་ལ་ཆགས་འགྲོ་ས་རེད། མ་དག་པའི་དབང་དུ་བྱས་ན་ཁོ་འཁོར་བའི་དུས་བག་ཆགས་ས་རེད། ནམ་རྒྱུན་ང་ཚོ་གཞི་གི་གནས་ལུགས་ལ་བཅིངས་གྲོལ་མེད་པའི་གནས་ལུགས་གསུང་གི་ཡོད་ར། གསུང་དུས་སྐབས་སུ་འདྲ་བོ་གཞི་དེ་ལ་ནི་ཁོ་དག་པ་དང་མ་དག་པ་ག་རེའི་དབང་དུ་ད་སྣང་བ་དེ་བཞག་ཡོད་རེད་མདོར་ན། ཨ་ལས། ད་བག་ཆགས་སད་པའི། ཨོ། སྣང་བ་ཐམས་ཅད་དེ་སེམས་ཀྱི་བག་ཆགས་ཀྱི་སྟོབས་ཀྱིས་སྣང་བ་ཡིན་པ་དེ་100%་ད་གིན་ནས་གཅིག་ཚར་གཅིག་གྲུབ་ཚར་ཡིན། རེད་བ། ད་སྣང་བ་དེ་ལྷ་དང་ལྷ་མོ་རེད་དམ་མ་རེད་ཟེར་དེ་རེད། ག་རེ་ད་འདི་རང་དྲི་བ་ཡག་ཁོག་མི་འདུག་ད། མ་རེད། ཟབ་དབང་ལ་བརྟེན་ནས་གཞིའི་གནས་ལུགས་ངོ་འཕྲོད་མཁན་ཅིག་ཡོད་ར། ད་དག་པ་གཉིས་ལྡན་གྱི་དབྱིངས་ཅིག་ཡོད་ར། ཟབ་དབང་ལ་བརྟེན་ནས་ཟབ་དབང་སྔགས་ལམ་པ་གི་ཟབ་དབང་ལ་བརྟེན་ནས་དབྱིངས་དག་པ་ངོ་སྤྲོད་ཡས་ཅིག་ཡོད་ར། འོ་དེ་འདྲ་བོ་ངོ་སྤྲོད་པའི་གི་སྐབས་སུ་ལ་དབྱིངས་དག་པ་གཉིས་ལྡན་གྱི་སྣང་བ་དེ་སྣང་བ་རེད་དམ་མ་རེད། དེ་དག་པ་གཉིས་ལྡན་གྱི་སྣང་བ་དེ་སྣང་བ་ཡིན་གསུང་བ་ཡིན་ན་ཨ་ནི་ག་རེ་ཟ་དག་པའི་ག་རེ་ཟ་བག་ཆགས་ཀྱིས་རྟོགས་པའི་སྣང་བ་རེད། ཡང་ན་མ་དག་པའི་བག་ཆགས་ཀྱིས་རྟོགས་པའི་སྣང་བ་རེད། དག་པའི་དབང་དུ་བྱས་པ་ཡིན་ན་ཡང་ཁོ་མྱང་འདས་དབང་དུ་འགྲོ་གི་འདུག་མ་དག་པའི་དབང་དུ་བྱས་ན་འཁོར་བས་བསྡུས་པའི་དབང་དུ་འགྲོ། མདོར་ན་འཁོར་འདས་གཉིས་ལ་དུ་འགྲོ་གི་འདུག་ཨ་ཟེར་གྱི་ད་དེའི་སྣང་བ་དེ། དག་པ་གཉིས་ལྡན་གྱི་དབྱིངས་ཀྱི་སྣང་བ་ཅིག་ཡོད་ར། ཟབ་དབང་ལ་བརྟེན་ནས་སྔགས་ལམ་འོ་དེའི་སྣང་བ་དེ་ད་ཡོད་རེད། ཨ་ལས་ད་བླ་མའི་མན་ངག་ལ་བརྟེན་ནས་དག་པ་གཉིས་ལྡན་གྱི་དག་པ་གཉིས་ཟེར་ཏེ་ངོ་སྤྲད་པའི་སྐབས་ཀྱི་དག་པ་དེ་རེད་བ། རེད་ལ་དེ་སྣང་བ་ལགས་སོ། ཅིག་འགྲིག་ཤག་འགྲིག་ཤག་འགྲིག་ཤག་ད་ཁོ་སོ། ད་དེ་ག་རེ་བྱས་པ་རེད་ཟེར་དུས་ཙམ་པ་སེམས་ཀྱི་སྣང་བ་རང་རེད། དེ་ཡང་སེམས་ཀྱི་སྣང་བ་རང་རེད། ན་མདོར་ན་འདི་དག་པའི། དེ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། བག་ཆགས་ག་རེ་གི་སྟེང་དུ་བཞག་པ་རེད། བག་ཆགས་ཟེར་མ་དག་དེ་བག་ཆགས་དེ་ལ། ལགས་སོ། བག་ཆགས་དེ་ལ་རིགས་མི་འདྲ་བ་ལྔ་ཡོད་རེད། ལགས་སོ། དེ་ལ་དགེ་བའི་བག་ཆགས་ཟེར་ཞིག་ཡོད་རེད། དགེ་བའི་བག་ཆགས་ལ་བརྟེན་ནས་ཨ་ནི་ད་ལྟ་ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་ཐོབ་ཀྱི་སྣང་བ་ལ་སོགས་པ་དེ་ཚང་མ་ཐམས་ཅད་དེ་དགེ་བའི་བག་ཆགས་ལ་བརྟེན་ནས་ཡོང་ཡ་རེད། ད་འདི་རྗེས་ལ་བི་དཱན་ནི། འདི་སྔོན་འགྲོ་ཡ་རེད། བི་དཱན་བི་དཱན་རྗེས་ལ་ཚེ་དབང་འགྱུར་མེད། ད་ལྟ་དེ་གསང་བ་གཅིག་རང་ཡིན། ཐུང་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 དུས་ཚོད་མི་འདུག་ད་རྡོག་རྡོག་ཞུ་བཞག་ན་ད་ལྟ་དེ་ནང་རྒྱུད་སྡེ་གསུམ་གྱི་ཀུན་འབྱུང་དག་པ་ཆེན་པོ་གཏན་ལ་ཕབ་ཡིན་དུས་ཙམ་པ་ལ་རྟོག་པ་ཞིག་གི་བསྟན་བྱ་དེ་གཏན་ལ་ཕབ་ཀྱི་འདུག་ལ། དེ་ཡིན་དུས་དེ་མ་ཧཱ་ཡོ་ག་དང་དེ་ནས་ད་ལྟ་རྫོགས་པ་ཆེན་པོ་ལུགས་ལ་ཡང་ཀུན་འབྱུང་དག་པ་ཆེན་པོ་གི་དེ་ངེས་ཤེས་དྲངས་ཡིན་དུས་ཙམ་པ་ལ་ལྟ་བ་ལ་ཁྱད་པར་མེད་པ་འདྲ་བོ་ཆགས་ཀྱི་མ་རེད་པས། དྲི་བ་དོ་ད་ཐག་རེད། ད་ནི་དེ་རྟོག་པ་ཞིག་བསྟན་བྱེད་ཡོད་ར་ལ་མཁན་པོ་རིན་ཆེན་རིན་པོ་ཆེ། རྟོག་པ་ཞིག་རྟོག་པ་ཞིག་གི་བསྟན་བྱེད་ཀྱི་ད་ལྟ་ཀུན་འབྱུང་དག་པ་ཆེན་པོ་གཏན་ལ་ཕབ་ཀྱི་ཡོད་ར་ལ་གཙོ། ལགས་སོ། འོ་དེ་གཏན་ལ་ཕབ་ཡིན་དུས་མ་ཧཱ་ཡོ་ག་དང་ད་ལྟ་ཨ་ནི་ག་རེ་ཟེར་རྫོགས་པ་ཆེན་པོ་ལུགས་ལ་ཡང་གཅིག་པ་གཅིག་པ་འདྲ་ཅིག་ལས་ཡོང་འདུག་བསྟན་བྱེད་ཀྱི་གཏན་ལ་ཕབ་སྟངས་དེ་ལ། གཏན་ལ་ཕབ་ཡིན་དུས་དེ་གི་གཏན་ལ་ཕབ་བྱ་དེ་ཀུན་འབྱུང་དག་པ་ཆེ་ཡིན་ཀུན་འབྱུང་དག་པ་ཆེ་ཡིན་དུས་དེ་ལྟ་བ་ཆོས་དྲངས་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་གོ་ཁྱད་པར་མེད་པ་འདྲ་བོ་ཆགས་ཀྱི་མ་རེད་པས། དེ་ཁྱད་པར་གང་ཡིན་འདྲ་ཞུས་ན་འོ་དེ་གསུངས་ཅིག་ཨ་ལས། ད་དེ་ད་ལྟ་ངའི་འདི་ནང་ལ་ཡོད་དེ་ཡིན་གྱི། དེ་དེ་མ་ཞིག་ཀློག་གི་ཡིན་རེད་པ། དེ་ནས་ཕལ་ཆེར་ཁྱེད་རང་གི་ར་འཕྲོད་འགྲོ་གི་རེད་བསམ་བསམ་ཞིག་ཡོད། སྤྱིར་བཏང་དེ་ད་གིན་ཚར་གཅིག་ཀློག་པ་རེད། དེ་འདུག་ག་དེ་ན་ཀུན་རྫོབ་ཇི་སྙེད་པའི་ཆོས་དེ་དག་དེ་མ་རེད། ཨ་ལས། ཀློག་དགོས་ཟེར་བས། ཉེས་པ་ཅིག་མི་འདུག་ཨ་ལས་དེ། ཁོང་ཡིན་ལུང་གསུང་གིན་གསུང་འདུག་རྙེད་མ་སོང་ད་ངས་འདི་ན་ནི་བཙལ་དགོས་ལམ་སང་རྙེད་ཀྱི་རེད། འདི་ལས་སླ་ཡོད། ཕ་གི་གོམས་ཡོད་མ་རེད་ཤོག་གུ་སྒང་ལ་མ་ཕབ་ཤིག་གི་དེ། ལགས་སོ་འདི་མིན་ན་བྱེད་ལ། ལྗགས་ལན་ཕུལ་གྱི་ཡིན་ད་བྱེད་ལ། དགོངས་དག་ཨ་ནི་ཚེ་དབང་འགྱུར་མེད། ལགས་སོ། མཁན་པོ་མཆོག་ལ་དྲི་བ་ཅིག་ཕུལ་ཆོག་དེའི་རྗེས་ལ་ཨོ་རྒྱན་བརྩོན་འགྲུས། ལགས་སོ། ཨ་ནི་མཁན་པོ་ནམ་རྒྱུན་ང་ཚོ་ད་ཆོས་ར་དེ་ཚོ་ནང་ལ་ང་ཚོ་ད་ལྟ་ནས་སངས་རྒྱས་ཡིན་ལབ་ཡ་འདྲ་བ་དང་ད་ལྟ་ནས་དག་པ་ཡིན་ལབ་ཡ་ལབ་སྲོལ་ཅིག་དེ་འདྲ་ཡོད་དེ་ར། བྱས་ཙང་འདི་ད་ལྟ་ནས་དག་པ་ཡིན་ལབ་མཁན་དེ་ཨ་ནི་ཡང་མིན་ན་དེ་འདྲ་གི་ང་ཚོ་གི་གཞུང་དེ་ཚོ་ནང་ད་ལྟ་ནས་ད་ལྟ་ཟེར་མཁན་དེ་ཐ་སྙད་མེད་ཟེར་གི་ཡོད་རེད། གལ་སྲིད་ཡོད་པའི་དབང་དུ་བཏང་ན་ཨ་ནི་འདིའི་གོ་བ་དེ་རང་བཞིན་དང་གནས་ཚུལ་དང་ངོ་བོ་ལ་དག་པ་ཡིན་པའི་དེ་ནི་གོ་བ་སྦྱར་དགོས་རེད། ཡང་མིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཟེར་མཁན་དེ་ད་ལྟ་ནས་ད་ག་རེ་ཟེར་དགོས་རེད། དག་པ་ཡིན་ད་ལྟ་ནས་ལྷ་ཡིན་ཟེར་མཁན་དེ་ཐ་སྙད་ཀྱི་དམིགས་བསལ་གྱི་གོ་བ་ག་རེ་ཡོད་མེད་དང་། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལྟ་སྤྱི་དོན་འོད་གསལ་སྙིང་པོ་ནང་ལ་ད་ལྟ་འདི་ག་རེ་ཟེར་དགོས་རེད། ལ་ལ་ཞིག་སྐྱོན་བརྗོད་པ་ནང་བཞིན་བྱས་ནས་ག་ཚད་ཐ་སྙད་ཚད་མ་གཞིར་བཞག་ནས་ད་ལྟ་ང་ཚོ་འཕགས་པ་དེ་ཚོ་ད་དམྱལ་བ་ལ་མྱོང་བསྡད་པའི་སེམས་ཅན་དེ་ཚོ་ལ་གཟིགས་ཡས་ཅིག་ཡོད་ར་ལ། ཐ་སྙད་ཚད་མ་གཞིར་བཞག་ནས་ཐ་སྙད་དག་པ་དག་སའི་ཚད་མ་གཞིར་བཞག་ནས་དེ་མྱོང་ཡོང་དུས་སྐབས་སུ་ད་དེ་འདྲ་གི་སྡུག་བསྔལ་མྱོང་བསྡད་སེམས་ཅན་མྱོང་བསྡད་དུས་སྐབས་སུ་དེ་སྣང་བ་དེ་ག་རེ་འདྲ་བོ་ཅིག་བཞག་དགོས་ནས་ད་ལྷ་སྡུག་བསྔལ་མྱོང་བསྡད་པ་ད་ལོང་མ་ར། བྱས་ཙང་འདི་གི་ཐ་སྙད་དག་པ་དག་སའི་ཚད་མ་གཞིར་བཞག་ནས་ཨ་ནི་དམྱལ་བ་མྱོང་བསྡད་མཁན་སེམས་ཅན་དེ་ཚོ་གི་དེ་སྣང་བ་དེ་ག་འདྲ་བོ་ཅིག་བཞག་དགོས་ན་རེད། དྲི་བ་གཉིས། འོ་ལགས་སོ། ཆོས་ཐམས་ཅད་ད་ལྟ་ནས་དག་པ་ཡིན་ཟེར་བརྗོད་རེད་པ་ལ། ལགས་སོ། ཆོས་ཐམས་ཅད་ད་ལྟ་ནས་དག་པ་ཡིན་ཟེར་དེ་ང་ཚོའི་མཐོང་སྣང་དེ་གཞི་བཞག་ནས་ཆོས་དེ་དག་པ་རེད་ཟེར་དེ་སྐད་ཆ་བཤད་ཀྱི་ཡོད་མ་རེད་ལ། ཆོས་ཐམས་ཅད་དག་པ་ད་ལྟ་ནས་དག་པ་ཡིན་ཟེར་དེ་ཆོས་ཀྱི་གནས་ལུགས་སྒོ་ནས་སྐད་ཆ་བཤད་ཀྱི་ཡོད་རེད། འདི་ཆོས་ཁོ་རང་གི་བསྡད་སྟངས་འམ་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྱེད་མོ་དེ་དག་པ་རེད་ཟེར། ཨོ་འདི་ཡུལ་ཁོ་རང་གི་སྡོད་ལུགས་ཟེར་ན་མདོར་ན་ཡུལ་ཁོ་རང་གི་གནས་ལུགས་ཟེར་དགོས་ར། ཨོ་ད་ག་རང་། གནས་ཚུལ་ལབ་དགོས་ར། ད་འདི་སྐད་ཆ་བཤད་ན་ད་ཐུན་མོང་གི་ད་ཆུ་འདི་རང་བཞིན་ལ་ད་སྤྲོས་བྲལ་རེད། རང་བཞིན་ལ་སངས་རྒྱས་རེད། ད་འདི་ཆ་ཚང་གི་འདོད་དགོས་ར། ཐུན་མོང་དུ་དབུ་མ་ཆ་ཚང་འདོད་དགོས་ར། ད་རང་བཞིན་ལ་ནི་སངས་རྒྱས་རེད་ལབ་ནས། ད་ང་ཚོ་ཐ་སྙད་ཙམ་ད་ལྟ་ལབ་མ་གཏོགས་ཅིག་ད་ལྟ་ཟེར་དམིགས་བསལ་དགོས་ཡ་ག་རེ་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་གནས་ཚུལ་ལ་རེད། གནས་ཚུལ་ལ་རེད། ཨ་ནི་རང་བཞིན་ལ་རེད་ལབ་ན་ད་འདི་ད་གཞན་པ་ཡང་འདུག་གོ་ར། ད་ག་རེ་ཟེར་དགོས་རེད། རང་བཞིན་ལ་སངས་རྒྱས་རེད་ད་སུ་ཡིན་ན་འདུག་གོ་ར། ད་སུ་ལབ་ན་གང་ལྟར་ཀྱང་དེ་འདྲ་གི་དབུ་མ་ཡན་ཆད་འདུག་གོ་ར། རང་ལུགས་ལ་ད་ལྟ་ལབ་མཁན་འདི་གོ་བ་མི་འདྲ་བ་ག་རེ་ཡོད་རེད་ལབ་དགོས་རེད་ད། ཨ་ལས། རང་ལུགས་ལ་ད་ལྟ་ཟེར་ནས། ཨོ་ད་ལྟ་ནི་སངས་རྒྱས་ཡིན་ལབ་མཁན་འདི་ད་ལྟ་ནི་སངས་རྒྱས་ཡིན་ལབ་མཁན་ད་ལྟ་གོ་བ་ག་རེ་ཡོད་རེད་ཟེར། རང་བཞིན་ལ་ཡིན་ལབ་ན་འདི་ད་གཞན་པ་ཡང་འདུག་གོ་ར། གཞན་པ་རང་བཞིན་ལ་ཆ་ཚང་སངས་རྒྱས་རེད་བ། སྤྲོས་བྲལ་རེད། གནས་ལུགས་རེད་འདུག་གོ་ར། ད་རང་རེད། ད་འདི་ལ་ང་ཚོ་ད་ལྟ་འདི་སངས་རྒྱས་གདོད་ཐོབ་པ་ཟེར་ཅིག་དང་། རེད་བ། ད་ལྟ་ནས་ཐོབ་པ་ཟེར་ཅིག་ཡོད་རེད་བ། འདིའི་སྐད་ཆ་འདི་དབང་དུ་བྱས་ནས་གདོད་ཟེར་ན་མ་འོངས་པ་ཅིག་ལ། སངས་རྒྱས་ཟེར་དུས་མ་འོངས་པ་སྒྲུབ་བྱ་ཡི་སྐད་ཆ་གང་ཡང་མ་རེད། ད་ལྟ་ནས་རང་ངོ་སངས་རྒྱས་བལྟ་དགོས་རེད། བྱས་ཙང་ང་ཚོ་ཆོ་ག་དེ་ཚོ་བཏོན་ཡོང་དུས་ཙམ་པ། ག་རེ་ཟེར་དགོས་རེད། སེམས་ཅན་དེ་ཚོ་ད་ལྟ་ནས་སངས་རྒྱས་ལ་སྒོམ་ཡས་ང་ཚོ་སེམས་བསྐྱེད་ཁོ་རང་གི་ནང་ལ། ཆོ་ག་དེ་ཆོ་གའི་སེམས་བསྐྱེད་ཁོ་རང་ནང་ཡོང་གི་འདུག་བ། དེ་ཡིན་དུས་མ་འོངས་པ་ལ་ མདོ་ལུགས་གཞིར་བཞག་ནས་ད་ལྟ་ནས་སྤྲོས་བྲལ་མ་རེད་པས་ལབ་ན། མདོ་ལུགས་གཞིར་བཞག་ནས་སེམས་ཅན་ཐམས་ཅད་ད་ལྟ་ནས་སྤྲོས་བྲལ་མ་རེད་པས་ལབ་ན། སེམས་ཅན་ཐམས་ཅད་ད་ལྟ་ནས་སྤྲོས་བྲལ་རེད། ཨ་ནི་དེ་གཅིག་པ་ཆགས་སོང་ད། ག་རེ་བྱས་ན། ད་ལྟ་ནས་སངས་རྒྱས་ཡིན། ད་ལྟ་ནས་སྤྲོས་བྲལ་ཡིན། ཐ་སྙད་ཙམ། ད་ལྟ་ནས་སྤྲོས་བྲལ་ཡིན་ན། འོ་ན་གཅིག་པ་ཆགས་འགྲོ་སོང་། བྱས་ཙང་། ལགས་སོ། ཡུལ་གྱི་སྒང་ནས་སྤྲོས་བྲལ་ཡིན་ན་སྤྲོས་བྲལ་རྟོགས་པས་མ་ཁྱབ་ཟེར་དེ་རེད་ད་རྡོག་རྡོག་དེ། ལགས་སོ། ད་འགྲིག་སོང་། ཨུ་རྒྱན་བརྩོན་འགྲུས། ཨ་ནི་འདིའི་རྗེས་ལ་སྲི་ཐར་རྡོ་རྗེ་ཐ་མ་ཡིན། ལགས་སོ། ཨ་ནི་མཁན་རིན་པོ་ཆེ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས་རེ་བ་དྲི་བ་ཐུང་ཐུང་ཞིག་ཞུ་ཆོག་པ་ཞུ་རོགས། ད་ང་ཚོ་ནམ་རྒྱུན་སྤྱི་བཏང་ནི་ཐུན་མོང་བལྟ་བྱ་ངོས་འཛིན་ཙམ་ལ་ད་མཁས་པ་རྣམས་ཀྱི་བཞེད་སྲོལ་མང་པོ་ཡོད་རེད། ནས་རང་ལུགས་ལ་ག་རེ་བཞག་གི་རེད་ཟེར་དུས་ཙམ་ལ་ཀུན་མཁྱེན་མི་ཕམ་གྱི་ད་ནང་ངེས་ཤེས་སྒྲོན་མེའི་ནང་ལ། སྣང་ཙམ་ཐུན་མོང་བལྟ་བྱ་ནི། མཐུན་པར་སྣང་དང་མི་སྣང་ཕྱིར། ཡོད་པར་སྒྲུབ་བྱེད་དེ་མེད་པ། མི་རུང་ཟློས་གར་མཐོང་སོགས་བཞིན་གསུངས་ཡིན་ཙམ་ལ། རང་ལུགས་ལ་ཐུན་མོང་གི་བལྟ་བྱ་དེ་ག་རེ་ལ་བཞག་གི་རེད་ཟེར་དུས་ཙམ་ལ་ད། གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་གི་ད་སྣང་ཙམ་དེ་ལ་བཞག་གི་རེད་གསུངས་རོགས། རོ། ད་དེ་ཡིན་ཙམ་དེ་རུ་གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་གི་སྣང་ཙམ་དེ། ད་འདུས་བྱས་དང་འདུས་མ་བྱས་གང་རུང་ཡིན་དགོས་ར་རེད་ལ། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གང་རུང་རེད་བ། ད་འདུས་བྱས་ཡིན་སོང་ན་ད་དེའི་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་ག་རེ་བཞག་གི་རེད་ཟེར་རོ། སྣང་ཙམ་དེ། གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་གི་སྣང་ཙམ་དེ་ཡོད་རོ། དེ་ནི་འདུས་བྱས་དང་འདུས་མ་བྱས་ག་རེ་རེད་ད། འདུས་བྱས་ཡིན་སོང་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་ག་རེ་བཞག་གི་རེད་ད། དེ་དང་ལྷན་དུ་ད་ན་འདི་རེད་ད། གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་གི་སྣང་ཙམ་ཐུན་མོང་གི་བལྟ་བྱ་དེ་དང་ད་ན་མ་ཧཱ་ཡོ་ག་ནས་བསྟན་པའི་གི་ད་ན་ཀུན་རྫོབ་དག་པ་ཆེན་མོ་ལབ་ན་མི་འགྲོ། ལྷག་པའི་ཀུན་རྫོབ་བདེན་པ་བཞི་རོ། འོ་དེ་གཉིས་པོ་དེ་ལ་ནི་ཁྱད་པར་ཡོད་རེད་དང་ཡོད་མ་རེད། དོན་གཅིག་རེད་དང་མ་རེད་ར། ཕལ་ཆེར་དོན་གཅིག་བཞག་དགོས་ཡ་འདྲ་བོ་ཆགས་ཀྱི་འདུག་རྒྱ་ལ། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ད་ན། ལོ་ཆེན་དྷརྨ་ཤྲཱི་གིས་ལྷག་པའི་ཀུན་རྫོབ་བདེན་པ་གི་ངོ་བོ་དེ་བཞག་ཡོང་དུས་ཙམ་པ་འདི་བཞག་གི་འདུག་ཨ་ནི་ད་ན། གསང་བདག་ཞལ་ལུང་ནང་དུ། ཆུ་ཟླ་ལྟར་བདེན་དངོས་ཀྱིས་སྟོང་པའི་སྣང་བ་རིས་སུ་མ་ཆད་པ་དེ། ལྷག་པའི་ཨ་ནི་དོན་དམ་བདེན་པའི་གི་ད་ངོ་བོ་ཡིན་གསུངས་ཡོད་དོ། ད་དེ་ཡིན་དུས་ཙམ་པ་ད་ན། དྲི་བ་རྡོག་རྡོག་དྲི་བ་རྡོག་རྡོག་ཅིག་གོ་ན། ད་དྲི་བ་རྡོག་རྡོག་ཅི་རེད་ད་ན་ང་ཚོས་གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་གི་སྣང་བ་ལས་དེ། ད་འདུས་བྱས་ཡིན་སོང་ན་ཁོ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ག་རེ་ལ་བཞག་རྒྱུ་ཡོད་ཟེར་རོ། ཨ་ནི་ད་ན་འདི་རུ་གེགས་བྱེད་ཕྱོགས་ལྷུང་གི་སྣང་བ་དེ་དང་མ་ཧཱ་ཡོ་ག་གི་ད་ན་ལྷག་པའི་ཀུན་རྫོབ་བདེན་པ་དང་ནི་འདི་ལ་ཁྱད་པར་ག་རེ་ཡོད་རེད། ད་འདི་གཉིས་ལ་རྡོག་རྡོག་འདི་རེད་ད། འོ་ལགས་སོ། རང་ལུགས་ཐུན་མོང་གི་བལྟ་བྱ་དེ་བཞག་ཡོང་དུས་སྣང་ཙམ་ཟེར་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ག་རེ་བཞག་གི་ཡོད་གསུངས་རེད་བ། དྲི་བ་རྡོག་རྡོག་དེ་རེད་བ། རེད་ད། འདི་རུ་སྣང་ཙམ་དེ་དངོས་པོ་ར་གི་ལ། ད་ཁྱེད་རང་གི་གསུང་ཡས་དེ་ངས་གོ་སྟངས་བྱས་པ་ཡིན་ན། གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་སྣང་ཙམ་ཟེར་དེ། གཟུགས་བཞག་གི་ཡིན། ཤེས་པ་བཞག་གི་ཡིན། ལྡན་མིན་འདུ་བྱེད་བཞག་གི་ཡིན་ཟེར་དེ་རེད་པས། ཨོ་དེ་རེད་དེ་རེད་ཡ་ལ། ག་རེ་ལ་ངོས་འཛིན་གྱི་ཡོད་ད་དེ་དངོས་པོ་ཡིན་ན་འདུས་བྱས་ཡིན་སོང་ན། གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་སྣང་ཙམ་ཟེར་དེ་དང་ཤེས་བྱ་ཟེར་དེ་དོན་དག་གཅིག་པ་རེད། ཤེས་བྱ་གཟུགས་བཞག་གི་ཡིན། ཤེས་བྱ་བེམ་པོ་བཞག་གི་ཡིན། ཤེས་བྱ་ལྡན་མིན་འདུ་བྱེད་བཞག་གི་ཡིན་ལབ་ན། དེ་གཅིག་པ་བསྡད་ཀྱི་ཡོད་མ་རེད། ཤེས་བྱ་དང་རྟག་པ་ལ་བཞག་ཡོད་རེད། ནམ་རྒྱུན་ང་ཚོ་རྒྱ་ལ། ཤེས་བྱ་དང་དངོས་པོ་མ་རེད། རྟག་པ་ལ་བཞག་ཡོད་རེད་རྒྱ་ལ། ལ། ཤེས་བྱ་དང་དངོས་པོ་མ་རེད་རྒྱ་ལ། དངོས་པོ་རྟག་པ་རེད། ད་ང་ཚོ་ཤེས་བྱ་དེ་ལ། ད་འགྲིག་སོང་། ད་རྒྱ་ལ་གི་འགྲིག་སོང་ན་ད་ནི་གེགས་བྱེད་ཕྱོགས་ལྷུང་དང་བྲལ་བ་ཞེས་པ་དང་ཤེས་བྱ་དེ་གཅིག་པ་རེད་ལབ་དོ། གཅིག་པ་དང་ཆགས་ཡོད་མ་རེད་རྒྱ་ལ། གཅིག་པ་ག་བ་ཆགས་རེད། ཤེས་བྱ་ཡིན་ན་གེགས་བྱེད་ཕྱོགས་ལྷུང་དང་བྲལ་བའི་སྣང་བ་ཡིན་པས་ཁྱབ་པ་ཡོད་མ་རེད་རྒྱ་ལ། ད་སྲི་ཐར་རྡོ་རྗེ། གཅིག་པ་རེད། ག་རེ་གཅིག་པ་ག་རེ་ཆགས་ཡོད་རེད་རྒྱ་ལ། དགོངས་དག་དགོངས་དག་ད་སྲི་ཐར་རྡོ་རྗེ། ཐ་མ་ཡིན། ཧ་ལོ། ལགས་སོ། མཁན་པོ་མཆོག་གིས་སྤྱི་བཏང་ད་ལྟ་དེ་དྲི་བ་མང་ཆེ་བ་ཅིག་སྔོན་ལ་མཁན་པོ་རྣམ་པས་དྲིས་ཚར་སོང་། ཨ་ནི་ད་མཁན་པོ་ཚ་དང་འདི་ཅིག་གསུངས་སོང་ལ། ད་ལྟ་དེ་དག་པར་སྣང་བ་ཟེར་ཞོར་ལ་ད་ལྟ་དག་པར་སྣང་ཚུལ་འདི་ལ་ཨ་ནི་ཆོས་ཅན་ག་རེ་ཟེར་ལྷ་འདི་ལ་ད་ལྟ་སྣང་བ་ལྷར་སྒྲུབ་ཟེར་ཡི་ལྷ་དེ་ཆོས་ཅན་དང་ཆོས་ཉིད་ནང་ནས་ད་ལྟ་ཆོས་ཉིད་འདི་དང་ད་ག་རང་དགོས་ཀྱི་རེད་འདྲ་གསུངས་སོང་ཨ་ལ། དེ་ག་རེ་ཟེར་དག་མཉམ་དབྱེར་མེད་འདི་ལ་དགོས་ཀྱི་རེད་འདྲ་གསུངས་སོང་ཨ་ལ། དེ་ནས་ཡིན་ན་ད་ལྟ་ང་ཚོ་ལྟ་བ་འདི་ལ་མི་ཕམ་རིན་པོ་ཆེ་གིས་ད་ལྟ་ཆོས་ཅན་ལྟ་བུའི་ལྟ་བ་དང་ཆོས་ཉིད་ལྟ་བུའི་ལྟ་བ་དང་རང་རིག་ལྟ་བུའི་ལྟ་བ་ཟེར་ཡ་ཅིག་གསུམ་ཤེས་ཡོང་དུས། འདི་ད་དག་པར་སྣང་བ་དེ་ཆོས་ཅན་ལྟ་བུའི་ལྟ་བ་དང་དེ་ནས་རང་རིག་ལྟ་བུའི་ལྟ་བ་དེ་ལ་ཁྱད་པར་མེད་པ་འདྲ་བོ་ཆགས་སོང་ཨ་ལ། གཅིག་ནི་འདི་རེད་ལ། དེ་ནས་གཅིག་ནི་ད་ལྟ་མཁན་པོ་གིས་ མ་གཞི་སྤྱིར་བཏང་དྲི་བ་འཕྲོས་ནས་རེད་ལ། ད་ལྟ་འདི་ད་ལྟ་ཤོག་གྲངས་དྲུག་པ་འདི་ལ། ཤོག་གྲངས་དྲུག་པ་འདི་ལ་ད་ལྟ་འདི་མཁན་པོ་གི་ས་སྟེང་རྒན་ལགས་ཀྱིས་ད་ལྟ་ཅིག་དྲི་བ་ཅིག་སླེབས་སོང་། ཡིན་ན་ད་ལྟ་འདི་སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་ཚུལ་སྐོར་ལ་ཅིག་ད་ལྟ་མཁན་པོ་གིས་ཅིག་གསུངས་འདུག་ཨ་ལ། དབུ་མ་འཇུག་པའི་གི་ལུང་དྲངས་བྱས་ནས་དེ་གིས་ད་ལྟ་སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་སྟངས་དེ་དགོངས་པ་ག་རེ་བཀྲལ་སོང་ལབ་ན། ག་རེ་ཟེར་གཞན་འབྱུང་ཡེ་ཤེས་དེ་མེད་པ་རེད། ཨ་ནི་རང་བྱུང་ཡེ་ཤེས་དེ་ཡོད་རེད་འདྲ་ཅིག་དགོངས་པ་བཀྲལ་སོང་ལ། དེ་ཡིན་ན་ད་ལྟ་མི་ཕམ་རིན་པོ་ཆེ་དཀའ་ཆེན་རྣམ་བཞི་ནང་ལ་འདི་གཅིག་གསུངས་འདུག་ལ། རྣམ་རྟོག་ཡོད་ཀྱི་རིང་ལ་ཚོགས་བསགས་པའང་ཡོད། དེའི་འབྲས་བུ་ཡེ་ཤེས་སྐྱེ་བའང་ཡོད་ལ། མཐར་རྣམ་རྟོག་ཟད་ནས་ཡེ་ཤེས་ཀྱང་རྒྱུན་ཆད་པར་འདོད་པའོ་ཟེར་ཡ་གི་ད་ལྟ་དེའི་འདོད་ཚུལ་ཅིག་ཡོད་རེད་འདྲ་ཅིག་དེ་ཡོད་སྟངས་དེ་ལ་ད་ལྟ་རོང་ཟོམ་ཆེན་པོ་དང་དབུ་མ་ག་ས་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་དེ་ཚོ་ཡང་ཚང་མ་འདི་ནང་ལ་ཚུད་ཀྱི་རེད་པས། ཚུད་ཀྱི་རེད་བ་ལ་དེ། ད་ལྟ་མི་ཕམ་རིན་པོ་ཆེ་གིས་ད་ལྟ་མཁས་པ་དེ་ཚོ་གིས་རྣམ་རྟོག་ཡོད་ཀྱི་རིང་ལ་ཚོགས་བསགས་པའང་ཡོད། དེའི་འབྲས་བུ་ཡེ་ཤེས་སྐྱེ་བའང་ཡོད་ལ། མཐར་རྣམ་རྟོག་ཟད་ནས་ཡེ་ཤེས་ཀྱང་རྒྱུན་ཆད་པར་འདོད་ཟེར་འདོད་མཁན་དེ་ལ་རོང་ཟོམ་ཆེན་པོ་དང་སློབ་དཔོན་ཟླ་བ་གྲགས་པ་ཚང་མ་དེ་ནང་ལ་ཚུད་ཀྱི་རེད་པས། ཨོ། ཚུད་ཀྱི་རེད་ལ། ད་ད་ལྟ་དེར་ད། གཞན་འབྱུང་གི་ཡེ་ཤེས་དེའི་དབང་དུ་བྱས་ན་འོ་དེ་མེད་གསུང་ཡིན་དེ་རེད་ད། དབུ་མ་འཇུག་པ་འདྲ་བོ་བྱས་ན་གཞན་འབྱུང་ཡེ་ཤེས་མེད་གསུང་ཡིན་དེ་རེད། ད་ལྟ་དབུ་མ་འཇུག་པ་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཁས་མི་ལེན་པའི་གྲུབ་མཐའ་རེད་ཟེར་བརྗོད་རེད་བ། ལགས་སོ། འོ་དེའི་དབང་དུ་བྱས་ཡིན་དུས་གཞན་འབྱུང་ཡེ་ཤེས་མེད་པ་ཁས་ལེན་ཡིན་དེ་ད་ག་རང་རེད། ལགས་སོ། དེ་ནི་ད་དྲི་བ་དང་པོ་དེ་ལན་ཅིག་གསུང་རོགས་གྱིས། ད་ལྟ་རང་རིག་ལྟ་བུའི་ལྟ་བ་དང་ཆོས་ཅན་ལྟ་བུའི་ལྟ་བ་ལ་ཁྱད་པར་མེད་པ་ཆགས་ས་རེད་ཟེར་ག་ལབ་ན། དེ་སྣང་བ་ལྷ་སྒྲུབ་སའི་སྣང་བ་དེ་བདག་ཉིད་དབྱེར་མེད་ལ་བཞག་ན་དེ་ཆོས་ཅན་ལྟ་བུའི་ལྟ་བ་མ་ཡིན་པ་རང་རིག་ལྟ་བུའི་ལྟ་བ་འདྲ་བོ་ཆགས་སོང་ཨ་ལ། ད་དེ་ཆོས་ཅན་ལྟ་བུའི་ལྟ་བ་དང་རང་རིག་ལྟ་བུའི་ལྟ་བ་ལ་ཁྱད་པར་ག་རེ་དགོས་ནས་ཆོག་གི་རེད། ལགས་སོ། ད་ཕལ་ཆེར་དུས་ཚོད་ཚར་སོང་། མཁན་པོ་ལགས་དྲི་བ་ཐ་མ་གཅིག་དྲིས་ར་ཡི་རེད་པས། མཁན་པོ་ལགས། དྲི་བ་ཐ་མ་གཅིག་ད་དྲི་བ་ཚ་དུས་ཚོད་མེད་ལ། ད་ལྟ་དྲི་བ་བཀོད་མཁན་ནང་ལ་ངའི་མིང་ཅིག་འདུག་ར། དེ་ནས་ད་ལྟ་ངའི་མིང་ཅིག་ཕུལ་ཡིན་ཏེ་ཕལ་ཆེར་མཁན་སློབ་ནང་ལ་འགྲོ་ཡིན་ས་རེད། ང་དྲི་བ་ཅིག་ཞུ་ཆོག་པ་བྱེད་ཀྱང་། དེ་མཁན་པོ་ལགས་དྲི་བ་ཐ་མ་གཅིག་མཁན་སློབ་རྣམ་པ་ཡི་ཚར་སོང་། ད་ཆ་ཚང་ཚར་སོང་། ངའི་མིང་ཡིན། ད་ལྟ་ཐ་མ་འདི་ལ་ཁོང་གིས་གསལ་བཤད་བྱེད་ཐུང་ཐུང་ཞིག་ལྷག་ཡོད་ར། ཐ་མ་ལན་སྐྱེལ་ཚར་རེད། གཞན་འབྱུང་ཡེ་ཤེས་མེད་ཟེར་རྒྱབ་ཚར་ཡིན། ལགས་སོ། མཁན་པོ་ལགས་དྲི་བ་ཐ་མ་གཅིག་ད་ཐ་མ་མི་འདུག་དགོངས་དག་ལགས་སོ། ལགས་སོ། ད་ཐ་མ་རྩ་ནས་མེད་འོང་། ལམ་སང་ཚར་འགྲོ་གི་རེད་ལ། མདོར་བསྡུས་བརྗོད་རེད་ལ། ལགས་སོ། མཁན་རིན་པོ་ཆེ་དེ་སྣང་བ་ལྷར་སྒྲུབ་ས་གི་སྤྱི་བཏང་གང་ཟག་མར་མར་ད་མེད། འབྲེལ་བ་མེད། ཁོང་ད་ལྟ་ལན་དེ། ལགས་སོ། དུས་སུ་དགོངས་དག་ཨ་ལས། འདི་ད་ལྟ་ཁྱེད་རང་གིས་གསུང་ཡས་དེ་དབུ་མ་འཇུག་པའི་ལུགས་ལ་ཡེ་ཤེས་མེད་པ་ཞིག་ཡིན། མཁས་པ་དེ་ཚོས་གསུང་གི་ཡོད་རེད། དབུ་མ་འཇུག་པ་ཡེ་ཤེས་མེད་པ་ཞིག་ཡིན་རེད་ཟེར་ནས། འདི་ག་རེ་ཟེར་དུས་ཙམ་པ་གཞན་འབྱུང་ཡེ་ཤེས་མེད་ཟེར་དེ་རེད། དགོངས་པ་ད་ག་རང་སྒང་འགྲོ་གི་རེད་མ་གཏོགས་གཞན་དག་གང་ཡང་འགྲོ་ས་ཡོད་མ་རེད། རང་བྱུང་ཡེ་ཤེས་དེ་བཞེད་དགོས་རེད། ལགས་སོ། དེ་ནས་ཕལ་ཆེར་དུས་ཚོད་དགོངས་དག་དུས་ཚོད་ཏོག་ཙམ་ཅིག་ཕྱི་པོ་ཆགས་སོང་། ཨ་ནི་རྣམ་པ་ཚོ་གི་དྲི་བ་ཡང་མང་པོ་ཞེ་པོ་ཅིག་ལྷག་སོང་། དགོངས་འགལ་ཁྱོན་ནས་མེད་པ་ཞུ། དུས་ཚོད་ཁོ་རང་རྩ་ནས་འདང་གི་མི་འདུག་དེ་ནས་སྤྱིར་བཏང་ང་ཚོ་ད་ལྟ་དེ་ཅི་ཟེར་དགོས་རེད། བརྗོད་གཞི་དེ་ངེས་ཤེས་རིན་པོ་ཆེ་སྒྲོན་མེ་གི་ད་ལྟ་འགྲེལ་པ་དྲུག་པ་ཐུན་མོང་བལྟ་བྱ་ལས་འཕྲོས་ནས། དེ་ནས་གོང་མ་གོང་མ་གི་སྣང་བ་དེ་ཚད་མ་ཡིན་པ་དེ་འདྲ་བྱས་ནས་ལྟོས་ས་ལྟོས་བྱུང་སྒོ་ནས་བཞག་འོང་དུས། དེ་ལས་འཕྲོས་ནས་དེ་ནས་རོང་ཟོམ་ཆེན་པོ་གི་སྣང་བ་ལྷ་སྒྲུབ་ལ་སོགས་པ་དེ་ཚོ་ཐམས་ཅད་འཐད་ཚུལ་དུ་བཀོད་ནས་དེ་གསུངས་བཞག་པ་རེད། དེ་དང་འབྲེལ་ནས་གཙོ་བོ་ང་ཚོ་གི་ཞེ་འདོད་འདྲ་བོ་ཅིག་དེ་ག་རེ་རེད་ཟེར་ན། ཨ་ནི་སྣང་བ་ལྷར་སྒྲུབ་འོང་དུས་ཙམ་པ་ལ། ད་ལྟ་ངེས་ཤེས་དྲི་མེད་ཁོང་རེ་ངེས་ཤེས་དྲི་མེད་རང་གི་ནང་ད་མ་ཧཱ་ཡོ་ག་ལྟར་དུ་སྒྲུབ་ཚུལ་ད་གསལ་པོ་བྱས་ནས་གསུངས་ཡོད་རེད། དེ་ན་ངེས་ཤེས་དྲི་མེད་ནང་ལ་ཡང་ག་ལ་གང་འཚམ་གསུངས་ཡོད་རེད། ཡིན་ན་ཡང་ཨ་ནུ་ཡོ་ག་ལྟར་དུ་ལྟར་ན་ལུང་རིགས་མན་ངག་གསུམ་གྱི་སྒོ་ནས་སྒྲུབ་ཚུལ་ཁུངས་འདྲ་བོ་ག་འདྲ་ཡོད། ཨ་ཏི་ཡོ་ག་ལྟར་དུ་བྱས་ན་སྣང་བ་ལྷར་སྒྲུབ་ཚུལ་གྱི་ལུང་རིགས་མན་ངག་གསུམ་དང་ལྡན་ནས་ག་འདྲ་ཡོད་ཟེར་ཅིག་བྱུང་ན། ཨ་ནི་ཡང་ཅིག་ང་རང་ཚོ་མི་མང་ཡོངས་ལ་དེ་ཁ་གསལ་གོ་བདེ་ཡག་པོ་འདྲ་ཆགས་ས་རེད་དྲན། དེ་ཡང་བརྩམས་ཆོས་ཀྱི་དེ་ནང་ལ་དམིགས་བསལ་དེ་དང་དེ་བྱུང་མ་སོང་། དེ་ཡིན་ན་ཡང་ཁོང་རའི་དེ་ནང་ལ་གཙོ་བོ་གསུངས་བཞག་ཡོད་དེ། མང་ཆེ་སྣང་བ་ལྷ་སྒྲུབ་དང་ཐེག་ཆེན་ཚོགས་སྦྱོར་གྱི་གཞི་བཟུང་བྱས་ནས་འདི་འདྲ་གསུངས་བཞག་དེ་ནས་འདི་འདྲའི་གི་སྣང་བ་ལྷར་སྒྲུབ་པ་དེ་ཡང་གཙོ་བོ་ཆོས་ཉིད་ཀྱི་ལྷ་རེད་ཟེར་འདི་འདྲ་གསུངས་སོང་། ཡིན་ན་ཡང་རོང་ཟོམ་ཆེན་པོ་གིས་སྤྱིར་བཏང་ལྷ་སྒྲུབ་འདྲ་ཞིག་གསུངས་པ་རེད། རང་བཞིན་དག་པའི་ལྷ་ཟེར་འདྲ་བོ་དང་། རྣམ་པར་མི་རྟོག་པའི་ལྷ་ཟེར་འདྲ་བོ་དང་། དེ་ནས་ཅིག་མཚན་མ་རྟགས་ཀྱི་ལྷ་ཟེར་ལྷ་དྲུག་ལ་སོགས་པ་གསུངས་པ་རེད། དེ་ཚོ་ཐམས་ཅད་ཡིན་ན་གཙོ་བོ་གཞི་མེད་རྩ་བྲལ་གཏན་ལ་ཕབ་པའི་སྒོ་ནས་གནས་ལུགས་དོན་གྱི་ལྷ་ཡང་སྒྲུབ་ཀྱི་ཡོད་རེད་ལ། དེ་དང་མཉམ་དུ་དེ་ནི་ ག་རེ་ཟེར་རེད། རྣམ་པར་མི་རྟོག་པའི་ལྷ་དང་དེ་ཚོ་ཐམས་ཅད་ཡང་འགྲུབ་ཀྱི་ཡོད་ཀྱི་རེད་དྲན་འདུག་མ་གཏོགས། དེ་རྐྱང་པ་ཆོས་ཉིད་ལྡན་གྱི་ལྷ་རྐྱང་པ་སྒྲུབ་པ་དེ་ཕལ་ཆེར་ཡིན་ཨ་ཡིན་ན་བསམ་པ་འདྲ་ཞིག་ང་རང་ད་བསམ་འཆར་འདྲ་བོ་འདི་ནས་ཡིན། ལགས་སོ། དེ་དུས་ཚོད་ཞེ་དྲག་མི་འོང་དེ་ཨ་ནི་མང་པོ་ཞུས་དེ་ན་ཡང་མི་ལ་དུས་ཚོད་མ་འགྲིག་རང་གི་དུས་ཚོད་ཟ་དེ་ངས་བཟོ་འདྲ་ཞིག་ཆགས་འགྲོ་གི་འདུག་དགོངས་འགལ་མེད་པ་ཞུ། ཨ་ནི་རྩོམ་ཤོག་དམ་བཅའ་བ་ཡིན་ན་རེད། གླེང་སློང་བ་ཡིན་ན་རེད། ཨ་ནི་དྲི་བ་བཀོད་མཁན་རྣམ་པ་ཡིན་ན་རེད། ཐམས་ཅད་ཧ་ལས་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།